སྲིད་བྱུས་ཉམས་ཞིབ་ཁང་གི་དམིགས་བསལ་གྱི་སྔོན་རྩིས་སྒང་ལ་ཡ་མུ་མཐུད་ཕུལ་གྱི་ཡོད་པ་ཙང་ད་ལྟ་དཔེ་མཚོན་ཨ་ཅེ་སྒོ་ཕྱེ་ནས་བཞག་ཡོད་པ་རེད། ད་ལྟ་ཆ་ཤས་ལེན་མཁན་མེད་པ་ཡིན་ན་ཨ་ནི་སྲིད་བྱུས་ཉམས་ཞིབ་ཁང་གི་དམིགས་བསལ་གྱི་དངུལ་རྩིས་ས་ཡ་3,903,350་ཐམ་པ་སྤྱི་མོས་ཀྱི་ཐོག་ནས་གཏན་ལ་ཕབ་པ་ལ་དགག་བྱ་མེད་ན། ལ། ཨ་ལ་ཁོང་དང་ལ། སྤྱི་འཐུས་སྨོན་ལམ་མཐར་ཕྱིན་ལགས། འཛིན་ཚུལ་མཆོག་ད་ཅི་མང་པོ་ཅིག་དྲིས་ཡོད་རེད། དེ་ལ་ལན་བསྐྱོན་མ་སོང་ལ། འབྲེལ་ཡོད་བཀའ་བློན་ཡང་བཞུགས་མི་འདུག་ཨ་ནི་ག་འདྲ་ཅིག་འགྲོ་གི་རེད་ཟེར་དེ་ཞུ་ཡ་ཡིན། ད་ལྟ་འབྲེལ་ཡོད་བཀའ་བློན་དཔལ་ལྡན་སྲིད་སྐྱོང་མཆོག་ཚོགས་དུས་གཅིག་རིང་ལ་ཡ། ད་ལྟ་ཉིན་རྒྱབ་ཚོགས་དུས་གཅིག་རིང་ལ་ཡ། བོམ་བེ་ནས་གནད་ཡོད་མི་སྣ་ཁ་ཤས་ཅིག་མཇལ་འཕྲད་ཀྱི་ཐོག་ནས་ཚོགས་དགོངས་ཞུ་ཡིན། བྱས་ཙང་དེའི་བཀའ་ལན་གནང་མཁན་དེ་ད་ལྟ་དཔལ་འབྱོར་བཀའ་བློན་ནས་མར་ག་ཚོད་རེད་མུ་མཐུད་ཅིག་གནང་ཡ་ཡིན་ཞེས་བྱས་བཀའ་ཕེབས་སོང་། བྱས་ཙང་དཔལ་ལྡན་དཔལ་འབྱོར་བཀའ་བློན་ནས་ཨ་ནི་ད་ལྟ་གོང་གི་ཕྱག་སྦྲེལ་སྤྱི་འཐུས་ག་ཚོད་བཀུར་འོས་སྤྱི་འཐུས་ཕེབས་པ་དེ་ལ་ཡ་བཀའ་ལན་གནང་ཡ་ལྷག་ཡོད་པ་ན་བཀའ་ལན་གནང་རོགས་གནང་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་སྲིད་བྱུས་ཉམས་ཞིབ་དང་འབྲེལ་བའི་དོགས་འདྲིའི་ཐད་ལ་དེ་ནས་གསལ་བཤད་མ་ཞུས་གོང་ལ་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་གིས་གསུངས་པ་ནང་བཞིན་སྐུ་ངོ་སྲིད་སྐྱོང་ད་ལྟ་ཉིན་གུང་རྒྱབ་ཀྱི་ཚོགས་ཐེངས་གཅིག་ལ་གལ་ཆེའི་མི་སྣ་ཁག་ཅིག་བོམ་བེ་ནས་ཕེབས་ཡོད་པ་ཛ་དྲག་མཇལ་དགོས་ཡ་དང་དེ་ག་ནང་བཞིན་དེ་མ་ཡིན་པའི་ལས་དོན་ཁག་ཅིག་གི་ཆེད་དུ་དེ་བྱེད་དེ་ཡོད། དེ་ག་ནང་བཞིན་དེ་གཟིགས་པ་ན་དཔལ་ལྡན་ཆོས་རིག་བཀའ་བློན་མཆོག་ཡང་རྒྱ་གར་གཞུང་གི་རིག་གཞུང་བློན་ཆེན་ལས་ཁུངས་ཀྱི་འབྲེལ་བ་དང་འབྲེལ་བའི་ཐོག་ནས་ནཱ་ལེནྡྲ་ལ་ཚོགས་འདུ་གལ་ཆེན་པོ་ཅིག་ལ་ཆོས་རིག་ལས་ཁུངས་སྐུ་ཚབ་ཅིག་བཅར་བ་རེད། དེ་ལྟར་འདི་དགོངས་པ་ཞུས་བསྡད་ཡོད་རེད། དེ་ག་ནང་བཞིན་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ཡང་ཁ་སང་གློ་བུར་ཐབས་སྐྱོ་དུ་ཁ་སང་དགོང་དག་ཐོན་དགོས་ཆགས་བྱས་དེ་རིང་མ་གི་གལ་ཆེའི་ཚོགས་འདུ་ཅིག་ལ་བཅར་བྱས་ཨ་ནི་འདུག་དགོངས་ཞུ་ཡིན་ཞུ་ཡས། འདི་ངས་སྔོན་འགྲོའི་ཚུལ་དུ་སྙན་སེང་ཞུ་ཡས་ཡིན། རྩ་བའི་ཁོང་རྣམ་པ་ཚང་མས་ཡིག་ཐོག་དགོངས་ཞུ་ཕུལ་ཡོད་དེ་ཡང་ཡིག་ཐོག་དགོངས་ཞུ་འདི་རེས་གཟའ་སྤེན་པ་མ་གཏོགས་སྙན་སྒྲོན་ཞུ་གི་མེད་པ་སོང་ཙང་ཡང་བར་དུ་ལ་འདི་བཀའ་བློན་ཚོ་མི་འདུག་དགོངས་ཡས་ཀྱི་ཉེན་ཁ་ཡོད་ཙང་འདི་མ་ཡོང་བའི་དོན་དག་ལ་ཆེད་མངགས་སྔོན་དུ་ངས་ཞུས་པ་ཡིན། རྩ་བའི་ཡིག་ཐོག་ནི་དགོངས་ཞུ་ཚང་མ་ཕུལ་ཚར་ཡོད་རེད་ཞུ་ཡིན། ད་ལྟ་ད་སྐབས་སུ་བབ་པ་སྲིད་བྱུས་ཉམས་ཞིབ་ཁང་གི་དམིགས་བསལ་གྱི་ཟུར་ཟ་དང་པོ་གི་ནང་གསེས་དང་པོའི་ཐོག་ལ་རྒྱལ་སྤྱིའི་གི་བགྲོ་གླེང་ཚོགས་འདུ་དང་ཚོགས་བཅར་དེ་གསུང་ཡས་དང་འབྲེལ་བའི་ཐོག་ནས་བཀུར་འོས་སྤྱི་འཐུས་གཅིག་གིས་ཚོགས་འདུ་དང་འབྲེལ་བའི་ཐོག་ནས་བཀའ་ཅིག་གནང་བ་རེད། འདི་འདྲ་བའི་ཚོགས་འདུ་དེ་ཚུགས་པའི་སྐབས་སུ་ད་གིན་གང་ཟག་འདི་གི་མཚན་བོས་ཡོད་མ་རེད། ང་ཡང་འདི་ཞུ་འདོད་གང་ཡང་མེད། གནད་དོན་འདི་བྱུང་བ་འདི་འདྲ་བྱུང་བཞག་ནས་གནད་དོན་འདི་བྱུང་ཡས་འདི་ཆེད་མངགས་ང་ཚོ་ཁོ་རང་དེ་གདན་འདྲེན་ཞུས་ཚོགས་འདུ་བསྐོང་བཞག་པ་དེ་འདྲ་གང་ཡང་མ་རེད། དེ་འདྲ་བའི་གང་ཟག་འདི་དང་བོད་མིའི་སྒྲིག་འཛུགས་བར་འབྲེལ་བ་ཡོད་རེད་ཟེར་ན་ཡོད་རེད། འདི་ཕྱི་རྒྱལ་དུ་བ་ཕེབས་སྐབས་སུ་ཁོ་རང་ང་ཚོ་གོ་སྒྲིག་བྱེད་མཁན་གདན་ཞུ་བྱེད་མཁན་རྒྱབ་སྐྱོར་བྱེད་མཁན་ཆེན་པོ་ཅིག་ཆགས་བསྡད་པ་རེད། ཁོ་རང་ས་གནས་ས་ཐོག་ལ་རྡ་རམ་ས་ལ་ཕེབས་པ་དང་སྟབས་བསྟུན་བྱས་ནས་ཁོ་རང་ཚོ་རེ་བ་བཏོན་པ་ནང་བཞིན་ཨ་ནི་ཚོགས་འདུ་ཚོགས་ཡས་ཀྱི་ལམ་ཅིག་བཏོན་ནས་བཏོན་པ་ནང་བཞིན་སྐབས་དེ་དུས་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ངོས་ནས་གནད་དོན་གནས་ཚང་གིས་རྒྱ་གར་ལ་ཕོག་ཐུག་བཀའ་མོལ་གནང་ན་འགྲིག་གི་མ་རེད་ལབ་པ་དེ་གསལ་པོ་ཞེ་པོ་ཅིག་སྔོན་ནས་ཁོ་རང་ལ་དྲན་སྐུལ་ཞུས་པ་རེད་དེ། ཡིན་ན་ཡང་སྔོན་འགྲོའི་གཏམ་བཤད་ལ་གང་ཡང་ཡོད་མ་རེད། དྲི་བ་ནས་ཐོན་པའི་དཀའ་གནད་དེ་འདྲ་བྱུང་བསྡད་ཤག་འདི་བྱུང་བ་སོང་ཙང་བཀའ་དྲུང་ཡིག་ཚང་ནང་བཀའ་བསྡུར་བཀའ་ཤག་ནང་ལ་བཀའ་བསྡུར་བྱུང་བའི་ཐོག་ནས་འབྲེལ་ཡོད་ལྷན་ཁང་དང་སྡེ་ཚན་ལ་ཡང་མ་འོངས་པ་དེ་འདྲའི་ཐོག་ལ་གཟབ་གཟབ་བྱེད་དགོས་ཡ་ཐོག་ལ་བཀོད་མངགས་ཞུས་ཚར་ཡོད། དེ་དུས་མ་འོངས་པ་དེ་རིགས་ཀྱི་གཟབ་གཟབ་བྱས་བཀའ་ཤག་ངོས་ནས་དགོངས་ཚུལ་བྱུང་སོང་། དེ་དུས་འདི་ཡང་གོང་མའི་གོང་མ་དང་བླ་མའི་བླ་མ་ནས་མར་བཀའ་ཕེབས་བཞིན་དུ་གལ་མ་རེད། ཁོ་རང་རང་ས་གནས་ས་ཐོག་སླེབས་ཀྱི་ཁོ་རང་རང་གི་ཚུར་སྲིད་བྱུས་ཉམས་ཞིབ་ཁང་ཚུར་གསུངས་པ་ནང་བཞིན་དེ་སྔ་ཕར་བཅར་དུས་རོགས་པ་བྱེད་ཀྱི་ཡོད་སོང་ཙང་དེ་སྔ་དེ་འདྲའི་ཆགས་ཀྱི་ཡོད་རེད་མ་གཏོགས་ཆེད་མངགས་ཡང་བཀའ་ཕབ་བཞག་དེ་འདྲ་གང་ཡང་མ་རེད། ཚུར་ཕ་ནས་ཕར་ཕྱི་རྒྱལ་བཅར་བའི་མཐུན་འགྱུར་རག་དུས་ཙམ་པ་ལ་དེ་ཕེབས་དུས་མཐུན་འགྱུར་ཞུ་དགོས་ལས་འགན་ཆགས་ནས་ཆགས་པ་རེད། མ་འོངས་པ་དེ་ཐོག་ལ་དམ་དོན་ཞུ་ཡས་ལ་ཁ་སང་བཀའ་ཤག་ནང་བཀའ་བསྡུར་ལྷུག་པོ་བྱུང་སོང་ཞུ་ཡིན། དེ་ནས་ཟུར་ཟ་དང་པོ་གི་ནང་གསེས་བཞི་པ་དེ་ཉམས་ཞིབ་ལས་བྱེད་ལ་ཉམས་ཞིབ་ཀྱི་སྦྱོང་བརྡར་གསུང་ཡས་དེ་རེད། བརྒྱ་ཆ་100་ཉམས་ཞིབ་ལས་བྱེད་ཉམས་ཞིབ་པ་ཡིན་གྱི་ཡིན་གྱི་སྦྱོང་བརྡར་དགོས་ཡས་ཡོད་གསུང་ཡས་དེ་སྤྱིར་བཏང་ཡར་རྒྱས་ལ་མཐའ་མེད་པ་སོང་ཙང་ང་ཚོ་ལས་བྱེད་རྣམ་པ་ཚོ་ལ་ཡང་སྲི་ཞུ་ལས་བྱེད་ཡིན་པ་ཡིན་ན་ཡང་སྦྱོང་བརྡར་ཕུལ་ཡས་ལམ་ཁ་ཅིག་ཡོད་རེད། དེ་ག་ནང་བཞིན་གྱི་དེ་འདྲའི་བྱས་བྱས་ཉམས་ཞིབ་པ་ཁོང་ཉམས་ཞིབ་ཀྱི་གནས་ཚད་ཡོད་རེད་དེ། ད་དུང་ཡར་རྒྱས་ལ་མཐའ་མེད་པ་ཡིན་དུས་ཙམ་པ་ལ་ཡང་རྒྱལ་སྤྱིའི་ཚོགས་འདུ་དེ་འདྲ་དང་དེ་འདྲའི་ཐོག་ལ་ཉམས་ཞིབ་སྦྱོང་བརྡར་གོང་ནས་གོང་དུ་སྤེལ་ཡས་དང་ཡར་རྒྱས་བཏང་ཡས་དེ་འདྲ་ལ་ད་དུང་གི་དམིགས་བསལ་གྱི་གོ་སྐབས་ཕུལ་ནས་སྦྱོང་བརྡར་ཚད་མཐོ་རུ་བཏང་བྱས་ཁོ་རང་ཚོ་གི་མ་འོངས་པ་ཉམས་ཞིབ་གནས་བབ་དེ་དེ་སྔ་ཡོད་པ་ཉམས་ཞིབ་ལ་ཡག་རུ་བཏང་ཡ་དེ་འདྲ་ལ་ཉམས་ཞིབ་ཕུལ་རྒྱུ་རེད་མ་གཏོགས་དེ་དེ་སྔའི་ད་ལྟ་ཡོད་བཞིན་པའི་ཉམས་ཞིབ་པ་ལ་ཉམས་ཞིབ་སྦྱོང་བརྡར་མེད་པ་དེ་འདྲ་རྩ་བ་ནས་མ་རེད་ཞུ་ཡིན། ཐུགས་རྗེ་གནང་། ལགས། ཕལ་ཆེར་བཀའ་ལན་གྲུབ་པ་ཡིན་ཙང་ཨ་ནི་སྔོན་རྩིས་བོད་སྲིད་བྱུས་ཉམས་ཞིབ་ཁང་གི་དམིགས་བསལ་གྱི་སྔོན་རྩིས་ས་ཡ་3་དང་1,093,350་ཐམ་པ་ལ་ཡ་སྤྱི་མོས་ཐོག་གཏན་ལ་ཕབ་པ་ལ་དགག་བྱ། སྤྱི་མོས་ཐོག་ལ་གཏན་ཕབ་ལ་དགག་བྱ་མེད་པ་ཙང་སྤྱི་མོས་ཐོག་ལ་གཏན་ལ་ཕབ་པ་ཡིན། ལགས། གཅོག་ཆ། ད་ལྟ་དེ། 1,080,000་ཐམ་པ། གཅོག་ཆ་འདི། ཞུས་པའི་ཐོག་ནས་ཨ་ནི། དངུལ་རྩིས། དམིགས་བསལ་གྱི་ཐོག་ལ་ཡ་སྤྱི་མོས་ཐོག་ལ་གཏན་ལ་ཕབ་ཁག་ཆེ། སྤྱི་མོས་ཐོག་ལ་གཏན་ལ་ཕབ་པ་ཡིན། ད་དེ་ནས་ཟུར་བཀོལ་ལ་ཡ། སྲིད་བྱུས་ཉམས་ཞིབ་ཁང་གི་ཟུར་བཀོལ། ཚོད་དཔག་ཚོགས་ཆུང་གི་ཚོགས་མི་རྡོ་རྗེ་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་གི་ཟུར་བཀོལ་ལ་ཨ་ནི་བཀའ་ཤག་གི་རྒྱབ་གཉེར་བསྡོམས་འདི་ ས་ཡ་4་དང་2,993,300་རེད་ཤག་དེ་ལ་ང་ཚོ་གཅོག་ཆ་གང་ཡང་མེད། སྤྱི་འཐུས་པད་མ་འབྱུང་གནས་ལགས། དཔལ་ལྡན་ཚོགས་གཙོ་མཆོག་དགག་བྱ་ཞུ་ཡ་མེད། དོགས་འདྲི་ཞུ་ཡ་ཡོད། ད་ལྟ་འདིའི་ནང་རྟ་པ་འདིའི་ནང་ལ་དེང་རབས་བོད་ཀྱི་དཔལ་འབྱོར་གནད་དོན་ལ་དཔྱད་པ་ཟེར་ཞིག་འདུག་ད་དེང་རབས་ཀྱི་ས་ཡང་འཇུག་ད་ཆེ་ཡིན་ས་རེད། དེང་སང་དེང་རབས་བོད་ཀྱི་དཔལ་འབྱོར་གནད་དོན་ལ་དཔྱད་པ་ཟེར་འདི་དེབ་ཅིག་གི་མིང་རེད། ཡང་ན་དཔལ་འབྱོར་གནས་བབ་ཅིག་ཐོག་ལ་དཔྱད་པ་གནང་ཡ་རེད། དཔྱད་པ་གནང་ཡ་ཡིན་ན་བོད་ནང་ལ་གནང་ཡ་རེད། ཕྱི་ལ་གནང་ཡ་རེད། བོད་ནང་ལ་གནང་ཡ་ཡིན་ན་ཁྱིམ་ཚང་ཚོ་གི་ཐོག་ལ་གནང་གི་ཡོད་རེད། ཡང་གཞུང་གི་རྒྱ་མིའི་གིས་བོད་ཀྱི་དཔལ་འབྱོར་གྱི་གནས་བབ་ཐོག་ལ་ག་འདྲ་ག་འདྲ་བཟོ་གི་འདུག་དེ་འདྲ་དཔྱད་པ་གནང་ཡ་རེད། དེ་ཅིག་བཀའ་འདྲི་གནང་རོགས་གནང་ཞུ་ཡ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་བཀའ་ལན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དེང་རབས་ཀྱི་ས་ཆད་པ་དེ་ལ་དགོངས་སེལ་སྦྲགས་ནས་ས་དེ་བཅོས་རོགས་གནང་ཞུ་ཡིན། དེང་རབས་ས་སྐྱོན་རོགས་བྱེད། དེ་ག་ནང་བཞིན་རྒྱབ་ལྗོངས་ནང་ལོགས་ལ་འདི་གནད་དོན་ག་རེ་ཆགས་འདུག་ཟེར་ན། བོད་ནང་གི་གཞི་རྩའི་དཔལ་འབྱོར་གྱི་ཐོན་སྐྱེད་དམ། ཡང་ན་ཡོང་འབབ་གནས་སྟངས་ངོ་མ་ཇི་ཆགས། དེ་ག་ནང་རྒྱ་གཞུང་གིས་བརྗོད་བཞིན་པའི་བོད་ནང་ལ་ཡ་ཐོན་སྐྱེད་ཡག་པོ་ཡོད་གསུང་ཡ་འདི་གའི་ཚང་མ་ལ་ང་ཚོས་དཔྱད་པ་བྱས་ནས་བོད་ནང་གི་སྤྱི་ཡོངས་ཀྱི་དཔལ་འབྱོར་གནས་བབ་ཉམས་ཞིབ་བྱས་པའི་ཐོག་ནས་རྒྱ་ནག་གིས་བོད་ནང་ལ་དཔལ་འབྱོར་དབྱེ་འབྱེད་མེད། གཅིག་གཅིག་མེད། གཉིས་གཉིས་མེད། འགྲོ་མི་ཐུབ་ན་ཡོད་གསུང་ཡ་འདི་དང་འབྲེལ་བའི་ཐོག་ནས་དཔལ་འབྱོར་གནས་བབ་ཐོག་ལ་ང་ཚོས་བོད་ནང་གི་ག་ཚོད་ཐུབ་དང་མ་ཐུབ་འབད་བརྩོན་ཞུས་ནས་བོད་ནང་གི་དཔལ་འབྱོར་གནས་བབ་སྤྱིའི་ཐོག་ལ་ཉམས་ཞིབ་བྱས་པའི་ཐོག་ནས་ཉམས་ཞིབ་ཀྱི་དེབ་ཅིག་བཏོན་ཡ་རེད་ཞུས་གནང་། དེང་རབས་ཀྱི་ས་བཅོས་པའི་ཐོག་ནས་སྲིད་བྱུས་ཉམས་ཞིབ་ཁང་གི་ཟུར་བཀོལ་གྱི་ས་ཡ་4་དང་1,024,300་ཐམ་པར་སྤྱི་མོས་ཐོག་གཏན་ལ་ཕབ་པ་ལ་དགག་བྱ། 243,000། ཨ་ལེ་གོང་དུ་ངས་འོག་ཏུ་ལོག་ས་ཡ་4་དང་2,993,300་ཐམ་པ་སྤྱི་མོས་ཐོག་གཏན་ལ་ཕབ་པ་ལ་ཡ། དཔལ་ལྡན་ཚོགས་གཙོ་མཆོག་དྲི་བ། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས། དཔལ་ལྡན་ཚོགས་གཙོ་མཆོག་དགག་བྱ་མེད། དྲི་བ་ཅིག་ཞུ་ཡས་ལ། སྤྱིར་བཏང་སྲིད་བྱུས་ཉམས་ཞིབ་ཁང་གི་ཟུར་བཀོལ་དང་ད་དམིགས་བསལ་ལ་སོགས་པ་གི་ནང་ལ་ལོ་སུ་བལྟས་ཡོང་དུས། མང་ཆེ་བ་ཅིག་རྒྱ་གར་གྱི་ཅིག་མཉམ་དུ་ཚོགས་འདུ་ཚོགས་དགོས་ཀྱི་རེད། ཚོགས་འདུ་ལ་ཞུགས་དགོས་ཀྱི་རེད། མཉམ་ཞུགས་པ་སྦྱོང་བརྡར་སྤྲད་དགོས་ཀྱི་རེད་ཟེར་ཡ་འདྲ་བོ་ཅིག་མ་གཏོགས། ད་ད་ལྟ་དེ་ལ་དེང་རབས་བོད་ཀྱི་དཔལ་འབྱོར་གནད་དོན་ལ་དཔྱད་པ་ཟེར་ཡ་དེ། བོད་ནང་གི་དཔལ་འབྱོར་གྱི་སྲིད་ཇུས་ཀྱི་སྐོར་ལ་ཞིབ་འཇུག་བྱེད་དགོས་རེད་ཟེར་ཡ་ཅིག་མ་གཏོགས་པའི་སྤྱིར་བཏང་སྲིད་ཇུས་ཉམས་ཞིབ་ཁང་ལབ་དུས་ནི་བོད་ཀྱི་ཐོག་ལ་རྒྱ་ནག་གིས་འཛིན་པའི་སྲིད་ཇུས་ལ་སོགས་པ་དེ་མ་འོངས་པ་གནས་སྟངས་ཅི་ཆགས་ལ་སོགས་པ་དེ་འདྲའི་གི་ད་རྣམ་གྲངས་ཞིབ་ཚགས་པོའི་ཐོག་ལ་ཞིབ་འཇུག་བྱེད་ཀྱི་ཡོད་པ་སོང་ཙང་དེ་འདྲའི་གི་ཅིག་ལས་འཆར་དང་དེ་འདྲའི་འདི་ནང་ལ་མཐོང་ཡ་ཞེ་དྲག་མི་འདུག་ཟེར། དེ་ག་རེ་ཡིན་ན་ཟེར་ནས་དེ་དྲི་བ་ཞུ་ཡ་ཡིན། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་ཡིག་ཆ་ཨང་8་པ་དེ་ནང་ལས་འཆར་ལབ་མཁན་དེ་བ་དེ་ཆ་ནས་བར་དུ་ཚག་རྒྱག་ཤག་དེ་ཡི་གེ་བཅུག་དགོས་ས་རེད། དེ་ནོར་བཅོས་ཞུ་ཡ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་བཀའ་ལན་གནང་རོགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་བཀུར་འོས་སྤྱི་འཐུས་ཀྱིས་བཀའ་འདྲི་གནང་བཞག་པའི་གི་གནད་དོན་ཐད་ལ། སྤྱིར་བཏང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་བཙུགས་དགོས་ཡས་ཀྱི་དགོས་པ་རྒྱུ་མཚན་ཁོ་རང་བོད་ནང་གི་སྲིད་བྱུས་གནས་སྟངས་ཉམས་ཞིབ་བྱས་ཏེ་དམིགས་ཡུལ་གཙོ་བོ་དེ་རེད། དེ་དང་འབྲེལ་བའི་ཐོག་ནས་རྒྱལ་སྤྱིའི་གནས་བབ། བོད་ཀྱི་སྤྱི་ཡོངས་ཀྱི་གནས་བབ་ཉམས་ཞིབ་བྱས་ལ་དུས་རྒྱུན་དུ་འགན་འཁུར་བཞེས་བསྡད་ཀྱི་ཡོད་རེད། ལྷག་པར་དུ་རང་ལུས་མེར་སྲེག་འབྲེལ་བའི་གནད་དོན་ཐོག་ལ་ཡང་དཔྱད་པ་བྱས་པའི་ཉམས་ཞིབ་སྙན་ཐོ་ཅིག་བཏོན་ཚར་བ་རེད། དེ་དང་འབྲེལ་བའི་ཐོག་ནས་སྐབས་དུས་སོ་སོ་ལ་སྲིད་བྱུས་ཉམས་ཞིབ་ཁང་གིས་དཔྱད་པ་བྱས་པའི་སྙན་ཐོ་ང་ཚོ་འབྲེལ་ཡོད་སྤྱི་འཐུས་རྒྱུན་ལས་ལ་འབྱོར་གྱི་ཡོད་རེད། བཀའ་ཤག་ལ་འབྱོར་བསྡད་ཀྱི་ཡོད། དེ་འདྲའི་ཐོག་ནས་ཉམས་ཞིབ་བྱས་བསྡད་ཀྱི་ཡོད་རེད། སྐབས་སྐབས་ལ་ཉམས་ཞིབ་བྱེད་ཡས་ཀྱི་དངུལ་འབོར་ཡོད་མིན་ལ་ལྟོས་མེད། ལས་བྱེད་ཡོད་པ་སོང་ཙང་དུས་རྒྱུན་དུ་དངུལ་འབོར་འགྲོ་སོང་ཡོད་མིན་ལ་ལྟོས་མེད་ཀྱི་ཉམས་ཞིབ་དེ་འདྲ་བྱས་བསྡད་ཡས་ཀྱི་ལས་རིམ་ཡོད་རེད། དེ་ཚང་མ་ལས་བྱེད་ཕོགས་ནང་ཡོད་པ་སོང་དེ་འདྲས་ཀྱི་ལས་ཀ་འགྲོ་དང་འགྲོ་བཞིན་པ་རེད། ད་འདི་ནང་ཡོད་པའི་འདི་ཚོགས་འདུ་ཚོགས་ཡས་དང་མཉམ་ཞུགས་བྱས་ཏེ་ཁོ་བཙན་པོ་ཡོད་པ་སོང་ཙང་སླེབས་བསྡད་ཀྱི་ཡོད་མ་གཏོགས་འདི་མེད་པ་ཙམ་གྱིས་ལས་ཀ་མ་བྱས་པ་ཟེར་ན་རྩ་བ་ནས་མ་རེད། ལས་ཀ་བྱས་བསྡད་ཡོད། ད་དུང་ཡར་རྒྱས་ལ་མཐའ་མེད་པ་སོང་ཙང་ཏན་ཏན་ཡར་རྒྱས་བཏང་ཡས་ཏན་ཏན་ཡོད་པ་ནི་100%ད་གིན་དེ་དཔལ་འབྱོར་གནས་བབ་བསྐྱར་ཞིབ་བྱས་པ་ནང་བཞིན་འདི་བྱས་ཡོང་སྲིད་ཀྱི་རེད། མ་འོངས་པ་དེ་འདྲས་དགོངས་པ་བཞེས་ཆོག་གི་རེད་ཞུ་ཡིན། དེ་ནས་དེ་བཀུར་འོས་སྤྱི་འཐུས་གཞན་ཞིག་གིས་དག་ཆ་བཅོས་ཡས་འདི་བཅོས་རོགས་གནང་ཞུ་ཡིན། ཐུགས་རྗེ་ཆེ། དག་ཆ་གཉིས་འདི་བཅོས་པའི་ཐོག་ནས་ཨ་ནི་སྲིད་བྱུས་ཉམས་ཞིབ་ཁང་གི་ཟུར་བཀོལ་དངུལ་རྩིས་ས་ཡ་4,209,300་ཐམ་པ་སྤྱི་མོས་ཐོག་གཏན་ལ་ཕབ་པ་ལ་དགག་བྱ། སྤྱི་མོས་ཐོག་གཏན་ལ་ཕབ་པའི་དགག་བྱ་མེད་པ་ཙང་སྤྱི་མོས་ཐོག་གཏན་ལ་ཕབ་པ་ཡིན། ད་དེ་ནས་ལྡི་ལི་སྐུ་ཚབ་དོན་གཅོད། ཚོད་དཔག་ཚོགས་ཆུང་གི་ཚོགས་མི། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལྡི་ལི་སྐུ་ཚབ་དོན་གཅོད་ཀྱི་ལས་ཁུངས་ཀྱི་རྒྱུན་གྲོན་ལ་བཀའ་ཤག་གི་རྒྱབ་གཉེར་ས་ཡ་11་དང་འབུམ་གཅིག་དང་47359་རེད་ཤག་དེ་ལ་ང་ཚོ་སྤར་ཆ་གང་ཡང་མེད། ལྡི་ལི་སྐུ་ཚབ་དོན་གཅོད་ཀྱི་རྒྱུན་གྲོན་ས་ཡ་11,147,359་སྤྱི་མོས་ཐོག་གཏན་ལ་ཕབ་པ་ལ་དགག་བྱ། སྤྱི་མོས་ཐོག་གཏན་ལ་ཕབ་པ་ལ་དགག་བྱ་མེད་པ་ཙང་སྤྱི་མོས་ཐོག་གཏན་ལ་ཕབ་པ་ཡིན། ལྡི་ལི་སྐུ་ཚབ་དོན་གཅོད་ཀྱི་དམིགས་བསལ་སྙན་སྒྲོན་གནང་མཁན་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་ཚོད་དཔག་ཚོགས་ཆུང་གི་ཚོགས་མི། དཔལ་ལྡན་ཚོགས་གཙོ་མཆོག་ལྡི་ལི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་དམིགས་བསལ་ལ་བཀའ་ཤག་གི་བཀའ་འཁྲོལ་རྒྱབ་གཉེར་ལ་ས་ཡ་2་དང་འབུམ་མེད་98570་ཐམ་པ་རེད་ཤག་དེ་ལ་ང་ཚོ་སྤར་ཆ་གང་ཡང་མེད། ལྡི་ལི་སྐུ་ཚབ་དོན་གཅོད་ཀྱི་དམིགས་བསལ་ས་ཡ་2་དང་འབུམ་མེད་98570་ཐམ་པ་སྤྱི་མོས་ཐོག་གཏན་ལ་ཕབ་པ་ལ་དགག་བྱ། སྤྱི་མོས། ཆ་ཤས་ལེན་མཁན་སྤྱི་འཐུས་དཀོན་མཆོག་ཡང་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་དགག་བྱ་ཟེར་མཁན་མེད། དྲི་བ་ཞིག་དྲི་དགོས་ཀྱི་འདུག་ང་རང་ཚོ་དེ་རེའུ་མིག་གསུམ་པ་ནང་ལ་ལས་ཤག་གཉིས་ཀྱི་ཆུ་གློག་དང་བརྡ་ཆད་སོགས་དེ་སྒང་ལ་ཕན་ཆད་བཀའ་ཤག་གི་རྒྱབ་གཉེར་འབུམ་6་བྱས་ཤག་ཨ་ནི་དེ་ག་འདྲ་ཞིག་རེད་ཟེར། ད་མང་ཆེ་ཤོས་ང་ཚོ་ལས་ཤག་དང་དེ་ཚོ་གི་གློག་རིན་དང་ཆུ་རིན་དེ་སོ་སོ་གིས་སྤྲད་ཀྱི་ཡོད་རེད། ཨ་ནི་ལྡི་ལི་འདྲ་བོ་བྱས་ན་གློག་རིན་ཆུ་རིན་ལབ་ཡ་དེ་དཔེ་མི་སྲིད་ཅིག་ གི་གོང་ཆེན་པོ་དང་ཨ་ནི་ཚ་གློག་དང་གྲང་གློག་བཏང་དགོས་ཀྱི་གནས་སྟངས་ཡིན་དུས་ཙམ་པ་དེ་གནས་སྟངས་དེ་ག་རེ་ཟེར་དེ་སྒང་ལ་ཡང་མིན་ན་ཅིག་ཚད་འདྲ་བོ་ཅིག་སྟངས་འཛིན་ཟླ་བ་གཅིག་ལ་སྒོར་མོ་དེ་གི་ཅིག་སྒོར་དེ་གི་སི་ཅིག་ཡིན་ལ་སྟངས་འཛིན་འདྲ་བོ་ཅིག་ཡོད་རེད་གས། ཡང་མིན་ན་ཅིག་ག་ཚོད་བཏང་སྟངས་དེ་གཞུང་གིས་སྤྲད་རྐྱང་བྱེད་ཀྱི་ཡོད་རེད། དེ་སྒང་ལ་གསལ་བཤད་ཅིག་གནང་རོགས་བྱེད་ཞུ་ཡ་ཡིན། དེ་ནས་ཨང་དྲུག་པ་དེ། སྐུ་ངོ་དོན་གཅོད་མཆོག་IIC་ཚོགས་མི་གསར་འཛུགས་ལབ་ཡ་ཅིག་འདུག་ད་ང་ཚོ་སྐུ་ངོ་དོན་གཅོད་རིམ་པ་ཕེབས་ཚར་རེད། སྐུ་ངོ་དོན་གཅོད་ཆ་ཚང་ལ་IIC་གི་ཚོགས་མི་དེ་ང་ཚོ་བཟོ་ཡོད་རེད། ད་གཅིག་ཡང་སྐུ་ངོ་གཅིག་ཕེབས་ནས་དེ་གའི་སྐུ་ངོ་གསར་པ་ཕེབས་ཡ་དེ་ལ་གཅིག་ཚོགས་མི་དེ་ཡང་ཕར་ཁ་བསྒྱུར་འདྲ་བོ་བྱས་མི་འདུག་ཡོད་མ་རེད་པས་ཡོད། གཞན་པ་ཡང་གཅིག་ཆ་ཚང་ལ་ཚོགས་མི་དེ་འདྲ་སྤྲད་དགོས་ན་དངུལ་འབོར་ཡང་ཆེན་པོ་རེད། IIC་ཚོགས་མི་ལབ་ཡ་དེ་ཚོ་ལས་སླ་མོ་ཡང་གང་ཡང་མ་རེད། དེ་ནང་གི་དངུལ་འབོར་དེ་ལྟ་བ་ཡིན་ན་གཅིག་ང་ཚོ་ལ་ཆེད་ཆགས་དང་དམིགས་བསལ་འདྲ་བོ་གཅིག་གི་ཚོགས་མི་སྤྲད་ཡིན་གྱི་རེད་མི་ཤེས། དངུལ་དེ་གི་སི་གཅིག་གི་ཚོགས་མི་རག་ཡ་གི་ཡ་གང་ཡང་ཡོད་མ་རེད། ཡང་དེ་ཁ་བསྒྱུར་འདྲ་བོ་བྱེད་ཡ་ཡོད་མ་རེད། དེ་གཉིས་ལ་དྲི་བ་ཡིན། སྤྱི་འཐུས་པད་མ་འབྱུང་གནས་ལགས། དཔལ་ལྡན་ཚོགས་གཙོ་མཆོག་ངས་རྩིས་འགོ་ཨང་གཉིས་པ་དེའི་ཐོག་ལ་དོགས་འདྲི་ཞུ་ཡ་ཡོད། ཆབ་སྲིད་གོ་རྟོགས་ལས་གཞི་ཟེར་འདུག་ཆབ་སྲིད་གོ་རྟོགས་ལས་གཞི་འདི་སུས་སུ་ལ་སྤེལ་ཡ་རེད་ཟེར་བཀའ་འདྲི་ཞུ་ཡ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་དང་པོ་དེ་གིས་བཀའ་འདྲི་གནང་ཡ་ལ། རྩིས་འགོ་ཨང་གསུམ་པ་ལས་ཤག་གཉིས་ཀྱི་ཆུ་གློག་བདག་གཅེས་དང་འབྲེལ་བའི་ཐོག་ནས་དེ་ཨ་ནི་འདིའི་ནང་ལོགས་ལ་ཡ་གནད་དོན་ཁག་གློག་རིན་འདི་ལ་ཡ་འབུམ་བཞི་ལྷག་ཡོད་རེད། ལྡི་ལི་ལ་གློག་རིན་རྩི་སྟངས་དེ་མ་འདྲ་ཞེ་པོ་ཞིག་འདུག་ཐོག་མའི་གི་གློག་གི་ཤུགས་ཚད་དེ་ནས་ཡང་ཤུགས་ཚད་གང་འཚམ་འཕར་འགྲོ་ཡ། ལྷག་པར་དུ་གྲོང་ཁྱེར་གྱི་ས་ཁུལ་ཡིན་པ་སོང་ཙང་གློག་རིན་ལ་འབུམ་བཞི་དང་ཁྲི་དྲུག་ལྷག་གློག་རིན་འགྲོ་གི་ཡོད་རེད། དེ་ག་ནང་བཞིན་ཆུ་གློག་བདག་གཅེས་དང་བཟོ་བཅོས་ལ་ཡང་ཁྲི་ལྔ་ཅིག་ཟུར་དུ་བཞག་ཡོད་རེད། དེ་ག་ནང་བཞིན་གཞན་ལས་ཤག་ནམ་རྒྱུན་གྱི་བཟོ་བཅོས་ལ་འབུམ་ཁྲི་ལྔ་ཅིག་ཡོད་རེད། དེ་ག་ནང་བཞིན་གློག་རིན་གཞན་བྱེད་དུས་ཙམ་པ་ཡང་འདིའི་ཆེད་དུ་ཨ་ནི་འབུམ་གཅིག་དང་ཁྲི་གཉིས་བཞག་སྟེ་བསྡོམས་ནི་འབུམ་དྲུག་དང་ཚར་ཞུས། ཐོག་མ་ང་ཚོས་འབུམ་དྲུག་མ་གཏོགས་གནང་ཡོད་མ་རེད། འདི་ཞུ་ཡས་ཡིན། དེ་ནས་དོན་གཅོད་ཀྱི་ཨ་ནི་མ་གིའི་IIC་གི་ཚོགས་མི་གི་ཚོགས་དུས་འདི་ཏན་ཏན་དེ་ནས་གསུངས་པ་འདི་འདུག་ལྟ་ན་འདྲ་བོ་འདུག་ཞུ་བ། དེ་ནས་ཚོགས་མི་མ་གི་དེབ་སྐྱེལ་བྱེད་པའི་སྐབས་སུ་དོན་གཅོད་ཀྱི་མིང་ལ་མེད་པར་གང་ཟག་སོ་སོའི་གི་ངོ་བོའི་ཐོག་ནས་མིང་དེབ་སྐྱེལ་བྱེད་དགོས། ལས་ཁུངས་དེབ་སྐྱེལ་ཡོང་ཡ་མེད། དེ་སོང་ཙང་སྐབས་དེ་ཁོ་དེབ་སྐྱེལ་དུས་ཡུན་ལོ་གཅིག་གི་དུས་ཡུན། ལོ་གཉིས་ཀྱི་དུས་ཡུན། ལོ་འགའ་ཤས་མི་ཚེའི་དུས་ཡུན་འདྲ་མ་འདྲ་ཡོད་རེད། བྱས་ཙང་ད་ལྟ་དོན་གཅོད་གསར་པ་ཕེབས་པ་སོང་ཙང་འདི་དེབ་སྐྱེལ་དགོས་ཡ་འདི་ཤིན་ཏུ་ནས་གལ་ཆེན་པོ། ལྷག་པར་དུ་འདི་ནང་ལ་དེབ་སྐྱེལ་ཚོགས་མི་ཆགས་པ་ཡིན་ན་ཚོགས་ཁང་གཡར་ཡ་ལ་སོགས་མཚོན་པའི་གི་མཐུན་འགྱུར་མང་པོ་རག་གི་ཡོད་སོང་། འདི་ཐོག་ནས་དེབ་སྐྱེལ་གྱི་ཚོགས་འདུ་འདི་ཞུས་བཞག་པ་རེད། འདི་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཞན་ཞིག་གིས་ཆབ་སྲིད་ཀྱི་གོ་རྟོགས་ལས་གཞི་གསུང་ཡས་འདི། སྤྱིར་བཏང་རྩིས་འགོ་མིང་ལ་འདི་རེད་ཤག་ཡིན་ནའི་འདི་བརྒྱུད་ནས་ག་རེ་ཟེར་ན། ཨ་ནི་དེ་འདྲའི་གི་ཚོགས་འདུ་ཞིག་བསྐོངས་པའི་ཐོག་ནས་ཚོགས་འདུ་འདི་བརྒྱུད་ནས་ཨ་ནི་བགྲོ་གླེང་ཚོགས་འདུ་དང་ཨ་ནི་དེ་འདྲའི་ཚོགས་ཡས་འཆར་གཞི་ཅིག་བང་བསྒྲིགས་ཤག་འདི་ཡང་སྐྱབས་མགོན་རིན་པོ་ཆེ་གི་སྐུའི་འཁྲུངས་སྐར་དུས་ཆེན་གྱི་སྟབས་བསྟུན་བྱས་ནས་ཛ་དྲག་བོད་ནང་གི་ཛ་དྲག་གནས་བབ་དང་བོད་རྒྱ་ཞི་མོལ། གོང་ས་མཆོག་གི་མཛད་འཕྲིན། གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དང་འདི་འདྲའི་ཐོག་ལ་ཡང་དམིགས་བསལ་གྱི་ཚོགས་འདུ་ཚོགས་ཡས་ཀྱི་བང་བསྒྲིགས་པའི་ཐོག་ནས་འདི་བང་སྒྲིག་རྒྱུ་ཅིག་རེད་ཤག་འདི་ཞུ་ཡས་ཡིན། འདི་ཙམ་འདིའི་ཐོག་ལ་ཨ་ནི་ཡང་གདན་ཞུ་གི་མི་ཡོད་པ་དང་དེ་ག་ནང་བཞིན་གྱི་ཚོགས་ཁང་གི་དོད་དང་འདི་འདྲའི་ཁག་ཅིག་བང་བསྒྲིགས་ཤག་འདི་ཙམ་འདི་ཨ་ནི་སྔོན་རྩིས་མ་དངུལ་བཏང་ཡས་དང་འདི་དོན་དག་གཙོ་བོ་འདི་ཨ་ནི་མ་གིའི་འཁྲུངས་སྐར་དང་སྟབས་བསྟུན་བྱས་ནས་ཨ་ནི་ལྡི་ལིའི་ནང་ལོགས་ལ་ཨ་ནི་བོད་པའི་གནད་དོན་འདི་ཁྱབ་བསྒྲགས་ཡོང་བའི་དམིགས་ཡུལ་གཙོ་བོ་ཟིན་ནས་བྱས་བཞག་རྒྱུ་རེད་ཤག་ལགས། སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས། དཔལ་ལྡན་ཚོགས་གཙོ་མཆོག་རྩིས་འགོ་11་པ་འདི་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་གསུངས་ཤག་པ། དེ་ལ་དངུལ་འདི་ཁྲི་བརྒྱད་མ་ཞུས་མི་འདུག་འདི་ག་འདྲ་ཅིག་འདང་གི་ཡོད་ན་མེད་ན། དེ་ཚོགས་ཆེན་གསུངས་འདུག་འདི་ག་པར་ཚོགས་ཡ་ཡིན་ན་ག་དུས་ཚོགས་གནང་ཡ་ཡིན་ན་འདི་ཅིག་བཅར་འདྲི་ཞུ་འདོད་བྱུང་། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་བཀའ་འདྲི་གནང་བ་འདི་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་འདི་རྐང་འགན་བཞེས་གནང་མཁན་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཆགས་བསྡད་ཀྱི་ཡོད་རེད། ཚོགས་འདུ་གི་ཚོགས་ས་དང་ཚོགས་ཡུལ་ཚང་མ་གྲོས་ཚོགས་ཀྱི་སྔོན་དུ་ནང་ཁ་སང་ཕྱིན་ཚར་བ་རེད། ད་ལྟ་འགྲོ་ཡ་འདི་སྐབས་དེ་དུས་ཚོགས་འདུ་ཚོགས་ཡས་ཆགས་པ་ཡིན་ན། སྐུ་ཚབ་དོན་གཅོད་དངོས་སུ་ཕེབས་ཡས་ཀྱི་གནམ་གྲུ་གླ་ཆ་ཙམ་རེད་མ་གཏོགས་དེ་མིན་ཚོགས་འདུ་ཁོ་རང་འགྲོ་སོང་འདི་གྲོས་ཚོགས་ཀྱི་ནང་ལ་ཡོད་རེད་ཞུ་ཡིན་ནོ། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ལྡི་ལི་སྐུ་ཚབ་དོན་ཁང་གི་དམིགས་བསལ་གྱི་རྩིས་འགོ་ལྔ་པ་དེ། སྐུའི་འཁྲུངས་སྐར་སྲུང་བརྩི་ཟེར་དེ་ལ་སྒོར་མོ་ཧ་ལམ་འབུམ་7ཚར་གྱི་འདུག་ཨ་ནི་དེ་ད་ལོ་ད་དམིགས་བསལ་གྱི་ལྡི་ལི་ལ་འཁྲུངས་སྐར་གྱི་སྲུང་བརྩི་དམིགས་བསལ་ག་རེ་ག་རེ་ཅིག་སྒོར་མོ་ཧ་ལམ་འབུམ་7ཚར་གྱི་ཡོད་པ་ཡིན་དུས། དེ་ག་རེ་ག་རེ་སྤེལ་ཡ་རེད་ཅིག་དྲི་བ་ཅིག་ཞུ་ཡ་ཡོད། དེ་དང་འབྲེལ་ནས་ང་ཚོ་གི་ནམ་རྒྱུན་གྱི་སྐུ་ཡི་འཁྲུངས་སྐར་གཙོས་པའི་གི་ད་མཛད་སྒོ་གལ་ཆེན་པོ་དེ་ཚོ་འཚོགས་པའི་ཁ་ཐུག་དེ་ལ་ཨ་ནི་ཅིག་ད་གོ་སྒྲིག་ཞུ་སྟངས་རེད། དེ་ཚོ་གི་ཕྱོགས་ནས་ང་རང་ལ་བསམ་ཚུལ་ཅིག་ཡོད་དེ་འདི་ལ་ཞུ་ཡ་ཡིན་ཞུ་ཡ་ཡིན། ཁ་སང་སྔས་མ་ང་ཚོ་དམངས་གཙོའི་དུས་ཆེན་གྱི་ཉིན་མོ་དེ་ཨ་ནི་ད་ང་ཚོ་མཛད་སྒོ་དེ་རྡ་རམ་ས་ལ་འཚོགས་པ་རེད། དེའི་ཁ་ཐུག་དེ་ལ་ད་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་གཙོས་པའི་ད་སྐུ་མགྲོན་མང་པོ་ཞེ་པོ་ཅིག་ཕེབས་ཡོད་རེད་དེ། ཡིན་ན་ཡང་གསོལ་ཇ་དང་ད་བཞེས་ཏོག་ཕར་བཞག་ཆུ་གཅིག་ཡང་སུ་གཅིག་ལ་དྲངས་མ་སོང་སྟེ། དངོས་གནས་བྱས་ན་དེ་ཉིན་མོ་དེ་ལོ་རྒྱུས་རང་བཞིན་ལྡན་པ་གི་མཛད་སྒོ་ཆེན་པོ་ཅིག་ཆགས་ཡོད་རེད་ལ། ཨ་ནི་ང་ཚོ་གི་ཅིག་ད་ག་རེ་ཟེར་དགོས་རེད། མི་རབས་གསར་པ་ཐམས་ཅད་ལ་ཡང་བསམ་བློའི་ནང་ལ་ང་ཚོ་ལ་དམངས་གཙོ་གསོལ་རས་གནང་བ་གི་ཉིན་མོ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་དེ། དེའི་ཉིན་མོ་ཧ་ལམ་ཟས་བཅད་ངོ་རྒོལ་བསྡད་ཡོད་པ་བཟོ་འདྲ་ཅིག་བྱས་པ་ཡིན་ན། ང་ཚོ་བོད་པ་དེ་རྟེན་འབྲེལ་བརྩི་མཁན་ཡིན་པ་སོང་ཙང་རྟགས་དང་རྟེན་འབྲེལ་གྱི་ཐོག་ནས་ཡིན་ན་ཡག་པོ་ཞེ་པོ་ཅིག་མི་འདུག་ད་རེས་ལྡི་ལི་དོན་གཅོད་ཀྱི་སྐུ་ཡི་འཁྲུངས་སྐར་གྱི་སྲུང་བརྩི་ཞུ་ཡ་ལ་ཨ་ནི་འབུམ་7ལྷག་ཙམ་ཅིག་ཡོད་དེ། འདི་ཚོ་གྲ་རྒྱས་པོ་གནང་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་དགོས་འདུག་བཏང་དགོས་ས་དེ་ལ་ང་ཚོ་ཡང་སྲི་ཚགས་སྲི་ཚགས་ཟེར་ནས་ཞེ་པོ་ཅིག་བྱས་བསྡད་པ་ཡིན་ན་ཡང་ཏག་ཏག་ཅིག་བསྡད་ཀྱི་མེད་པའི་བཟོ་འདྲ་ཅིག་མཐོང་གི་ཡོད་དེ། དེ་ཚོའི་ཐོག་ལ་མ་འོངས་པ་ལ་ཡང་དགོངས་པ་བཞེས་དགོས་ཀྱི་འདུག་ཟེར་ཏེ་ཞུ་ཡ་ཡིན། སྤྱི་འཐུས་གཡུ་སྒྲོན་ཨོ་དཀར་ཚང་ལགས། དཔལ་ལྡན་ཚོགས་གཙོ་མཆོག་དྲི་བ་གང་ཡང་མེད་དེ། རྩིས་འགོ་ཨང་11འདི། 11-2ཁྱེར་ཏེ་བཞག་ཞུ་ཡ་ཡིན། 11 11། དེ་ཡང་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་དང་། ད་ག་ནང་བཞིན་ཡང་11པ་དེ་ཕྱི་སྐྱོད་ལག་དེབ་སྡེ་ཚན་གྱི་ཡིག་ཆ་ཁག་ཀམ་པུ་ཊར་ནང་འཇོག་གནང་རྒྱུ་ཞུ་གནང་ཞུ་རྒྱུ་ལ་འཇོག་དེ་ཡིན་ཀྱང་11 11རེད་དེ། རྩིས་འགོ་ཨང་11-2ཁྱེར་ཏེ་བཞག་ཞུ་ཡ་ཡིན། འདི་ག་འདྲ་ཡིན་ན་གནང་། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་སྐུའི་འཁྲུངས་སྐར་དུས་ཆེན་ཐོག་ལ་ལྡི་ལི་ལ་ཡ་འབུམ་དྲུག་དང་ཁྲི་བདུན་སྟོང་མེད་310བཏང་གི་འདུག་དངུལ་འབོར་ཆེན་པོ་འདི་ནམ་རྒྱུན་ཡིན་པ་ཡིན་ན་ལྡི་ལི་དོན་གཅོད་ཀྱི་བཟོ་བཀོད་ནང་ལ་ཡོད་རེད། ད་ལྡི་ལི་དོན་གཅོད་ད་རེས་ལྡི་ལི་དོན་གཅོད་ཀྱི་གནས་བབ་འདི་བོད་མིའི་དཔལ་འབྱོར་ལས་ཁུངས་ཁྱབ་ཁོངས་བོད་མིའི་བདེ་དོན་ལྷན་ཚོགས་འོག་ལ་བཅུག་པ་སོང་ཙང་། འདིའི་གི་ད་ང་ཚོ་སྔོན་རྩིས་མ་དངུལ་ནས་དམིགས་བསལ་ནང་བཏང་ཡ་འདི་ཆགས་པ་རེད། སྔས་མ་བཟོ་བཀོད་ནང་ཡོད་རེད། གསར་པ་གང་ཡང་མ་རེད་ཅིག་བརྗོད་ཡ་དང་། ལྷག་པར་དུ་ཡང་སྐུའི་འཁྲུངས་སྐར་དུས་ཆེན་ལྡི་ལི་འདི་རྒྱ་གར་གྱི་རྒྱལ་ས་ཡིན་པ་དང་། དེ་དང་ཆབས་ཅིག་ཏུ་རྒྱལ་སྤྱིའི་གི་རྒྱལ་ཁབ་ཚང་མའི་གི་གཞུང་ཚབ་མང་པོ་ཡོད་པ་རྒྱུ་མཚན་དེ་འདྲ་ལ་བརྟེན་ནས། སྐབས་དེ་དུས་འཁྲུངས་སྐར་སྐབས་སུ་རྒྱ་གར་གྱི་གནད་ཡོད་སྐུ་མགྲོན་དང་ང་ཚོ་བོད་མིའི་གྲོགས་པོ་སྐུ་ཚབ་དོན་གཅོད། ཕྱི་རྒྱལ་གྱི་གཞུང་ཚབ་ཁག་གི་སྐུ་ཚབ་མི་སྣ་གདན་འདྲེན་ཞུ་ཡས་ལ་སོགས་མཚོན་པའི་གི་ཨ་ནི་གསོལ་སྟོན་ཕུལ་བའི་ཐོག་ནས་སྐུ་མདུན་འཁྲུངས་སྐར་དང་འབྲེལ་བའི་ཐོག་ནས་ང་ཚོ་ཕར་ཚུར་ངོ་ཤེས་བྱས། དེ་འདྲས་ཀྱི་ལས་གཞི་གལ་ཆེན་པོ་ཅིག་ཆགས་དུས་ཙམ་པ་ལ་དེ་སྔ་ཡོད་པ་དེ་མུ་མཐུད་ནས་འཁྱེར་བསྡད་པ་ཅིག་རེད། རྩིས་འགོ་སླེབས་ས་དེ་མ་འདྲ་སླེབས་པ་རེད་ཞུ་ཡིན། དེ་ག་ནང་བཞིན་མ་འོངས་པ་དམངས་གཙོ་དུས་ཆེན་སྐབས་སུ་གསུང་ཡས་འདིའི་ཐོག་ལ་ད་ལྟ་དེ་དགོངས་འཆར་གནང་བ་རེད། འདི་སེམས་ལ་བཞག་པའི་ཐོག་ནས་གོང་རིམ་ལ་སྙན་སེང་ཞུས་བྱས་གཞུག་མ་དེ་འདྲའི་ཐོག་ལ་འཁྲུག་པ་མེད་པ་ཅིག་ཞུ་ཆོག་འདི་ཞུ་ཡ་ཡིན། དེ་ནས་འདི་དང་འབྲེལ་བའི་ཐོག་ནས་ད་ལྟ་རྩིས་འགོ་ཨང་11 11ཨང་ཀི་གཉིས་སླེབས་ཏེ་ཞལ་ཏ་འདི་བཟོད་གསོལ་རང་ཞུ་ཡ་རེད། ཞལ་མ་འདི་ཨང་ཀི་འདི་མར་རྒྱབ་བཤིག་རྒྱག་ནས་11འདི་12 12 13དུ་བཟོ་ཡ་འདི་ཁོ་ནོར་བསྡད་པ་རེད། བཟོད་གསོལ་ཞུ་ཡ་ཡིན། དེ་ནས་ད་གིན་གོང་དུ་ལྡི་ལི་དོན་ཁང་དང་འབྲེལ་བའི་ལས་ཤག་གཉིས་ཀྱི་ཨ་ནི་ཆུ་དང་གློག་རིན་ཐོག་ལ་སྤྱིར་བཏང་ལས་བྱེད་ཡིན་པ་ན་སོ་སོའི་གི་གློག་རིན་སོ་སོས་ཕུལ་དགོས་གོ། ད་ལྡི་ལི་ཡང་རྒྱལ་ས་ཡིན་པའི་ཐོག་ནས་གནས་སྟངས་གཅིག་གི་དབང་གིས་རྐྱེན་བྱས་ནས་ཨ་ནི་གློག་རིན་གྱི་ཚད་འབབ་འདི་ད་ཨིན་ཇི་སྐད་ལ་ཞུ་ཆོག་པ་ཅིག་ཡུ་ནིཊ་100ཕར་དུ་སོ་སོར་སྤྲད་དགོས། 100བརྒལ་བ་ཡིན་ན་འདི་ལ་གུན་གསབ་ཅིག་ང་ཚོ་བཏང་དུས་ཙམ་པ་ལ་འདི་སླེབས་པ་རེད་མ་གཏོགས། དེ་མིན་ཡང་ལས་བྱེད་ངོས་ནས་གློག་རིན་མ་བསྡུས་པ་དེ་འདྲ་གང་ཡང་མ་རེད། འདི་ཞུ་ཡིན། འདི་ཞུས་པ་འདྲ་བྱས་མཚམས་བཞག་ཆོག་པ་ཅིག་ཐུགས་རྗེ་གནང་། ད་ལྡི་ལི་སྐུ་ཚབ་དོན་གཅོད་ཀྱིས་དམིགས་བསལ་ས་ཡ་2དང་འབུམ་མེད་98570ཐམ་པ་སྤྱི་མོས་ཀྱི་ཐོག་ལ་གཏན་ལ་ཕབ་པ་ལ་དགག་བྱ། དགག་བྱ་ཡོད་པས། ཁ་ཅིག་དྲི་བ་ལ། སྤྱི་འཐུས་དཀོན་མཆོག་ཡང་འཕེལ་ལགས་མུ་མཐུད། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འབྲེལ་ཡོད་བཀའ་བློན་གྱིས་བཀའ་ལན་དུ་གནང་སོང་། ཡིན་ན་ཡང་ད་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་རྩིས་ཞིབ་རེད། མང་གཙོ་རྩིས་ཁྲ་ཚོགས་ཆུང་རེད། དེ་འདྲ་གི་སྙན་ཐོ་མང་པོ་ནང་ཐོན་ཡོད་རེད། ད་སོ་སོ་གི་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་འོག་ལ་མེད་ཐད་ཀར་མེད་པའི་གི་རང་སྡེ་དེ་འདྲ་དཔེ་ཆ་བཞག་ན་བོད་ཀྱི་དཔེ་མཛོད་ཁང་རེད། དཔེ་མཛོད་ཁང་གི་ གློག་རིན་དེ་ཚོ་གཞུང་གི་ཅིག་གཞུང་གིས་སྤྲད་བཞག་ཟེར་དེ་འགྲིག་གི་མ་རེད། ཨ་ནི་ལས་བྱེད་གང་ས་ས་ནས་བསྡུ་གི་རེད་ལབ་སྙན་ཐོ་དེ་འདྲ་རིམ་པ་འགྲོ་ཡོད་རེད། ཨ་ནི་ད་ལྟ་སྐུའི་དཔལ་འབྱོར་བཀའ་བློན་མཆོག་གིས་འགྲེལ་བརྗོད་གནང་སྟངས་བྱས་པ་ཡིན་ན། ཨ་ནི་ཅིག་ལས་བྱེད་དེ་གིས་ད་དེ་འདྲ་དེ་བྱེད་མདོག་ཁ་པོ་མ་རེད་མི་ཤེས། ཨ་ནི་ང་ཚོ་དཔལ་ལྡན་ཚོགས་གཙོ་མཆོག་དབྱིན་ཇི་ཐོག་ནས་ཞུ་ཆོག་པ་བྱས། ཨ་ནི་ཡུ་ནིཊ་100་བརྒལ་ཚར་ན་ཨ་ནི་གཞུང་གིས་སྤྲད་ཀྱི་རེད་ལབ་ནས། ཡུ་ནིཊ་100་བརྒལ་ཡ་དེ་ད་ཅིག་ང་ཚོ་ཚ་གློག་གྲང་གློག་ཉི་མ་གཅིག་བཏང་བཞག་ན་ཡུ་ནིཊ་100་སྒང་ལ་བརྒལ་བསྡད་ཀྱི་རེད། ཨ་ནི་དེ་བརྒལ་ཡ་ལས་སླ་མོ་ཡོད་རེད། ཨ་ནི་ཅིག་རྩིས་གཞི་གི་རེད། ཨ་ནི་ཅིག་ང་རང་ཚོ་ཅིག་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་དང་སྒྲིག་གཞི་གི་འགྲོ་སྟངས་ཆགས་ནས། ཨ་ནི་དེ་སྒང་ལ་ཅིག་ཁྲིམས་སྒྲིག་གཞི་གསལ་བོ་ཅིག་མི་འདུག་དེ་གི་མགོ་ནས་འགྲེལ་བཤད་ཅིག་རྒྱག་རོགས་ཅེས་ཞུ་ཡ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་བཀའ་འདྲི་གནང་བ་འདིའི་ཐོག་ལ་གསལ་བཤད་ཞུ་ཡ་ལ། ལས་ཁུངས་གཞན་མཚན་འཕོས་པ་འདི་རྩ་བའི་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཁྱབ་ཁོངས་ཀྱི་ལས་ཁུངས་ཅིག་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ལས་ཁུངས་འདི་གི་ཡང་དངུལ་འཛིན་འགྲོ་སྟངས་འདི་རྩིས་ཞིབ་བྱེད་ཀྱི་ཡོད་རེད་མ་གཏོགས། ཁོ་རང་འགན་འཛིན་ལྷན་ཚོགས་ཀྱིས་ཐག་གཅོད་བྱས་བྱས་ཚོགས་པའི་གི་དེབ་སྐྱེལ་ཡོད་པའི་ཁྲིམས་ཐོག་ནས་གཏན་འབེབས་བྱས་ནས་འགྲོ་དུས་ཙམ་པ་ལ་ཁོ་རང་ལམ་ཁ་ཅིག་ཡོད་རེད། ན་རྩིས་ཞིབ་འདི་བོད་མིའི་སྒྲིག་འཛུགས་ཀྱི་རྩིས་ཞིབ་ལྷན་ཁང་གནང་གི་ཡོད་པའི་རྒྱུ་མཚན་རྐྱེན་བྱས་ནས་གནས་སྟངས་གཅིག་ཡོད་རེད་མ་གཏོགས་འདི་གཅིག་རེད། ད་ལྟ་སྐབས་སུ་བབས་པའི་ལྡི་ལི་དོན་ཁང་གི་ཁྱབ་ཁོངས་ལས་ཤག་གི་གློག་རིན་ཆ་བཞག་པ་ན། སྤྱི་ཡོངས་ཀྱི་གློག་རིན་ཡོང་ཡས་ཀྱི་མི་ད་གློག་ཤུགས་ཚད་ཡོང་ཚད་ཀྱི་ཨ་མ་གཅིག་བཞག་དེ་ནས་ལས་ཤག་སོ་སོ་ལ་ཆུང་བ་རེ་བཞག་དེ་ནས་ག་ཚོད་བབས་པའི་ལྟ་ཡས་ཀྱི་ཚང་མ་མཐུན་དང་མཐུན་པ་བཟོས། དེ་སྔ་དཔེ་ཆ་བཞག་པ་ན་རང་ཉིད་ད་ལྟ་སྔོན་མ་མང་གཙོ་རྩིས་ཁྲའི་ཚོགས་ཆུང་ཚོད་དཔག་ཚོགས་ཆུང་ཡོད་པའི་སྐབས་སུ་དེ་འདྲའི་རྐྱེན་བྱས་ནས་ཡང་ལས་ཁུངས་འགའ་ཤས་ལ་ཨ་མ་གི་གློག་ཡོང་ཚད་ཤུགས་ཚད་ཡོང་ཚད་གཅིག་དེ་ནས་ཡན་ལག་ཕར་གྲམ་ཡས་ཀྱི་དེ་འདྲའི་གི་གནས་སྟངས་ཤེས་འདི་དགོས་སོང་། དེ་གཅིག་པ་གཅིག་རྐྱང་ཆགས། འདི་ཐོག་ལ་རྣམ་རྟོག་དང་དོགས་པ་ཟ་དགོས་གལ་གལ་ཡོད་མ་རེད་ཟེར། འདི་དང་འདི་འདྲའི་ཐོག་ལ་རྩ་བ་ནས་དགོངས་ཆུང་མ་གནང་རོགས་གནང་། འདི་100%ལས་བྱེད་རྣམ་པ་ཚོས་ཀྱིས་དྲང་པོ་གནང་གི་ཡོད་པ་100%ངས་ཡིད་ཆེས་ཡོད་ལ། ཨ་ནི་རང་ཉིད་སྔོན་མ་ཕར་ཕྱོགས་བསྡད་པའི་རྐྱེན་བྱས་ནས་འདི་ཤེས་ཀྱི་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ད་དམིགས་བསལ་གྱི་ལྡི་ལི་སྐུ་ཚབ་དོན་གཅོད་ཀྱི་ས་ཡ་2,098,570་ཐམ་པ་སྤྱི་མོས་ཐོག་ལ་གཏན་ལ་ཕབ་པའི་དགག་བྱ་མེད་པ་དང་སྤྱི་མོས་ཐོག་ལ་གཏན་ལ་ཕབ་པ་ཡིན། ད་དེ་ནས་ལྡི་ལི་སྐུ་ཚབ་དོན་གཅོད་ཀྱི་ཟུར་བཀོལ་ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། ཟུར་བཀོལ་མི་འདུག་དགོངས་དག་ཟུར་བཀོལ་མི་འདུག་ཤག་ཟུར་བཀོལ་མི་འདུག་ད་དེ་ནས་འཕགས་བོད་འབྲེལ་མཐུད་ལས་ཁུངས། འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་རྒྱུན་གྲོན། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་རྒྱུན་གྲོན་གྱི་ལ་བཀའ་ཤག་གིས་ཨ་ནི་རྒྱབ་གཉེར་ས་ཡ་2,29698་རེད་ཤག་དེ་ལ་སྤར་བཅུག་གང་ཡང་མེད། འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་རྒྱུན་གྲོན་ལ་ས་ཡ་2,29698་སྤྱི་མོས་ཐོག་གཏན་ལ་ཕབ་པ་ལ་དགག་བྱ། སྤྱི་མོས་ཐོག་གཏན་ལ་ཕབ་པ་ཡིན། འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་དམིགས་བསལ་སྙན་སྒྲོན་གནང་རོགས་གནང་། ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་དམིགས་བསལ་ལ་བཀའ་ཤག་གི་རྒྱབ་གཉེར་ས་ཡ་1,904,000་རེད་ཤག་དེ་ལ་སྤར་བཅུག་གང་ཡང་མེད། འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་དམིགས་བསལ་ས་ཡ་1,904,000་ཐམ་པ་སྤྱི་མོས་ཐོག་གཏན་ལ་ཕབ་པ་ལ་དགག་བྱ། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡང་བསྐྱར་གོ་སྐབས་ལེན་པའི་ཐོག་ནས། འདི་ག་ལ་དོགས་འདྲི་ཅིག་འདུག་དམིགས་བསལ་གྱི་ཨང་གྲངས་15་དེ་ལ་དཔེ་དེབ་ཧིན་སྐད་ཐོག་ཕབ་བསྒྱུར་དང་འོད་སྡེར་ནང་ཧིན་སྐད་གསར་འགྱུར་ཞུ་རྒྱུ་བྲིས་ཤག་རེད་པ། ད་ཅི་གོང་དུ་དཔལ་ལྡན་ཕྱི་དྲིལ་བཀའ་བློན་ལ་ཨ་ནི་བཀའ་འདྲི་ཞུ་བའི་སྐབས་སུ་ལ་དམིགས་བསལ་སྤྱི་ཚོགས་དྲ་རྒྱ་ཐོག་ནས་ཨ་ནི་ཧིན་སྐད་ནང་ཧིན་དི་སྐད་ནང་ལོགས་ལ་ཨ་ནི་ཅིག་ཁྱབ་བསྒྲགས་ཡོང་ཡས་ལ་ བཀའ་འདྲི་ཅིག་ཞུ་བ་ཡིན། དེ་དུས་འཕགས་བོད་འབྲེལ་མཐུད་ལས་ཁང་ཅིག་ལུང་དྲངས་བྱས་ཨ་ནི་འདི་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་གསུངས་སོང་། དངོས་ཡོད་ཆ་ནས་རེད་རེད་ལ། ཡིན་ན་དེའི་སྐབས་སུ་ལ་ད་ལྟ་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱིས་ཨ་ནི་ཁོ་རང་ཚོའི་ད་ལྟ་འདིའི་ཨང་གྲངས་15་འདིའི་སྡེ་ཚན་འོག་ལ་1500000་ཅིག་ཡ་བཀའ་འཁྲོལ་ཡ་ཞུས་ཤག་ཡིན་ན་དེ་གནང་མི་འདུག་ད་ང་རང་ཚོ་ཚོགས་པ་ཚོགས་ཆུང་ནང་ལ་ཡོད་ཙང་འདི་ཅིག་དགོས་འདུག་བསམ་སྟེ་ཡིན་ན་ཡང་ཨ་ནི་འབྲེལ་ཡོད་ལས་བྱེད་སྐད་ཆ་བཤད་པའི་སྐབས་སུ་ལ་ཡང་འཆར་གཞི་གི་ཐོག་ནས་ད་ལྟ་གྲ་སྒྲིག་མི་འདུག་གསུངས་སོང་རེད་བ། ད་ཡིན་ན་ངེད་ཀྱི་དོགས་འདྲི་ལབ་ན་རེད། དྲི་བ་འདི། འཕགས་བོད་འབྲེལ་མཐུད་ལས་ཁུངས་འདི་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་ཅི་གོང་དུ་སྐད་ཆ་བྱུང་བ་རེད། རྒྱ་གར་ནང་ལོགས་ལ་ང་རང་ཚོའི་གི་ད་རྒྱ་གར་ཡུལ་མི་ནང་ལོགས་ལ་དམིགས་བསལ་འཕགས་བོད་འབྲེལ་མཐུད་འདི་ཡུལ་མི་ནང་ལོགས་ལ་ཨ་ནི་ཁྱབ་བསྒྲགས་བྱེད་ཡས་ཀྱི་གནད་འགག་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད། དེའི་གི་དམིགས་བསལ་གྱི་ལས་གཞི་ནང་ལོགས་ལ་ཅིག་ཚགས་པར་བཏོན་ཡས་རེད། དེ་ག་ནང་བཞིན་ཚོགས་འདུ་ཚོགས་ཡས་རེད། བོད་དོན་རྒྱབ་སྐྱོར་ཚོགས་པ། དེ་ནས་ཡང་དེ་འདྲའི་གསར་འགྱུར་བརྒྱུད་ལམ་ཁག་དེ་འདྲའི་ཡར་གདན་འདྲེན་ཞུ་ཡས་རེད། དེ་འདྲའི་གི་ད་ལས་ཀ་མང་པོ་ཞེ་པོ་ཅིག་བང་བསྒྲིགས་བཞག་ཤག་ཡིན་ན་ཡང་རྒྱབ་ལྗོངས་ནང་ལོགས་ལ་འཕགས་བོད་འབྲེལ་མཐུད་ལས་ཁང་ལ་ད་ལྟའི་ཆ་ལ་ལས་བྱེད་བཞི་འདུག་སྟེ་གཅིག་དེ་གཙང་མ་བཟོ་མཁན་རེད་ཤག་སྲི་ཞུ་བ་གསུམ་མ་ཞིག་མི་འདུག་ལས་ཀ་ཕྱག་ལས་མང་པོ་ཞེ་པོ་ཅིག་འདུག་ཡིན་ན་ཡང་འདི་གི་རྒྱུན་གྲོན་དང་དམིགས་བསལ་གཉིས་ཀ་བསྡོམས་པ་ཡིན་ན། ད་ལྟའི་ཆ་ལ་ས་ཡ་4,103,692་རེད་ཤག་འདི་ངས་ཞུ་དགོས་དོན་གང་ཡིན་ཟེར་ན། ད་ཅི་གོང་དུ་ཚོགས་འདུ་གཅིག་སྐབས་ལ་སྐད་ཆ་བཤད་པ་རེད། དེའི་སྐབས་སུ་ལ་དཔལ་ལྡན་ཕྱི་དྲིལ་བཀའ་བློན་དང་དེ་ག་ནང་བཞིན་དེ་གོང་དུ་ཨ་ནི་དཔལ་འབྱོར་བཀའ་བློན་ངོས་ནས་ཞལ་བཞེས་གནང་སོང་། ཨ་ནི་གང་ཐུབ་ཐུབ་བསྲི་ཚགས་གནང་གི་ལགས་སོ། ད་ཡིན་ནའི་དེའི་སྐབས་སུ་ལ་བཀའ་ཤག་གིས་རྒྱབ་གཉེར་གནང་ཡ་དེ་ས་ཡ་2་དང་ལྷག་ཙམ་རེད་ཤག་ཚོགས་འདུ་ཉི་མ་10་དང་15་ལ་10་དང་15་ཙམ་རེད་ཤག་དེ་ནང་བཞིན་ཕྱི་ལོགས་ནས་ཡོང་མཁན་ཚང་མ་ཡར་བསྡོམས་ཡོང་དུས་ས་ཡ་ཕལ་ཆེར་5་ཆགས་འགྲོ་གི་འདུག་ད་ཡིན་ནའི་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་ལོ་འཁོར་མའི་གི་ཨ་ནི་རྒྱུན་གྲོན་དང་དམིགས་བསལ་གྱི་ལ་ཨ་ནི་ས་ཡ་4་ལས་ད་བཞི་མ་གཞི་མི་འདུག་བཞི་དང་ད་དེ་རང་རེད་ཆགས་བསྡད་ཤག་དེ་འདུག་ད་ལྟ་གཙོ་བོ་དེ་དོགས་འདྲི་དེ་ལས་འཆར་ཡ་གྲ་སྒྲིག་མི་འདུག་ད་གྲ་སྒྲིག་མི་འདུག་ཟེར་ན་ལས་འཆར་དེ་ད་ལྟ་གསལ་པོ་མི་འདུག་གསུངས་སོང་སྟེ། དེ་ལས་བྱེད་ཀྱི་མ་རྒན་ནས་ལས་ཀ་ཡག་པོ་མ་བྱས་པའི་རྐྱེན་གྱིས་རེད། ཡ་དངོས་ཡོད་ཐོག་ནས་ལས་བྱེད་ཉུང་དྲགས་པ་དང་ཁོ་རང་ཚོ་དཀའ་ངལ་ཡོད་པའི་ཐོག་ནས་རེད། ང་རང་གིས་ཤེས་རྟོགས་བྱས་པ་ཡིན་ན་དེ་ནང་ལོགས་ལས་བྱེད་ཡོང་མཁན་དེ་ཚོ་སེམས་ཤུགས་ཆེན་པོ་དང་ལྷག་བསམ་དངོས་གནས་ཕྱག་ལས་མང་པོ་གནང་གི་རེད། ལྡི་ལི་ནང་ལོགས་ལ་གྲོས་ཚོགས་བཅས་པའི་ང་ཚོ་ལས་རིམ་ག་ཡིན་ན་ཁོ་རང་ཚོ་ག་དུས་ནས་རྒྱུགས་བསྡད་ཀྱི་རེད། ཡིན་ན་ཕ་གིའི་ལས་བྱེད་གསུམ་མ་ཞིག་ཡོད་མ་རེད། ད་ད་ཅི་དཔལ་ལྡན་ཕྱི་དྲིལ་བཀའ་བློན་གྱིས་གསུངས་པ་ནང་བཞིན་རེད། དེང་སང་ཚགས་པར་ཀློག་མཁན་བརྒྱ་ཆ་10་15་མ་ཞིག་ཡོད་མ་རེད། ད་ཡིན་ན་གློག་བརྙན་བཏང་མཁན་དེ་བརྒྱ་ཆ་60་70་ཡོད་རེད་ལགས་སོ། དེ་ལ་ལས་འཆར་ནང་ལོགས་གློག་བརྙན་ཅིག་བཟོ་དགོས་ཡོད་གསུང་གི་འདུག་དེ་གལ་ཆེན་པོ་ཡིན་གསུང་གི་འདུག་དེ་ཡིན་ན་དེ་ལ་བཀག་བཞག་ཤག་བཀག་ཡ་དེ་ཁོང་ཚོ་གིས་གྲ་སྒྲིག་མི་འདུག་གསུང་གི་འདུག་ད་གཙོ་བོ་དོགས་འདྲི་དེ་གྲ་སྒྲིག་མེད་པ་དེ་ལས་བྱེད་ཀྱི་མ་འདང་དང་ཁོ་རང་ཚོ་དཀའ་ངལ་རེད། དངོས་གནས་ཀྱི་ང་ཚོ་མཐུན་འགྱུར་སྦྱར་ཐུབ་ཀྱི་ཡོད་རེད་ཡོད་མ་རེད། དེ་ངས་ལས་བྱེད་ལ་དྲི་བ་ཟེར་ཞུ་ཡ་མེད། ང་རང་ཚོ་འཛིན་སྐྱོང་ངོས་ནས་ལས་གཞི་འདི་གལ་ཆེན་པོ་རེད་མ་རེད། བོད་དོན་འཐབ་རྩོད་དེ་ལོ་50་གནས་དགོས་ཀྱི་ཡོད་ན་རྒྱ་གར་གྱི་ནང་ལོགས་ལ་ཨ་ནི་རྒྱབ་སྐྱོར་འཚོལ་དགོས་ཀྱི་ཡོད་ན་དེང་རབས་ཀྱི་ད་རྒྱལ་སྤྱིའི་ནང་ལོགས་ལ་འབྲེལ་ལམ་བྱེད་ཡས་ཀྱི་ཐབས་ཤེས་བཏང་བྱས་དེ་ཚོ་ཨ་ནི་དམིགས་བསལ་གློག་བརྙན་ལ་ཁོ་རང་ཞལ་བཞེས་དཔལ་ལྡན་སྲིད་སྐྱོང་ད་ཕྱི་དྲིལ་བཀའ་བློན་གྱིས་ཞལ་བཞེས་གནང་སོང་སྟེ། ཡིན་ན་ཡང་འདི་ཐོག་ལ་ལག་ལེན་གྱི་ཐོག་ནས་ཞེ་པོ་ཅིག་མངོན་གསལ་དོད་པོ་ཅིག་ངས་མཐོང་གི་མི་འདུག་ད་ད་ལན་གྱི་རྩིས་འགོ་འགྲོ་ཚར་བ་རེད། ད་ཡིན་ན་མ་འོངས་པ་ལ་ཏན་ཏན་ག་འདྲས་ཅིག་གནང་འཆར་ཡོད་མེད་འདི་ཐོག་ལ་དོགས་འདྲི་ཅིག་ཡིན། དེ་དང་མཉམ་དུ་གནས་ཚུལ་ཅིག་སླེབས་ཚར་སོང་། ད་ཅི་དེའི་སྐོར་ལ་དམིགས་བསལ་ད་ཞུ་ཡས་ཀྱི་འདོད་པ་ཟེར་གྱི་མི་འདུག་གང་ཡིན་ཟེར་ན་ད་འདི་ད་ལྟ་ང་ཚོ་རྩིས་དང་འབྲེལ་བ་སྐད་ཆ་བཤད་བསྡད་དགོས་ར། ད་ང་འདི་རྩིས་ཀློག་མཁན་ཡིན་འདུག་ཀུ་ཅོ་གྲངས་ཀ་འཁྲུག་གི་རེད་བསམ་ན་ཅིག་གཟབ་གཟབ་འདྲ་བོ་བྱས་ཅིག་ཡ་ཅིག་འཁྲུག་སོང་ན་སྟབས་བདེ་བོ་ཞིག་མི་འདུག་ཨ། ཅིག་བྱས་བསྡད་དགོས་ཏེ་འདི་བར་དུ་ལ་ཡང་རྩིས་དང་འབྲེལ་བ་མེད་པ་ཡང་བཀའ་མོལ་གཞན་པ་ཅིག་གནང་ཡོང་གི་འདུག་གནང་མཁན་ནི་ལོ་10་དང་15་གི་ད་སྤྱི་འཐུས་རྒན་པ་ཅིག་རེད་ཤག་ད་ང་ནི་ལོ་གཅིག་ད་དུང་ཟིན་མ་སོང་། ཞེ་དྲག་འགོ་ཚུགས་ཀྱི་མེད་དེ་ལས་རིམ་འགྲོ་སྟངས་ཏིས་འགོ་ཚུགས་ཀྱི་འདུག་ལས་རིམ་རྣམ་གཞག་ཅིག་སྟོན་དགོས་བསམ་སྟེ་ཡང་ཡག་པོ་མི་འདུག་ཡང་ཅིག་ཁ་ཚིག་རེད། ད་གུས་ཞབས་ཀྱི་ཐོག་ནས་རོ། ཡིན་ན་ཡང་ད་ཞུ་ཡས་དེ་དེ་ཡིན། ཆབ་སྲིད་པ་གི་ང་ཚང་མ་ཆབ་སྲིད་པ་རེད། སྤྱི་འཐུས་གོང་དུ་ཉི་མ་དང་པོ་ལ་ཆབ་སྲིད་ཡག་ག་དང་སྡུག་ག་ཅིག་ག་ལ་གསུངས་སོང་། ངེད་ཀྱི་ཆབ་སྲིད་སྡུག་ག་ཆབ་སྲིད་པ་སྡུག་ག་དེ་འདྲ་རེད་རྩ་བ་རེད་ཞུས་མེད། བགྲོ་གླེང་གཞན་དག་སྒང་ལ་མ་ལའོ་ལའོ་དེ་མེད། དེ་ཡིན་དུས་ད་མཐའ་མ་དེ་ལ་ཞུ་ཡས་དེ་ལ་ཆབ་སྲིད་པ་གི་ཆོས་ཐོག་ལ་འདི་བྱས་འདི་ལབ་ཆོག་གི་འདི་ལབ་ཆོག་གི་མ་རེད། དད་པ་བྱས་དད་པ་འདི་སྙན་པོ་བའི་མི་འདུག་ལས། དེ་སོང་ཙང་བགྲོ་གླེང་མེད་པའི་ཐོག་ནས་འདི་ནས་ཉན་བྱས་འདི་ནས་གློད་ཚར་བ་ཡིན། མ་འོངས་པ་དེ་འདྲས་ཀྱི་བསླབ་བྱ་ཡོད་པ་ཡིན་ན། ཉན་འདོད་མེད་ལ་སྙན་པོ་ཡི་མི་འདུག་ཞུ་ཡ་ཡིན། དེ་ག་རང་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། འདི་ཕྱག་རྒྱག་མཁན་གསུམ་ཞིག་ཁ་སང་ནས་གྲོས་ཚོགས་ལས་རིམ་འགྲོ་སྟངས་ཐོག་ལ་ཡ། རྩ་བའི་ད་དཔལ་ལྡན་ཚོགས་གཙོ་གཙོ་སྐྱོང་གནང་བ་རེད། ཨ་ནི་འགན་ཁུར་མཉམ་དུ་ཆགས་ཀྱི་ཡོད་རེད། ཡིན་ནའི་ ང་ཚོ་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དེ་རྣམ་པ་ཚང་མའི་ཕྱག་ལ་ཡོད་རེད། དེ་ཡིན་གཅིག་མིན་གཅིག་ཐུགས་ལ་ཡ་བཞག་བྱས་ང་ཚོ་དེ་ཨ་ནི་བཀུར་འོས་རྣམ་པ་ཚོས་ཀྱི་ཐ་སྙད་བེད་སྤྱོད་གནང་སྟངས་རེད། ཕན་ཚུན་ཐོག་ལ་ཡ་བཀའ་མོལ་གནང་སྟངས་རེད། དེ་ཚོ་ང་ཚོ་གཞན་དག་ལ་ཡ་ཆེ་མཐོང་དང་གུས་བརྩི་གསུང་གིན་གསུང་གིན་ལ་ཡ། ཡང་དེའི་ནང་ཁུལ་ལ་ཡ་ཚོགས་འདུའི་འགྲོ་ལུགས་ལས་དོན་བྱེད་ཕྱོགས་དེ་ཕར་ཞིག་བཞག་ནས། ཨ་ནི་དེ་མ་ཡིན་པའི་གི་ཐོག་ནས་ཨ་ནི་ག་སོ་རེ་ཅིག་བཀའ་མོལ་ཕེབས་པ་ཡིན་ན། ང་ཚོ་ནང་ཁུལ་ནང་ལ་ཡ་ཅིག་ཚོགས་འདུའི་འགྲོ་ལུགས་ལས་དོན་བྱེད་ཕྱོགས་འདི་རྩིས་མེད་བཟོ་མཁན་བཟོ་འདྲ་ཅིག་གི་འདི་ཏག་ཏག་འགྲིག་གི་མེད་པ་བཟོ་འདྲ་ཅིག་ཁོ་རང་བཞིན་གྱིས་ཁ་སང་ནས་མཇལ་བསྡད་སོང་། བྱས་ཙང་དེ་རིང་ནན་ཏན་བྱས་བྱས་ཚོགས་འདུའི་འགྲོ་ལུགས་ལས་དོན་བྱེད་ཕྱོགས་གཞི་ལ་བཞག་ནས་དེ་གས་དེ་རྣམ་པ་ཚོས་གཟིགས་བྱས། ཨ་ནི་ང་ཚོའི་བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཀྱི་ཆ་ཤས་ལེན་རོགས་གནང་ཞེས་བྱས། འདི་གཅིག་ག་སོ་རེ་གཅིག་ནན་ཏན་བྱས་བྱས་འབོད་སྐུལ་ཞུ་ཡས་ཡིན། སྤྱི་འཐུས་དབྱངས་ཅན་སྒྲོལ་དཀར་ལགས། དཔལ་ལྡན་ཚོགས་གཙོ་མཆོག་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་སྔོན་རྩིས་འདི་ལ་ད་ཚོད་དཔག་སོང་ལབ་དུས་བསྡོམས་འདི་ལ་ས་ཡ་2,606,3800་རེད་ཤག་ཨ་ནི་བཀའ་འཁྲོལ་རྒྱབ་གཉེར་ས་ཡ་1་སྒོར་འབུམ་ཁྲི་མེད་4000་མ་ཞིག་མི་འདུག་བརྒྱ་ཆ་50་མར་བཅག་གནང་ཤག་ད་འདི་གང་ཡིན་ན་ད་ལས་གཞི་མང་པོ་ཅིག་འདུག་འདི་ད་བརྒྱ་ཆ་50་གཅིག་པོ་བྱས་ཡིན་ན་ག་རེ་ཡིན་ན་བསམ་ནས་བཀའ་འདྲི་ཞུ་འདོད་བྱུང་། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཚོད་དཔག་ཚོགས་ཆུང་གི་ཚོགས་མི་ཡིན་པ་སྤྱི་འཐུས་བཀུར་འོས་སྤྱི་འཐུས་མཆོག་གིས་བཀའ་འདྲི་གནང་ཡས་ཀྱི་དོན་ཚན་འདི་ད་རྩིས་འགོ་ཨང་ག་ཚོད་རེད། 14་འདི་རེད་བ། ཨང་15་འདི་དཔེ་དེབ་ཧིན་སྐད་ཐོག་ཕབ་སྒྱུར་དང་འོད་སྡེར་ལབ་ཡ་འདི་གསུང་ཡ་འདི་ཁོ་རང་ཚོ་ཞུ་ཡ་འདི་ཆིག་འབུམ་ལྔ་ཁྲི་ཞུས་ཡོད་རེད། བཀའ་ཤག་གིས་རྒྱབ་གཉེར་གནང་ཡོད་མ་རེད། བདེན་པ་རེད། འདི་རྒྱུ་མཚན་ག་རེ་ཟེར་ན་རྩིས་འགོ་ཨང་12་འདི་གཟིགས་པ་ན་རྩིས་འགོ་ཨང་12་ནང་ལོགས་ལ་བོད་དོན་དང་འབྲེལ་བའི་དཔེ་དེབ་པར་སྐྲུན་བྱེད་ཀྱི་རྩིས་འགོ་གཅིག་བཞག་ཡོད་རེད། འདི་གཅིག་རེད། ད་གཉིས་པའི་ཐོག་ནས་ད་ལས་གཞི་མང་པོ་ཞུ་བྱེད་དུས་ཙམ་པ་ལ་ཡང་ལོ་ནང་ལ་ཡ་ཁ་སང་བཀའ་ཤག་གི་སྔོན་རྩིས་གཏམ་བཤད་ནང་ཡོད་པ་ནང་བཞིན་ལོ་འདི་ནང་ལས་ཀ་བྱེད་ཐུབ་ཡས་དང་བྱེད་ཐུབ་པ་དེ་ཚང་མར་རྒྱབ་སྐྱོར་ཞུས་ཡོད་ཟེར། ཡང་ལས་གཞི་མང་པོ་ཞིག་བྲིས་སང་ཉིན་ཐུབ་མ་ཐུབ་མ་ཟེར་དེ་ཡག་པོ་མེད། རྒྱུ་མཚན་གཅིག་དེ་རེད། གཉིས་པའི་ཆ་ནས་ཁོ་རང་ཚོ་ནས་100%ལས་བྱེད་ཉུང་དྲགས་པའི་དཀའ་ངལ་ཡོད་པ་དེ་དོ་བདག་འབྲེལ་ཡོད་ལས་ཁུངས་ཀྱིས་གསུང་དགོས་ཡ་སྙན་སེང་ཞུ་དགོས་རེད། ང་ཚོ་ངོས་འདི་ལྟ་བསྡད་ཀྱི་ཡོད། ད་ཡིན་པ་ཡིན་ནའི་སྐབས་དང་དུས་ལ་ལས་བྱེད་བསྐོ་བའི་སྐབས་སུ་བཏང་ཐུབ་དང་མ་ཐུབ་དེ་འདྲའི་གནས་སྟངས་ཡོང་གི་ཙམ་པ་ལ་མ་འོངས་པ་འདིའི་ཐོག་ལ་ལས་བྱེད་ཀྱི་སྐུ་ངལ་མ་འཕྲད་ཐོག་ལ་དགོངས་པ་བཞེས་ཡས་དེ་100%བཀའ་ཤག་གི་ཐུགས་འགན་ཡོད་རེད། འབྲེལ་ཡོད་ལྷན་ཁང་གིས་ཐུགས་འགན་བཞེས་ཀྱི་རེད་ཟེར་འདི་ཐུགས་ཁྲལ་མ་གནང་རོགས་གནང་འདི་གཅིག་ཞུ་ཡས་ཡིན། འདི་ཙམ་པ་ལ་འདི་ལས་གཞི་གལ་ཆེན་པོ་མ་བརྩི་བ་དེ་འདྲས་གང་ཡང་མ་རེད་ཞུ་ཡས་ཡིན། དེ་ནས། བཀུར་འོས་སྤྱི་འཐུས་གཞན་ཞིག་གིས་ཐོག་མར་ལས་ཁུངས་ཀྱི་འཆར་འབུལ་བྱེད་པའི་སྐབས་སུ་ས་ཡ་2་དང་འབུམ་6་འདུག་ནས་བཀའ་ཤག་གིས་རྒྱབ་གཉེར་གནང་རྒྱུ་དེ་ས་ཡ་1་དང་འབུམ་9་མ་གཏོགས་མར་བཅག་བཞག་གསུང་ཡ་དེ་འདི་ལས་གཞི་གཟིགས་པ་ན་བཀའ་ཤག་གིས་ག་བ་ག་བ་བཅག་འདུག་འདི་གས་ཚང་མ་ཡང་བསྐྱར་ལོ་5་གི་དེ་སྔ་ག་ཚོད་ཕྱིན་བཞག་ག་ཚོད་འགྲོ་འདུག་རྩིས་ལོ་འདི་ནང་ག་ཚོད་ཕྱིན་འདི་ཚང་མ་གཞི་བཅོལ་བའི་ཐོག་ནས་འདང་ངེས་བཞིན་པ་ཅིག་རྒྱབ་གཉེར་ཞུས་ཡོད་རེད། ད་དུང་དམིགས་བསལ་ཡིན་པ་སོང་ཙང་འདང་གི་མེད་ན་ཡང་བར་བརྒལ་བཀའ་འཁྲོལ་ཞུ་ས་ལམ་ཁ་དེ་ཡོད་པ་རེད། དེ་ཙམ་པ་ལ་ང་ཚོའི་ངོས་ནས་གང་ལྟར་བཅག་ཡས་མང་པོ་ཆགས་ཡོད་དེ་ནས་དགོས་ངེས་ཐེངས་ངེས་རྒྱབ་གཉེར་ཞུས་ཡོད་པ་ཅིག་བཀའ་ཤག་ངོས་ནས་ངོས་འཛིན་ཞུ་གི་ཡོད། དེ་ཙམ་པ་ལ་དེ་བཅག་པ་ལ་བརྟེན་ནས་ལས་གཞི་འཐུས་ཤོར་ཡ་དང་ལས་གཞི་མ་འགྲུབ་པ་དེ་འདྲ་རྩ་བ་ནས་ཡོང་གི་མ་རེད་བསམ་པ་དེ་བཀའ་ཤག་ལ་གདེང་ཚོད་ཆེན་པོ་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་རྩིས་འགོ་ཨང་10་པ་དེ་ནང་ལ་དྲ་རྒྱ་སྟངས་འཛིན་ལབ་ཡ་ཅིག་འདུག་དེ་ནང་དངུལ་ཕོན་ཆེན་པོ་དང་ཆེན་པོ་འདུག་སྒོར་མོ་ཁྲི་2་དང་5000་འདྲ་བ་ཅིག་འདུག་འདི་དྲ་རྒྱ་སྟངས་འཛིན་ལབ་ཡ་དེ་ག་འདྲ་ལབ་དགོས་རེད། དྲ་རྒྱ་ཁོ་རང་ལ་ཡ་བསྐྱར་གསོ་བྱས་ནས་གླ་ཆ་སྤྲད་ཡ་དེ་ལབ་དགོས་རེད་དང་། ཡང་དྲ་རྒྱ་དེ་ལ་ཅིག་སྟངས་འཛིན་འདྲ་བ་བྱས་བྱས་ནས་འདི་ནང་པོ་སི་བྱེད་མཁན་དེ་ལ་འོན་ཏེ་ཅིག་དྲ་རྒྱ་དེ་ནང་ཡར་མར་གསར་འགྱུར་འགོད་འདི་འདྲ་བྱེད་མཁན་དེ་གི་གླ་ཆ་ལབ་དགོས་རེད། མ་གཞི་དེ་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་དྲ་རྒྱ་དེ་ག་འདྲ་ཅིག་ཡོད་རེད་ཟེར། དབྱིན་ཇིའི་ཐོག་ལ་ཡོད་རེད། ཧིན་དིའི་ཐོག་ལ་ཡོད་རེད། ཡང་ན་སྐད་ཡིག་ཁ་ཤས་ཀྱི་ཐོག་ལ་ཡོད་རེད་པས། དེ་ད་ལྟ་འདི་དོགས་འདྲི་ཞུ་ཡ་དེ་ཡིན། དེ་ནས་ད་ལྟ་འདི་རྩིས་འགོ་11་པ་དེ་ཧི་མ་ལ་ཡའི་རི་རྒྱུད་ལབ་ཡ་དེ་རེད། དེ་ལ་ས་ཡི་ཐེ་བ་ཅན་ཡིན་ཟེར། དེ་ཕལ་ཆེར་ཡི་གེ་ནོར་འོས་ཟེར་རེད། དེ་ནས་ད་ལྟ་འདི་རྩིས་འགོ་13་པ་དེ་ནང་ལོགས་ལ་རྒྱ་གར་ས་གནས་གཞུང་འབྲེལ་མེད་པའི་ཚོགས་སྐྱིད་ཁག་དང་མི་མང་རྣམས་ལ་བོད་དོན་གོ་རྟོགས་སྤེལ་རྒྱུ་ལས་གཞི་ལ་ཞུ་དེར་གོ་རྟོགས་ཡིན་ཟེར་རེད། འོ་འདི་ཞུ། སྤྱི་འཐུས་པད་མ་བདེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་འདི་ནས་རྩིས་ཁྲ་ད་ལྟའི་འདི་དང་འབྲེལ་བ་ཡོད་བསྡད་པའི་གི་གནད་དོན་གཅིག་གི་ཐོག་ལ་ཡ་དེ་དང་ཁོའི་སྤྱི་འཐུས་གཅིག་གིས་གསུངས་སོང་། གཅིག་མ་ཞུས་ན་ཏོག་ཙམ་མ་འགྲིག་བསྡད་པའི་བཟོ་འདྲ་ཅིག་གལ་ཆེན་པོ་འདྲ་ཅིག་བརྩིས་ནས་ཞུ་གི་ཡོད། རྩ་བའི་གི་ད་ཧིན་བོད་མཛའ་འབྲེལ་ཚོགས་པའི་གི་རྒྱུན་གྲོན་འགྲོ་སོང་གཏོང་ཡག་གི་ཐོག་ལ་ཡ་དེ་རྩིས་ཁྲ་འདི་ཚོ་གཅིག་བལྟ་འོང་དུས་མར་སྟེ་ཤོག་གཅིག་ཡོད་བསྡད་པའི་བཟོ་འདྲ་ཡར་སྟེ་ཡོད་བསྡད་པའི་བཟོ་འདྲ་ཞེ་དྲག་མགོ་ཚོས་གི་མི་འདུག་དེ་རྩ་བའི་གི་ད་གཅིག་གི་དེབ་མཐུག་པོ་ཅིག་ལ་འདུག་སེ་བྱས་གནང་། ཨ་ནི་འདི་ལངས་སོང་ང་ཚོ་འདུག་སེ་བལྟས་པ་དང་ཨ་ནི་ཆ་ཚང་བ་ཅིག་དྲི་བ་ཞུ་ཡག་དང་དེ་འདྲས་ལས་གདེང་ཚོད་ཡོད་བསྡད་མཁན་འདྲ་པོ་ཅིག་དང་ཏག་ཏག་ཅིག་ཆ་ཚང་ཅིག་ཧ་མ་གོ་བསྡད་ཡག་གི་བཟོ་འདྲ་པོ་དེ་འདྲས་དེ་འདི་ཆགས་བསྡད་ཀྱི་འདུག་ད་ཡིན་ན་ཡང་ཨ་ནི་ཚོད་དཔག་འཆར་རྩིས་ཚོགས་ཆུང་གིས་ཨ་ནི་ཞིབ་ཚགས་པོ་བྱས་ནས་འདིའི་ཐོག་ལ་བལྟས་ནས་འདི་བྱས་ཡོད་པ་ཡིན་དུས་ཨ་ནི་དེ་ག་རང་ལ་ཡ་ཡིན་པ་ལ་ཆ་བཞག་ནས་ཨ་ནི་ད་ལྟ་བར་དུ་ལ་ཡ་བཀའ་འཁྲོལ་ག་རེ་འགྲོ་གི་ཡོད་པ་ཚང་མ་ལ་ཡ་དུ་བསམ་བློ་གཏོང་བསྡད་ཡོད། མ་འོངས་པ་ལ་ཡ་ད་འདི་ཡིག་ཆ་འདི་ཚོ་གྲས་འདི་ག་འདྲས་འདྲ་པོ་ཅིག་བྱེད་དགོས་ཀྱི་ཡོད་ན་ཡིན་མིན་ན་ཚོད་དཔག་ཚོགས་ཆུང་གི་དུས་ཚོད་འདི་ཏོག་ཙམ་མང་བ་འདྲ་པོ་ཅིག་གཏོང་ཐུབ་ཡག་དང་། དེ་མེད་ན་ཨ་ནི་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཚོ་ལ་ཡ་འདི་གི་རྩིས་ཁྲའི་ཡིག་ཆ་འདི་ཚོ་ཡང་གཅིག་གི་དུས་ཚོད་འདྲ་པོ་ཉི་མ་ག་འདྲ་ཆགས་ཀྱི་ཡོད་ན་ཁ་ཤས་ཅིག་ཡོད་པ་ཡིན་ན་ཨ་ནི་ཏོག་ཙམ་བགྲོ་གླེང་དང་གནད་དོན་དེ་ཞིབ་ཚགས་པོ། དེ་ཞིབ་ཚགས་པོ་ཟེར་དུས་ངས་བཀའ་ཤག་གིས་འཆར་འབུལ་བྱས་བཞག་ཡ་དེ་གཅོག་ཆ་བྱེད་ཡ་གཅིག་པོ་ལས་ཞུ་གི་མེད། ཡིན་ན་ཡང་ག་རེ་བྱེད་ཀྱི་ཡོད་པ་དེ་མགོ་མཇུག་བར་གསུམ་དེ་གནད་དོན་དེ་ཨ་ནི་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཚང་མས་ཀྱིས་ཤེས་པ་ཡིན་ན་ཨ་ནི་ཕྱི་ལོགས་སྐད་ཆ་མང་པོ་ཅིག་ལ་ཡ་ཨ་ནི་དྲི་བ་དང་ལན་འདེབས་འདི་ཚོ་ཉུང་འགྲོ་ཡ་དང་དུས་ཚོད་རང་བཞིན་གྱིས་བསྲི་ཚགས་ཆགས་ཡ་གི་གནད་དོན་ཅིག་བཞག་གི་ཡོད་པ་ཡིན་དུས་དེ་ཚོ་ལ་དགོངས་བཞེས་གནང་ཡག་གི་ད་ཅིག་གི་ཆ་རྐྱེན་དང་འདི་འདྲས་ཡོད་པ་ཡིན་ན་དགོངས་པ་བཞེས་རོགས་གྱིས་ཞུ་ཡ་ཡིན། ད་སྐབས་སུ་བབས་པའི་ཧིན་བོད་མཛའ་འབྲེལ་ཚོགས་པ་གི་ཐོག་ལ་ཡ་ཞུ་དུས་ངས་ཁ་སང་སྔོན་མ་ཚོགས་འདུ་གཅིག་གི་ནང་ལ་འདི་གྲོས་ཚོགས་གཅིག་ཐོག་ཞུས་ཡིན་འདྲ་ཅིག་དྲན་བསྡད་ཀྱི་འདུག་ས་གནས་ཁག་ལ་ཡ་ཧིན་བོད་མཛའ་འབྲེལ་ཚོགས་པ་འདི་ཨ་ནི་གལ་ཆེན་པོ་བརྩིས་ནས་བཀའ་ཤག་རིམ་པའི་གི་ཐོག་ནས་ཡ་ཨ་ནི་གལ་ཆེན་པོ་བརྩིས་ནས་བཙུགས་བསྡད་ཀྱི་འདུག་དེ་ཡིན་པ་ཡིན་དུས་ཨ་ནི་དེ་གི་ད་གཅིག་གི་ཧིན་བོད་མཛའ་འབྲེལ་ཚོགས་པའི་གི་འཐུས་མིའི་ཚོགས་འདུ་དང་དེ་འདྲའི་སྐབས་ལ་ཡ་རྒྱུན་གྲོན་གྱི་འགྲོ་སོང་གཏོང་ས་དེ་མེད་བསྡད་པའི་བཟོ་འདྲ་ཅིག་ད་ག་པར་ནས་ཡོང་དགོས་ཡོད་རེད་ས་གནས་འགོ་འཛིན་ལས་ཁུངས་ནས་དེ་གི་དངུལ་རྩིས་ང་ཚོ་ལ་དངུལ་རྩིས་ཡོད་མ་རེད། ད་ང་རྒྱ་གར་ལྷོ་ཕྱོགས་ལ་བསྡད་ཀྱི་ཡོད་དུས་ལྷོ་ཕྱོགས་ལ་ཕལ་ཆེར་ཅིག་ས་གནས་འགོ་འཛིན་ཚོ་གི་ཡ་ད་རྒྱུན་རྦད་དེ་ག་རེ་ཟེར་དགོས་རེད་གོ། དངུལ་རྩིས་མེད་པ་རྐྱང་རྐྱང་ཅིག་ད་ངས་ལོ་བཅུ་གྲངས་ཅིག་གི་ནང་ལ་དེ་འདྲས་ན་རྐྱང་རྐྱང་ཅིག་གོ་བསྡད་ཀྱི་འདུག་མ་གཏོགས་རྒྱུ་པ་འདི་ཡོད་ཟེར་ཡ་ཅིག་ཕལ་ཆེར་ཉི་མ་གཅིག་ཞེ་དྲག་གོ་གི་མི་འདུག་དེ་འདྲས་ཡིན་དུས་གཞོན་ནུ་བུད་མེད་མཉམ་འབྲེལ་དགོན་པ་ཁག་ལ་ཡ་ཨ་ནི་མཐུན་འགྱུར་བྱེད་རོགས་གྱིས། དེ་ལ་ཡ་ཞལ་འདེབས་རྒྱབ་རོགས་གྱིས་ཟེར་དེ་འདྲས་ཀྱི་འབོད་སྐུལ་ཞུ་དེ་དགོས་ཡག་གི་བཟོ་འདྲ་གནས་ཚུལ་དེ་འདྲས་ཡོང་གི་ཡོད་རེད། དེ་ཚོ་ངས་གང་ཞུས་པ་དེ་རྒྱུ་མཚན་དང་ལྡན་པ་ཁུངས་སྐྱེལ་ར་སྤྲོད་དང་ཡོད་བསྡད་པའི་གནད་དོན་ཅིག་ཞུ་གི་ཡོད་མ་གཏོགས་རྒྱུ་པ་ཚེ་ཚད་བྱས་ནས་ཞུ་གི་མེད། དེ་འདྲ་ཡིན་པ་ཡིན་དུས་ང་ཚོས་རྒྱ་གར་དེ་ཚོ་ག་རེ་བྱེད་ཀྱི་འདུག་ཟེར་ན། ཚོགས་མི་མི་བདུན་བརྒྱད་ཅིག་ཡོད་པ་ཡིན་ན་ཚོགས་འདུ་གཅིག་སྐབས་ལ་ཡང་རྒྱ་གར་གཅིག་གིས་སྦྱིན་བདག་བྱས། རྒྱ་གར་དེ་ཚོགས་འདུ་ཚོགས་ཚར་བའི་རྗེས་ལ་ཡང་ཞལ་ལག་འདྲ་མཉམ་དུ་བཞེས་ཡག་དང་དེ་འདྲས་ཀྱི་ཁོ་རང་ཚོའི་ལམ་ལུགས་འདྲ་ཅིག་འདུག་ང་ཚོ་འདུག་བལྟས་ན་ཞེ་དྲག་དགོས་ཡག་མེད་དེ་ངས་འདྲ་ཅིག་མེད་འགྲོ་དྲན་ཡག་ཅིག་འདུག་སྟེ། དེ་རྒྱ་གར་ཁོ་རང་ཚོའི་ལུགས་སྲོལ་དེ་དེ་འདྲས་རེད་དེ་ཤག་ དེ་འདྲ་ཡིན་དུས་རྒྱ་གར་རེ་རེ་གིས་ཨ་ནི་སྦྱིན་བདག་བྱས་ནས་ཞལ་ལག་དང་དེ་འདྲ་བཅག་ནས་འདི་བྱས་བསྡད་ཀྱི་འདུག་ད་ང་ཚོ་དེ་ཡོད་མཁན་ཚོ་གི་ཡ་ཨ་ནི་གཅིག་གི་ཚོགས་སྡེ་ཁག་གི་ད་སྦྱིན་བདག་བྱེད་རོགས་བྱེད་ཟེར་ཏེ། ད་ད་རིང་ཨ་ནི་རྦད་དེ་གཞོན་ནུ་གི་ཐོག་ནས་གཏོང་དགོས་ཀྱི་འདུག་ད་རིང་ཨ་ནི་བུད་མེད་ཀྱི་ཐོག་ནས་གཏོང་དགོས་ཀྱི་འདུག་ད་རིང་མཉམ་འབྲེལ་གྱི་ཐོག་ནས་གཏོང་དགོས་ཀྱི་འདུག་ཟེར་ནས་དེ་འདྲ་བྱས་ནས་འགྲོ་བསྡད་ཀྱི་ཡོད་ད་ལྟ་བར་དུ། དེ་འདྲ་ཡིན་པ་ཡིན་དུས་དེ་ཚོ་སྤྲད་དེ་དངུལ་རྩིས་ཀྱི་གལ་ཆེན་པོ་ཡིན་ན། ཨ་ནི་དངུལ་རྩིས་དང་དེ་ཚོ་ཡར་ཞུ་མཁན་གྱིས་ཞུ་དགོས་ཀྱི་འདུག་ལ། བཀའ་འཁྲོལ་གནང་ཡ་དེ་ཏན་ཏན་དེ་ཚོ་ལ་ཡར་གནང་དགོས་ཀྱི་འདུག་དྲན་གྱི་འདུག་གལ་ཆེན་པོ་མེད་ན་ཨ་ནི་མེད་པ་རང་བྱས་བཞག་ན་རེད་མ་གཏོགས་འགྱུར་བ་དེ་ཁྱད་མཚར་འདྲ་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ག་དུས་ཡིན་ན་གནད་དོན་དེ་ཚོ་དེའི་གྲས་དེ་ཡོང་བསྡད་ཀྱི་འདུག་ད་ཡང་ཞལ་ལག་ཅིག་གཏོང་དགོས་ཀྱི་ཡོད་ན་ཨ་ནི་སུ་སྦྱིན་བདག་བྱེད་མཁན་འདུག་དེ་འཚོལ་ག་འགྲོ་དེ་དགོས་ངེས་བཟོ་འདྲ་པོ་དང་དེ་འདྲའི་དཀའ་ངལ་འཕྲད་ཡོང་དུས་གཅིག་གི་ག་རེ་ཟེར་ང་ཚོའི་ཆེ་མཐོང་དང་རང་བཞིན་གྱི་ཨ་ནི་རྦད་དེ་ཕ་གིར་བརླག་འགྲོ་ངེས་བཟོ་འདྲ་པོ་དེ་འདྲའི་ཆགས་འགྲོ་གི་ཡོད་པ་ཡིན་དུས་དེ་ཚོ་གྲས་ལ་ཡང་འདིའི་ནང་ལ་གི་དངུལ་རྩིས་དང་དེ་ཚོ་གི་ས་གནས་ཁག་མང་པོ་ཅིག་ཡོད་རེད། དེ་ཚོ་ཚང་མའི་གི་ནང་ལ་ཡ་ད་ལྟའི་ཡོད་བསྡད་པའི་གི་ཧིན་བོད་མཛའ་འབྲེལ་ཚོགས་པ་གི་ཡོད་ས་མང་པོ་ཡོད་རེད། མེད་ས་དེ་ཚོ་ལ་བཙུགས་ཐུབ་ཡག་གི་ཐབས་ཤེས་འབད་བརྩོན་དེ་འདྲ་མང་པོ་བྱས་བསྡད་ཀྱི་འདུག་སྟེ། བཙུགས་ཐུབ་པ་ཙམ་གྱིས་མ་ཡིན་པའི་གི་དེ་མུ་མཐུད་ནས་འགྲོ་དགོས་ཀྱི་ཡོད་པ་ཡིན་ན་དེ་ལས་གང་ལ་གང་འཚམ་གྱི་འགྲོ་སོང་གཏོང་དགོས་ཀྱི་ཡོད་པ་ཡིན་དུས་དེ་ཚོ་དངུལ་རྩིས་ནང་ལ་མ་སླེབས་པ་ཡིན་ན་ཨ་ནི་འདི་ནང་བཞིན་པ་ཆགས་བསྡད་པ་ཡིན་ན་དཀའ་ངལ་འཕྲད་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་བཀུར་འོས་སྤྱི་འཐུས་ཀྱིས་འཕགས་བོད་འབྲེལ་མཐུད་ལས་ཁང་གི་དམིགས་བསལ་རྩིས་འགོ་ཨང་10པ་དྲ་རྒྱ་སྟངས་འཛིན་གསུང་ཡས་དེ། འདིའི་ནང་དངུལ་ཕོན་ཆེན་པོ་གང་ཡང་མ་རེད། ད་འདི་སྒོར་མོ་25000ཅིག་ཡོད་ས་ཡོད། འདི་སྤྱིར་བཏང་དྲ་རྒྱ་འདི་ཧིན་དིའི་སྐད་ཡིག་ནང་ཡོད་རེད་ཞུ་ཡ་ཡིན། ཧིན་དིའི་སྐད་ཡིག་ནང་ཡོད་པ་གང་ཞིག་ལ་འདི་དངུལ་འབོར་འདི་དྲ་རྒྱ་གི་འཇོག་སའི་གི་གོང་ཚད། དྲ་རྒྱའི་མིང་སྲུང་སྐྱོབ་བྱས། དྲ་རྒྱ་ནང་ལ་ནད་འབུ་མ་ཡོང་བའི་བདག་སྲུང་བྱས། དེ་ག་ནང་བཞིན་སྐབས་སྐབས་ལ་དྲ་རྒྱ་བོད་པའི་གནས་ཚུལ་ཁག་ཅིག་ཡང་ཧིན་དི་སྐད་ལ་ཕར་ཕབ་སྒྱུར་བྱེད་ཡས་ཀྱི་འགྲོ་སོང་བཏང་ཡས་ཀྱི་དོད་འདྲ་བོ་ཅིག་ཞུས་ནས་25000ཅིག་བཞག་ཡོད་རེད། དེ་ཙམ་པ་ལ་འདི་ཐོག་ལ་དྲ་རྒྱ་འདི་ཧིན་དི་སྐད་ལ་ཡོད་དོན་དག་གཙོ་བོ་དེ་འདི་ཡིན་ཞུ་ཡ་ཡིན། དེ་ནས། བཀུར་འོས་སྤྱི་འཐུས་གཞན་ཞིག་གིས་འཕགས་བོད་ཧིན་བོད་མཛའ་འབྲེལ་ཚོགས་པ་དང་འབྲེལ་བའི་ཐོག་ནས་བཀའ་གནང་བ་རེད། འཕགས་བོད་མཛའ་འབྲེལ་ཚོགས་པ་ཞུ་དགོས་ནའི་འདྲ། ཧིན་བོད་མཛའ་འབྲེལ་ཚོགས་པ་ཞུ་དགོས་ནའི་འདྲ། བོད་དོན་རྒྱབ་སྐྱོར་ཚོགས་པ་རིགས་མ་འདྲ་མང་པོ་ཅིག་ཡོད་རེད། འདི་གས་ཚང་མ་ལ་ཡོད་པ་ས་གནས་ལ་ཡོད་པ་ལ་གང་ཡང་ཕུལ་ཐུབ་ཀྱི་ཡོད་མ་རེད། ཕུལ་དགོས་བསམ་ནས་ད་ཕུལ་ཐུབ་ཀྱི་ཡོད་མ་རེད། ད་དབུས་ཀྱི་ལས་ཁུངས་ཁག་ཅིག་ལ་ང་ཚོས་གནས་སའི་འདྲ་བོ་ཅིག་ཕུལ་བསྡད་ཀྱི་ཡོད་རེད། ཁྲི་5ཚོ་ཁྲི་6ཚོ་ཁག་ཅིག་ལ་འབུམ་1མ་གཏོགས་ཕུལ་ཐུབ་ཀྱི་ཡོད་མ་རེད། འདི་གས་ཚང་མ་སྤྱི་ཡོངས་ཀྱི་ཆ་ནས་ཐོག་མའི་དམིགས་ཡུལ་ལ་རྒྱ་གར་ནང་ལོགས་ལ་ང་ཚོས་ཀྱི་བརྒྱུད་སྐུལ་བྱེད་མི་དགོས་པའི་ཐོག་ནས་རྒྱ་གར་རང་གིས་མ་སྐུལ་དང་བླངས་ཐོག་ནས་བོད་དོན་རྒྱབ་སྐྱོར་དགོས་ཡ་འདི་དེ་ལས་ཀྱང་གལ་ཆེ་བ་ཡིན་པ་གཅིག་དང་། ལྷག་པར་དུ་ས་གནས་འགོ་འཛིན་རྣམ་པ་ཚོ་ལ་འབྲེལ་ཡོད་ས་གནས་སོ་སོ་ག་པར་ཡོད་པ་ཡིན་ནའི་འཕགས་བོད་མཛའ་འབྲེལ་ཚོགས་པ་ཡིན་ནའི་འདྲ། ཧིན་བོད་མཛའ་འབྲེལ་ཚོགས་པ་ཟེར་གྱི་ཡོད་ནའི་འདྲ། འཕགས་བོད་འབྲེལ་མཐུད་ག་རེ་ཟེར་གྱི་ཡོད་ན་མིང་ཁོང་ཚོ་ད་ཚོགས་པ་ཁག་ཁ་ཤས་ཤིག་ཡོད་རེད། འདི་གས་སོ་སོ་ཡན་ལག་བཙུགས་བྱས་རྒྱབ་སྐྱོར་བཙལ་འདི་བཀའ་ཤག་ངོས་ནས་ཞབས་སྐུལ་ཞུ་གི་ཡོད་རེད། འདི་ཡང་ཁོ་གནད་འགག་ཅིག་ཆགས་བསྡད་ཡོད་རེད། ད་འདི་གས་ཚང་མ་ལ་འདི་ནང་ལ་འགྲོ་སོང་སླེབས་ཀྱི་ཡོད་རེད་ཟེར་ན་100%སླེབས་ཀྱི་ཡོད་མ་རེད། འདི་བདེན་པ་བདེན་རྐྱང་རེད། ཡིན་པ་ནས་ས་གནས་ཁག་ལ་ས་གནས་སོ་སོ་གི་ས་གནས་འགོ་འཛིན་གྱི་ལས་བྱེད་ཕྱག་ལས་གནང་སྟངས་ཀྱི་གནས་བབ་ཐོག་ནས་ཡང་ཐབས་ཤེས་བྱེད་སྟངས་མ་འདྲ་རིགས་མ་འདྲ་མང་པོ་ཅིག་དེ་འདྲའི་ཐོག་ནས་གནང་བསྡད་ཀྱི་ཡོད་རེད། ད་དུང་བསམ་བློ་ལ་ད་ང་ཚོས་གང་ཐུབ་ཐུབ་ཀྱིས་མཐུན་འགྱུར་ཞུ་དགོས་བསམ་གྱི་ཡོད་དེ། ཡིན་པ་ན་སྙོབ་ཀྱི་མེད་པ་སོང་ཙང་དེ་འདྲའི་ད་ལྟའི་གནས་སྐབས་ལ་འདི་ནང་རྩིས་འགོ་ནང་གང་ཡོད་པ་མ་གཏོགས་ཕུལ་ཐུབ་ཀྱི་ཡོད་མ་རེད། མ་འོངས་པ་ཡང་ང་ཚོས་ག་འདྲ་བྱེད་དགོས་ཀྱི་འདུག་ཁོང་རང་ཚོ་ཡང་སྐབས་སྐབས་ལ་དབུས་ཀྱི་ལས་ཁུངས་གཅིག་ཨ་ནི་ཕྱོགས་ལ་ཕྱོགས་མཐའ་བགོས་བྱས་མ་གི་ང་ཚོས་ནུབ་ཕྱོགས་ཀྱི་ལས་འགུལ། བྱང་ཕྱོགས་ཀྱི་ལས་འགུལ། དབུས་ལས་འགུལ་དེ་འདྲའི་ཚོགས་འདུ་ཚོགས་པའི་སྐབས་སུ་མཐུན་འགྱུར་ང་ཚོས་སྦྱར་དགོས་ཡ་དང་ནང་དོན་བཏང་དགོས་ཡ་དེ་100%ཞུ་བསྡད་ཀྱི་ཡོད་རེད། དེ་ཞུ་ཡ་ཡིན། དེ་ནས་ད་སྤྱིར་བཏང་ལས་ཁུངས་དང་འབྲེལ་བ་དེ་གང་ཡང་མི་འདུག་སྟེ་སྔོན་རྩིས་གསུང་བཤད་དང་འབྲེལ་བའི་ཐོག་ནས་བཀའ་ཅིག་གནང་སོང་། ང་ཁ་སང་སྔོན་རྩིས་གཏམ་བཤད་མ་ཞུས་པའི་སྔོན་ལ་རྒྱ་གར་གྱི་ཆེས་མཐོའི་མི་སྣ་ཞིག་ཐུག་པ་ཡིན། རྒྱ་གར་ནང་ལོགས་ལ་དཔལ་འབྱོར་བཀའ་བློན་གྱིས་སྔོན་རྩིས་གཏམ་བཤད་བྱས་ཚར་བའི་རྗེས་ལ་མ་གཏོགས་ཚོད་དཔག་ཚོགས་ཆུང་འགྲོ་གི་ཡོད་མ་རེད། སྔོན་ནས་དཔལ་འབྱོར་བཀའ་བློན་གྱིས་གྲོས་ཚོགས་ནང་སྔོན་རྩིས་གསུང་བཤད་དེ་གནང་ཚར་བའི་རྗེས་ལ་གཞི་ནས་བཀའ་འཁྲོལ་ཐོབ་ཚར་བའི་རྗེས་ལ་གཞི་ནས་ཚོད་དཔག་ཚོགས་ཆུང་ཕྱིན་བྱས་ཚོད་དཔག་ཏག་ཏག་བསྡད་མེད་ལྟ་ཡ་ཅིག་རེད་ཤག་ད་ང་ཚོ་གཞན་དང་མ་འདྲ་བ་སྔོན་རྩིས་འགྲོ་སྟངས་འདི་ ལུང་པ་སུ་གང་དེ་མེད་ཀྱོག་དཔེ་མི་སྲིད་ཚགས་ཚུད་པོ་སྤུས་དག་པོ། ཐོག་མར་ཡོང་སྟངས་འདི་ལྷན་ཁང་བརྒྱུད་ནས་དཔལ་འབྱོར་ལས་ཁུངས་འབྱོར་ཡས། དེ་ནས་བཀའ་ཤག་ཞིབ་འཇུག་གནང་ཡས། དེ་ནས་གྲོས་ཚོགས་མ་ཚོགས་ཀྱི་ཉི་མ་15འི་ལས་ཉིན་15འི་གོང་ལ་ཚོད་དཔག་ཚོགས་ཆུང་གི་ཞིབ་འཇུག་བྱེད་ཡས་ཀྱི་ལམ་ཁ་ཡོད་པ་སོང་ཙང་དེ་གའི་ཚང་མ་སྔོན་རྩིས་ཚོད་དཔག་ཚོགས་ཆུང་ལ་སྔོན་ལ་ཕྱིན་གྲོས་ཚོགས་བཀའ་འཁྲོལ་བྱས་གནང་ཡས་ཀྱི་ལམ་ཁ་ཅིག་ཡོད། བྱས་ཙང་སྔོན་རྩིས་ཚོད་དཔག་ཚོགས་ཆུང་དེ་གྲོས་ཚོགས་འཐུས་མི་རྣམ་པ་ཚོས་ཀྱི་སྐུ་ཚབ་བྱས་ནས་ཁོང་རང་ཚོ་གི་ཞིབ་ཚགས་པོ་ཐོག་ནས་ཞིབ་འཇུག་གནང་ཡས་ལམ་ཁ་ཅིག་ཡོད་རེད། དེ་ཡང་དེ་ང་ཚོ་འགྲོ་སྟངས་དེ་འདི་འདྲས་རེད་ཤག་དེ་གཅིག་ཞུ་ཡས་ཡིན། དེ་ག་ནང་བཞིན་ཁ་སང་སྔོན་རྩིས་གཏམ་བཤད་དེ་བྱས་ཚར་བའི་རྗེས་ལ་ཚོགས་ཐེངས་གཅིག་དཔལ་ལྡན་ཚོགས་གཙོ་མཆོག་གིས་སྟོང་པ་བཞག་ཡས་འདི་ཡང་ཡིན་རྒྱུ་དེ་གའི་དེ་ལ་རང་སྦྱོང་གནང་ཡས་ཡིན་པའི་ཁུལ་རེད། ད་དེ་ནི་མ་འོངས་པ་དེ་གའི་ཐོག་ལ་ཐུགས་སྣང་གནང་རོགས་གནང་ངས་ཞབས་སྐུལ་ཞུ་གི་ཡིན། དེ་ནས་དེ་མ་ཡིན་པའི་གི་ཡང་སྔོན་རྩིས་འབུལ་ཕྱོགས་ཐོག་ལ་ལམ་ཁ་ག་རེ་སྟོན་དགོས་མིན་དེ་ཡང་བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཀྱི་སྔོན་རྩིས་སྟངས་འཛིན་སྒྲིག་གཞི་དེ་ནི་གྲོས་ཚོགས་ཀྱིས་གཏན་ལ་ཕབ་པའི་སྒྲིག་གཞི་བྱས་འདི་ནང་ལ་ཡང་ལམ་ཁ་སྟོན་པ་ན་ང་ཚོ་འདི་ནང་བཞིན་འགྲོ་ཡས་རེད་མ་གཏོགས་ད་ལྟའི་གནས་སྐབས་ལ་ལམ་ཁ་འདི་ནང་བཞིན་མ་གཏོགས་མི་འདུག་ཡིན་པ་ཡིན་ན་ཡང་བཀུར་འོས་སྤྱི་འཐུས་རྣམ་པ་ཚོས་གཟིགས་པ་ན་ཁོ་གཟིགས་བདེ་པོ་བྱོས་རེད། སྔོན་མ་ཡིན་ན་འདི་འདྲའི་རྒྱ་ཆེན་པོ་གང་ཡང་ཡོད་མ་རེད། ད་ཕྱིས་སུ་ཡིག་ཆ་ཕུལ་ཡ་མང་རུ་མང་རུ་མང་ཅིག་དེབ་དེ་མཐུག་མཐུག་རུ་འགྲོ་བསྡད་ཡོང་ཙང་དུས་ག་ཚོད་ཅིག་མང་ང་ཕུལ་བ་ཡིན་ན་དེ་ག་ཚོད་ཀྱིས་ཡང་འཛིན་སྐྱོང་ལ་དྲི་བ་མང་ང་ཡོང་ཡ་གཞི་ཆགས་ཀྱི་ཡོད། ད་ཡིན་ན་གཞི་ཆགས་མིན་ལ་ལྟོས་མེད་ང་ཚོ་བཀའ་ཤག་གི་ངོས་ནས་འཛིན་སྐྱོང་གི་ལས་ཀ་ག་རེ་བྱས་པ་ཚང་མ་ཕྱི་གསལ་ནང་གསལ་ཡིན་པ་བཟོ་ཡ་དོན་དག་ལ་ཆེད་མངགས་ད་སྔོན་རྩིས་གཏམ་འདི་ལིང་ཁོ་རང་གྲོས་ཚོགས་ལ་སྙན་སེང་ཞུ་བ་ཙམ་མ་ཟད་ལས་ཁུངས་གོ་རིམ་བཞིན་འགྲོ་ཡ་འདི་ཡང་རྒྱལ་ཁབ་གང་ཡང་མེད་པའི་ལམ་ལུགས་ཅིག་ཡིན་དུས་ཙམ་པ་འདི་སྔོན་རྩིས་འགྲོ་སྟངས་འདི་ང་འགྲོ་སྟངས་འདི་དཔེ་མི་སྲིད་ཚགས་ཚུད་པོ་སྤུས་དག་པོ་ཡིན་པ་འདི་ངས་ཀྱི་དེ་སྔ་ཡང་བཤད་མྱོང་། ད་ལྟ་ཡང་འདི་བསམ་བསྡད་ཀྱི་ཡོད་ཞུ་ཡིན། འདི་ཞུས་པ་སྦྲགས་ནས་ད་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གི་སོ་སོའི་གི་དགོངས་པའི་དཔྱད་གཞི་ག་རེ་ཡོད་པ་འདི་ཐོག་ལ་ངས་དམིགས་བསལ་བསམ་ཚུལ་གང་ཡང་ཞུ་ཡ་མེད། དེ་ལྟར་འདི་ཞུས་པ་སྦྲགས་ནས་དཔལ་ལྡན་ཚོགས་གཙོ་ཐུགས་རྗེ་གནང་། ལགས་སོ། ད་ད་ལྟ་འདི་ནས་ཡི་གེ་དག་ཆ་གཉིས་འདི་བཟོས་པའི་ཐོག་ནས་ཨ་ནི་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་དམིགས་བསལ་གྱི་དངུལ་རྩིས་ས་ཡ་གཅིག་དང་སྒོར་འབུམ་ཁྲི་མེད་བཞི་སྟོང་ཐམ་པ་སྤྱི་མོས་ཐོག་ལ་ཡ་གཏན་ལ་ཕབ་པ་ཡིན་ན་དགག་བྱ་ཡོད་དམ་མེད། དགག་བྱ་རེད་པས་ག་རེ། ཆ་ཤས་ལེན་རེད། སྔོན་ལ་ཕྱག་བརྐྱངས་གནང་ན་ཡག་པོ་འདུག་ད་རྣམ་པ་ཚོས་འདུག་སྤྱི་འཐུས་བློ་བཟང་ཆོས་འབྱོར་ལགས། དཔལ་ལྡན་ཚོགས་གཙོ་མཆོག་ནས་ད་ལྟ་སྒང་ནས་ཡིག་ནོར་བཟོ་བཅོས་རྒྱག་མཁན་དེ་གསུང་གི་རེད་བསམ་སོང་། ད་དེ་གསུང་མ་སོང་ང་། ང་ཅིག་སྒུག་བསྡད་ཡིན། ད་གསུང་མ་སོང་ཡང་གྲོས་ཚོགས་ཀྱི་དེབ་ཐེར་དེའི་ནང་ལ་འགྲོ་དགོས་ཀྱི་ཡོད་ཙང་། ད་ལྟ་དེ་རྩིས་འགོ་གི་དོན་ཚན་14པ་གི་ནང་ལ་རྒྱ་གར་སློབ་གྲྭ་ཟེར་གི་སྒྲ་དེ་ལ་བ་ཟུར་ཅིག་ཆད་ཤག་ཨ་ནི་སྤྱིར་བཏང་རྒྱ་གར་སློབ་གྲྭ་དང་མཐོ་སློབ་ནང་ལབ་ཤག་ད་མཐོ་སློབ་དེ་སྤྱིར་བཏང་བྱས་ན་བོད་ཡིག་གི་འགྲོ་སྟངས་བྱས་ན་ཁག་ཟིག་དགོས་ཡ་དགོས་ཟེར་དེ་མིན་དེ་ད་ག་རང་བསམ་ཚུལ་ཙམ་ཟིག་ཡིན། དེ་ནས་དོན་ཚན་18པ་གི་ནང་ལ་རྒྱ་གར་གྲོང་ཁྱེར་ཟེར་གི་སྔོན་འཇུག་དེ་ཨ་ཅིག་བརྒྱབ་ཤག་དེ་དགོས་གི་མི་འདུག་ཐུགས་རྗེ་ཆེ། གྲོང་ཁྱེར། ལགས་ལགས་སོ། ད་ལྟ་དེ་རྩ་བའི་རྩིས་སྒང་ད་གས་མི་འདུག་དེ་ཡིག་རྩལ་གྱི་ཐོག་ལ་ཡ་དག་ཆ་གསུམ་བཞི་དེ་བཅོས་པའི་ཐོག་ནས་ཨ་ནི་ས་ཡ་གཅིག་དང་སྒོར་འབུམ་སྟོང་མེད་སྒོར་འབུམ་ཁྲི་མེད་བཞི་སྟོང་ཐམ་པ་ཨ་ནི་སྤྱི་མོས་ཐོག་གཏན་ལ་ཕབ་པ་ལ་དགག་བྱ། སྤྱི་མོས་ཐོག་གཏན་ལ་ཕབ་པ་ཡིན། ད་དེ་ནས་ཨ་རི་སྐུ་ཚབ་དོན་གཅོད་ཀྱི་རྒྱུན་གྲོན་ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཨ་རི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་རྒྱུན་གྲོན་ལ་བཀའ་ཤག་གི་རྒྱབ་གཉེར་ཧིན་སྒོར་ས་ཡ་24དང་ཞིང་འབུམ་བདུན་ཁྲི་སུམ་སྟོང་བརྒྱ་མེད་བཅུ་མེད་གཉིས་རེད་ཤག་དེ་ལ་ང་ཚོས་སྤར་བཅོས་གང་ཡང་མེད། ཨ་རི་སྐུ་ཚབ་དོན་གཅོད་ཀྱི་རྒྱུན་གྲོན་ལ་ས་ཡ་24དང་ཞིང་འབུམ་བདུན་ཁྲི་སུམ་སྟོང་བརྒྱ་མེད་བཅུ་མེད་གཉིས་སྤྱི་མོས་ཐོག་གཏན་ལ་ཕབ་པ་ལ་དགག་བྱ། སྤྱི་འཐུས་དཀོན་མཆོག་ཡང་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་དགག་བྱ་ཟེར་མཁན་མེད། དྲི་བ་ཞིག་ཡོད། ང་ཚོས་ཤེས་རྟོགས་བྱས་པ་ཡིན་ན་ད་ལྟ་སྔོན་མ་འདྲ་བས་ན་ཨ་རི་སྐད་ཀྱི་དོན་གཅོད་ཁང་དེ་རྒྱལ་ས་ནིའུ་ཡོག་ལ་བསྡད་ནས་ཁང་གླ་བྱས་ནས་བསྡད་ཡོད་རེད། ད་ལྟ་ཆ་ལ་ད་ཨ་རི་གི་རྒྱལ་ས་ཝ་ཤིང་ཏོན་ལ་ཕར་སྤོས་ནས་ཨ་ནི་བཀའ་ཤག་སྐབས་གོང་མ་སྐབས་སུ་དགའ་ལྡན་ཕོ་བྲང་གི་མཐུན་འགྱུར་རོགས་རམ་དང་བཀའ་ཤག་གི་ཐབས་ཤེས་འོག་ལ་ད་ལྟ་ང་རང་ཚོ་རང་ལ་ཅིག་དོན་གཅོད་ཁང་པ་ཡོད་འདུག་པའི་གི་ངོས་འཛིན་བྱེད་ཀྱི་ཡོད། ཡིན་ནའི་ཨང་བདུན་པ་ནང་ལ་ཅིག་གཟིགས་པ་ཡིན་ན་ཁང་གླ་ལ་ནི་ཕར་ཕྱོགས་ཕན་ཆད་ཨ་སྒོར་24000ལྷག་ཅིག་སླེབས་ཤག་དེ་སྒང་ལ་གསལ་བཤད་ཅིག་གནང་རོགས་བྱེད་ཞུ་ཡ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ དཔལ་ལྡན་ཚོགས་གཙོ་མཆོག་འདི་ནང་ལ་ཁང་གླ་རྒྱབ་དགོས་རྩ་བའི་ཁང་པ་ང་ཚོ་ལ་བདག་བསྡད་ཀྱི་ཡོད་དེ། ཁང་པའི་ཉེན་སྲུང་དང་ཆུ་གི་ཉེན་སྲུང་དང་མང་པོ་ཅིག་ཨ་རི་ནང་ལ་ཁྲིམས་ཐོག་ནས་ཡང་ཁོང་ཕུལ་དགོས་དེ་འདྲའི་ཐོག་ནས་ཕུལ་བཞག་པ་ཆགས་དུས་ཙམ་པ་ཨ་རི་དོན་ཁང་གི་ལས་ཁུངས་ཁང་པ་འདིའི་ཐོག་ལ་ཕུལ་དགོས་ཆགས་ཀྱི་ཡོད་རེད། ཁང་པའི་ཉེན་སྲུང་དང་དེ་འདྲའི་ཐོག་ནས་ཆགས་པ་རེད་མ་གཏོགས་རྩ་བའི་བྲིས་ཡས་དེ་ཁང་གླ་བྲིས་རེད་མ་གཏོགས་ཡང་ཁང་པའི་ཉེན་སྲུང་རང་ཆགས་བསྡད་ཀྱི་ཡོད་རེད་ཞུ་ཡིན་ན། དེ་ག་ནང་ལགས་སོ། དཔལ་ལྡན། དགོངས་དག་དཔལ་ལྡན་ཚོགས་གཙོ་མཆོག་དེ་ག་ནང་བཞིན་དོན་གཅོད་དང་ལས་བྱེད་རྣམ་པ་ཚོ་ལ་ཁང་པ་གནས་ཚད་ཅིག་ཕུལ་དགོས་དེ་གི་ཁང་གླ་དེ་དེ་ནང་ཚུད་དེ་ཤེས་ལགས། ལགས་སོ། སྤྱི་འཐུས་སྨོན་ལམ་མཐར་ཕྱིན་ལགས། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་སྤྱི་བཏང་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་འགྲེལ་བཤད་ཅིག་བསྐྱོན་སོང་། ང་ཚོས་ཁ་སང་དྲིས་པ་ཡིན། དེ་དྲིས་པའི་གནས་སྐབས་སུ་ཁོང་རྣམ་པས་འགྲེལ་བཤད་སྐྱོན་སྟངས་དང་ཕ་གི་རྒྱབ་ལྗོངས་དང་དེ་ཚོ་ནང་ལ་གསུངས་པ་ཡིན་ན། ཨ་ནི་ཨ་རི་དོན་ཁང་གི་ཁང་པ་དེ་ཉོས་དང་ཉོས་ཡོད་རེད། ང་ཚོ་ལ་བདག་ཡོད་རེད། ཡིན་ན་མཐའ་མའི་གི་དེབ་སྐྱེལ་དང་མིང་ཐོ་ནི་ཨ་རི་དོན་ཁང་བོད་ཁང་ཐེབས་རྩ་ཟེར་མཁན་ཅིག་དེའི་འོག་ལ་ཡོད་རེད། དེ་གི་བདག་དབང་འདྲ་བོ་ཅིག་གི་འོག་ལ་ཡོད་དུས་ཨ་ནི་ཨ་རི་དོན་ཁང་གི་བརྒྱུད་ནས་ད་ཅིག་གནས་ཚད་སོགས་འདྲ་བོ་ཅིག་ཡར་སྤྲད་ནས་འདུག་སེ་བྱེད་དགོས་རེད་གསུང་གི་འདུག་ཨ་ནི་འདིའི་གཞུག་གུ་ལ་ཨ་རི་བོད་ཁང་དོན་ཁང་ཐེབས་རྩ་གི་གཟུགས་སྐོར་འབབ་གྲོན་གཞན་ལབ་ཡ་དེ་ནང་ལ་དེ་ཚུར་ལ་འོང་ཡ་ཅིག་དེ་འདྲ་ཅིག་ཆགས་ཀྱི་འདུག་དེ་ཞུ་ཡ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་སྤྱིར་བཏང་ད་ཨ་རི་དོན་ཁང་འདི་ཁོ་རང་དོན་ཁང་རེད། དེབ་སྐྱེལ་གང་ཡང་ཡོད་མ་རེད། དེབ་སྐྱེལ་ཡོད་པའི་ལས་ཁུངས་འདི་ལ་ཡ་ཁོ་དེབ་སྐྱེལ་ཡོད་པའི་ལས་ཁུངས་སམ་འདི་ལ་ཡ་དེའི་མིང་ཐོག་ལ་ཁང་གླ་གནས་ཚད་ཕུལ་ཡ་དང་ཨ་ནི་ཟུར་བཀོལ་ནང་ལོགས་དེ་གི་ཁང་གླ་དེ་ཡར་ཐོན་ཡ་ཆགས་ཀྱི་སོང་ཙང་དེ་ནས་ཚོད་དཔག་ཚོགས་ཆུང་གི་ཚོགས་གཙོ་གསུངས་པ་ནང་བཞིན་དེ་འདྲའི་ཆགས་བསྡད་བཞག་ཞུ་ཡ་ཡིན། དེ་ཙམ་པ་ལ་འདིའི་ཐོག་ལ་ངེད་ཀྱིས་ནོར་བཅོས་ཞུ་ཡ་ཡིན་ཞུ་ཡ། ཐུགས་རྗེ་ཆེ། ན་ད་ཨ་རི་སྐུ་ཚབ་དོན་གཅོད་ཀྱི་རྒྱུན་གྲོན་ས་ཡ་24དང་གཞིས་འབུམ་73102་སྤྱི་མོས་ཐོག་གཏན་ལ་ཕབ་པ་ལ་དགག་བྱ། སྤྱི་མོས་ཐོག་གཏན་ལ་ཕབ་པ་ཡིན། ད་དེ་ནས་ཨ་རི་སྐུ་ཚབ་དོན་གཅོད་ཀྱི་དམིགས་བསལ་སྙན་སྒྲོན་གནང་མཁན་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་ཚོད་དཔག་ཚོགས་ཆུང་གི་ཚོགས་མི། དཔལ་ལྡན་ཚོགས་གཙོ་མཆོག་ཨ་རི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་དམིགས་བསལ་ལ་བཀའ་ཤག་གི་རྒྱབ་གཉེར་ས་ཡ་1དང་སྒོར་འབུམ་ཧིན་སྒོར་ས་ཡ་1དང་སྒོར་འབུམ་42464་རེད་ཤག་དེ་ལ་ང་ཚོ་བར་ཆད་གང་ཡང་མེད། ཨ་རི་སྐུ་ཚབ་དོན་གཅོད་ཀྱི་དམིགས་བསལ་གྱི་ས་ཡ་1དང་སྒོར་འབུམ་42464་སྤྱི་མོས་ཐོག་གཏན་ལ་ཕབ་པ་ལ་དགག་བྱ། སྤྱི་འཐུས་ ཚེ་དབང་ལགས། སྤྱི་འཐུས་ཚེ་དབང་རིག་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཨ་རིའི་དོན་ཁང་གི་རྩིས་འགོ་ད་ལྟ་གསུམ་པའི་ནང་ལ་ཡ་ཆབ་སྲིད་ཀྱི་ལས་འགུལ་ཟེར་ཅིག་འཁོད་གནང་ཤག་འདི་ལ་ད་ལྟ་ཨ་སྒོར་5000་ཅིག་འདུག་ཨ་ནི་ཆབ་སྲིད་ཀྱི་ལས་འགུལ་ཟེར་ཅིག་ལབ་པའི་སྐབས་ལ་འདི་ཆབ་སྲིད་ཀྱི་ལས་འགུལ་གྱི་ངོ་བོ་དང་རྣམ་གྲངས་ག་འདྲ་ཡིན་མིན་འདི་སྒང་ལ་ཡ་འགྲེལ་བཤད་ཅིག་ཡོད་པ་ཡིན་ན་གནང་རོགས་གནང་ཟེར་ཅིག་ཞུ་ཡ་གཅིག་དང་། ཁ་སང་ད་ལྟ་ངས་ཞུས་པ་ནང་བཞིན་གྱི་ད་2017་འདི་བཀའ་ཤག་གི་ངོས་ནས་ལས་འགུལ་གྱི་ལོ་ཡིན་ཟེར་བྱས་གསལ་བསྒྲགས་གནང་ཡོད་རེད། དེ་ཡིན་དུས་བྱང་ཨ་རིའི་ནང་ལོགས་ལ་ཡ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ལ་ཡ་ད་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་ཡ་གི་གྲོས་ཆོད་བཞག་ཟིན་པ་རེད། ཨ་ནི་ལས་འགུལ་འདི་ལ་ཡ་ཡང་ད་ལྟ་ཨ་སྒོར་5000་དེ་ནས་ཡང་ཅིག་རག་ཡ་གི་ཐབས་ཤེས་དང་དེ་འདྲས་ག་འདྲས་ཡོང་གི་རེད་ཟེར་བྱས་འདི་བཀའ་འདྲི་ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འབྲེལ་ཡོད་ཀྱི་བཀུར་འོས་སྤྱི་འཐུས་བཀའ་འདྲི་གནང་བསྡད་པའི་ཐད་ལ། ད་2017་ལོ་འདི་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་ཡས་ལ་བཀའ་ཤག་ངོས་ནས་སྔ་རྗེས་ཐེངས་མ་ཁ་ཤས་ལས་འགུལ་ལོ་ཡིན་གསུངས་པ་ནང་བཞིན་འདིའི་གི་ལས་འགུལ་སྤེལ་ཡས་དོན་དག་ལ་བྱང་ཨ་རིའི་ཁུལ་ལ་མང་ཚོགས་ནང་ལོགས་ལ་བོད་དོན་རྒྱབ་སྐྱོར་ཤུགས་ཆེ་རུ་བཏང་ཡས་དང་དེ་འདྲས་ཀྱི་སྐུལ་སློང་སྤེལ་ཡས་བོད་པའི་གྲོགས་པོ་མང་བཏང་ཡས་དེ་འདྲས་སྤྱི་ཡོངས་ཀྱི་ཆེད་དུ་འགྲོ་གྲོན་འབུམ་དངུལ་དེ་ནི་འབུམ་ལྔ་ཅིག་ཨ་མི་རི་ཀའི་ཨ་སྒོར་ 5000ཅིག་ཕུལ་བ་རེད། དེ་ཙམ་འདི་རྩིས་འགོ་འགྲོ་སྟངས་ཁོ་རང་2017གྱི་ལས་འགུལ་ལོ་འདི་འཁོད་བསྡད་ཡོད་རེད་ཞུ་ཡ་ཡིན་ལགས། དེ་ཞིབ་ཕྲ་ལས་འགུལ་ག་འདྲ་སྤེལ་དགོས་མིན་དེ་བཀའ་ཤག་ངོས་ནས་ལས་འགུལ་ག་རེ་སྤེལ་བ་ཡིན་ན་ཡང་ཆེ་མཐོང་ལྡན་པ། ཡུལ་ཁྲིམས་དང་མཐུན་པ། འཚེ་མེད་ཞི་བ་དང་མཐུན་པའི་ཐོག་ནས་སྤེལ་དགོས་ཡ་དེ་སྤྱི་ཡོངས་ཀྱི་བཀའ་ཤག་སྔ་རྗེས་གཉིས་ཀྱི་ལམ་སྟོན་གསལ་པོ་ཡོད་རེད། དེའི་ཐོག་ནས་ཨ་ནི་ལས་འགུལ་ག་རེ་སྤེལ་དགོས་མིན་དེ་སྐབས་དུས་སོ་སོའི་གི་གནས་བབ་ལྟར་ནས་སྤེལ་ཡ་ཡིན་པ་མ་གཏོགས་ད་ལྟའི་གནས་སྐབས་ལ་ལས་འགུལ་འདི་འདྲ་སྤེལ་དགོས་ལབ་ཡ་དེ་དམིགས་བསལ་དེ་ཡང་གལ་ཡོད་མ་རེད། སྤྱི་ཡོངས་ཀྱི་2017འདི་ལ་གོ་ན་མ་འགྲིག་པ་གང་ཡང་མི་འདུག་ཞུ་ཡ་ཡིན་ལགས། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། དཔལ་ལྡན་ཚོགས་གཙོ་མཆོག་རྩིས་འགོ་ཨང་བདུན་པ། དབུ་མའི་ལམ་གྱི་ངོ་སྤྲོད་ལས་འགུལ་ཟེར་ཞིག་འདུག་དེ་ལ་ཡ། རྩིས་ལོ་2016 17 18ལོ་ལ་ཡ། དངུལ་བཀའ་འཁྲོལ་ཁྱོན་ནས་ཞུས་མི་འདུག་དེའི་གོ་བ་དེ་ཨ་རི་ལ་ཡ་དབུ་མའི་ལམ་གྱི་ཐོག་ལ་གོ་རྟོགས་ཆ་ཚང་ཐོབ་པ་ཅིག་ལ་ཡ་ལེན་དགོས་ཀྱི་ཡོད་ན་གནས་སྟངས་ག་རེ་ཡིན་ན་དེའི་ཐོག་ལ་ཡ་གསལ་བཤད་ཞིག་གནང་རོགས་བྱེད་ཞེས་ཞུ་ཡ་ཡིན། དེ་དང་འབྲེལ་བའི་གནད་དོན་འགྲེལ་བཤད་ཞུ་ཡས་ད་འབེན་ལ་ཕོག་པ་ཕོག་དགོས་ཡས་དེ་འདྲའི་ཞུ་ཡས་ཁག་ཅིག་འདུག་དེ་ཨ་ལ་ད་ག་རང་ག་ལ་མཚམས་བཞག་གི་ཡིན་ཞུ་ཡས་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ཀྱིས་བཀའ་འདྲི་གནང་ཡས་ཀྱི་ད་ལྟ་རྩིས་འགོ་ཨང་བདུན་པ་དབུ་མའི་ལམ་གྱི་ལས་འགུལ་ཐོག་ལ་སྔ་ལོ་འགྲོ་བཞིན་པ་རྩིས་ལོ་འདི་ནང་ནས་དངུལ་གང་ཡང་བཀའ་འཁྲོལ་ཡོད་མ་རེད། ད་ལྟ་ཡང་བཀའ་འཁྲོལ་གང་ཡང་མ་རེད། འབྲེལ་ཡོད་ལས་ཁུངས་ཀྱིས་བཀའ་འཁྲོལ་གང་ཡང་ཞུས་ཡོད་མ་རེད། འདི་མ་ཞུས་པར་བརྟེན་ནས་དབུ་མའི་ལམ་གྱི་ལས་འགུལ་འདི་ཨ་རི་ཁུལ་ལ་གོ་རྟོགས་རྒྱ་ཆེ་སྤེལ་ཐུབ་དེ་རྩ་བ་ནས་མ་རེད། བྱས་ཙང་བོད་རྒྱ་ཞི་མོལ་བྱུང་བྱས་བོད་ལ་མ་ལོག་བར་དུ་དབུ་མའི་ལམ་གྱི་ལས་འགུལ་ཐོག་ལ་ཡང་གོ་རྟོགས་སྤེལ་དགོས་དེ་རང་བཞིན་གྱིས་གཞི་གྲུབ་པ་ཞིག་རེད། འདི་མེད་པར་བརྟེན་ནས་ཨ་རིའི་དོན་གཅོད་ངོས་ནས་ལས་ཀ་བྱེད་ཀྱི་མ་རེད་ཟེར་ན་འདི་རྩ་བ་ནས་མ་རེད། དེ་ཙམ་པ་ལ་ད་ལོ་ཆབ་སྲིད་ཀྱི་ལོ་དང་བསྟུན་ནས་བྱས་ནས་ལས་འགུལ་མང་པོ་ཡོད་པ་སོང་ཙང་དེའི་གི་རྐྱེན་བྱས་ནས་ཡང་ལོ་འདི་ནང་ཐུབ་ཚོད་དཔག་ཚོད་ཀྱི་བྱས་འཆར་གཞི་བཏིང་པ་ཐོག་ནས་ད་ལྟའི་འཆར་འབུལ་མེད་པ་དོ་བདག་ལས་ཁུངས་ཀྱི་འཆར་འབུལ་མེད་པ་ནང་བཞིན་བཀའ་ཤག་ངོས་ནས་དམིགས་བསལ་མ་ཕུལ་བ་མ་གཏོགས་རྩ་བའི་འདི་ལ་མེད་པར་བརྟེན་ནས་དབུ་མའི་ལམ་གྱི་སྲིད་བྱུས་གལ་ཆེན་པོ་མེད་པ་དེ་གཞི་གྲུབ་ཐུབ་ཀྱི་མ་རེད་ཞུ་ཡ་ཡིན་ལགས། ཐུགས་རྗེ་གནང་། ད་ཨ་རི་སྐུ་ཚབ་དོན་གཅོད་ཀྱི་དམིགས་བསལ་ས་ཡ་1,424,464སྤྱི་མོས་ཐོག་གཏན་ལ་ཕབ་པ་ལ་དགག་བྱ། སྤྱི་མོས་ཐོག་གཏན་ལ་ཕབ་པ་ཡིན། ཨ་རི་སྐུ་ཚབ་དོན་གཅོད་ཀྱི་བོད་མིའི་སྤྱི་ཚོགས་ཡར་རྒྱས་དགེ་རྩ། སྙན་སྒྲོན་གནང་མཁན་ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཨ་རིའི་དོན་གཅོད་ཁང་གིས་བོད་མིའི་སྤྱི་ཚོགས་ཡར་རྒྱས་དགེ་རྩ་ལ་ཡར་རྩ་གི་ཟུར་བཀོལ་ལ་ཨ་ནི་བཀའ་ཤག་གི་རྒྱབ་གཉེར་བསྡོམས་འདི། ལའོ་ལའོ། བསྡོམས་འདི་ཁྲི་5་དང་8200རེད་ཤག་དེ་ལ་ང་ཚོ་སྤར་ཆ་གང་ཡང་མེད། ཁྲི་5་དང་8000། དེར་བ། དགོངས་མེད་ཞུ་བ་ནི་ཚོགས་གཙོ། མ་རེད་དེ་མ་རེད་བ། ལ། ཨ་རི་སྐུ་ཚབ་དོན་གཅོད་ཀྱི་ཡིད་ཆེས་དགེ་རྩ། ས་ཡ་7། བཀའ་འཁྲོལ་རྒྱབ་གཉེར། བདུན་པ་དེ་རེད་བ། ལགས་སོ། དཔལ་ལྡན་ཚོགས་གཙོ་མཆོག་དགོངས་འགལ་མེད་པ་ཞུ། བསྡོམས་འདི་ཧིན་སྒོར་འདི་ཆོག་ར། བསྡོམས་ཧིན་སྒོར་འདི་ས་ཡ་7་དང་2,001,523རེད་ཤག་དེ་ལ་ང་ཚོ་སྤར་ཆ་གང་ཡང་མེད། ཨ་རི་དོན་ཁང་གི་ བོད་མིའི་སྤྱི་ཚོགས་ཡར་རྒྱས་དགེ་རྩའི་ས་ཡ་7་205,000,523་སྤྱི་མོས་ཐོག་གཏན་ལ་ཕབ་དགག་བྱ། སྤྱི་མོས་ཐོག་གཏན་ལ་ཕབ་པ་ཡིན། དེ་ནས་སུད་སི་སྐུ་ཚབ་དོན་གཅོད། སུད་སི་སྐུ་ཚབ་དོན་གཅོད་ཀྱི་རྒྱུན་གྲོན་སྙན་སྒྲོན་གནང་མཁན་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་རྒྱུན་གྲོན་ལ་བཀའ་ཤག་གི་རྒྱབ་གཉེར་ཧིན་སྒོར་ས་ཡ་2,566,269་རེད་ཤག་དེ་ལ་ང་ཚོས་སྤར་ཆ་གང་ཡང་མེད། སུད་སི་སྐུ་ཚབ་དོན་ཁང་གི་རྒྱུན་གྲོན་ལ་ཡ་ས་ཡ་20་ཐམ་པ་དང་566,269་སྤྱི་མོས་ཐོག་གཏན་ལ་ཕབ་པ་ལ་དགག་བྱ། སྤྱི་འཐུས་བྱམས་པ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་སྔོན་རྩིས་ཐོག་ལ་དགག་བྱ་གང་ཡང་ཞུ་ཡས་མེད། དེ་ནས་ད་ལྟ་སུད་སི་དོན་གཅོད་ཁང་དང་འབྲེལ་བའི་ཐོག་ནས་བཀའ་འདྲི་ཞུ་ཡས་གཉིས་ཅིག་དང་འབོད་སྐུལ་ཞུ་ཡས་གནད་དོན་གཅིག་ཆགས་བསྡད་ཤག་སོང་ཙང་དེ་གོ་སྐབས་དེ་ཞུ་ཆོག་པ་བྱས་ཟེར་ཅིག་ཞུ་ཡས་ཡིན། ད་ལྟ་བཀའ་འདྲི་ཞུ་དགོས་ཡས་ཀྱི་གནད་དོན་དང་པོ་དེ། ད་ལྟ་སུད་སི་དོན་གཅོད་ད་ལོའི་ཕྱི་ཟླ་8་པའི་ནང་ལོགས་ལ་ཡ་ལས་དུས་འཁྱོལ་གྱི་ཡོད་པའི་གི་གནས་ཚུལ་ཅིག་གི་སྤྱི་ཡོངས་ཁྱབ་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་ལྟ་དེ་དོན་གཅོད་ཁང་དང་འབྲེལ་བའི་ཐོག་ནས་ཨ་ནི་ཕ་ནས་ཁ་སང་འདི་ནས་ཚུར་ཚོགས་བཅར་མ་ཞུས་སྔོན་གོང་ལ་ཡ་ཨ་ནི་ས་འཐུས་རྣམ་པ་རེད། དེ་ནས་ཚོགས་གཙོ་བགྲེས་གཞོན་རྣམ་པ་གཉིས་ཀྱིས་ཨ་ནི་ངེས་པར་དུ་ད་ལྟ་འདི་ནས་ཚུར་ཕྱག་བྲིས་ཕུལ་བའི་གི་གནད་དོན་འདིའི་ཐོག་ལ་ཡ་ཨ་ནི་བཀའ་འདྲི་ཞིག་གནང་རོགས་གནང་། ཨ་ནི་དེ་ལ་ཡ་ལྗགས་ལན་ཅིག་འཁྱོལ་བ་གནང་རོགས་གནང་ཞེས་གསུངས་པ་རེད། སོང་ཙང་འདི་ཡིན་པ་ཡིན་དུས་ད་ལྟ་སྐུ་ཚབ་དོན་གཅོད་མཆོག་རིང་མྱུར་ཨ་ནི་རྒན་ཡོལ་ལ་ཐོན་གྱི་ཡོད་པའི་གི་གནས་སྟངས་འདིའི་ཐོག་ལ་ཡ་ཨ་ནི་ཕྱག་བྲིས་ཕུལ་ཡོད་པ་ཡིན་དུས་ད་ལྟ་ང་རང་གི་འདས་པའི་ཟླ་བ་13་ཅིག་གི་ནང་ལོགས་ལ་ཡ་ས་གནས་དོན་གཅོད་མཆོག་མཉམ་དུ་གནད་དོན་འདྲ་མིན་གྱི་ཐོག་ལ་ཡ་བཀའ་མོལ་ཞུ་དགོས་ཡ་གི་ཐོག་ནས་འབྲེལ་བ་འདུག་བྱུང་བསྡད་ཡོད། སོང་ཙང་དེ་འདྲ་ཡིན་པ་ཡིན་དུས་སྐུ་ངོ་དོན་གཅོད་མཆོག་ཨ་ནི་འདས་པའི་གི་ད་ལོ་ངོ་37་ཅིག་དེ་གཞུང་ཞབས་པ་གནང་བྱས་ཉམས་མྱོང་ཧ་ཅང་ཆེན་པོའི་གི་མི་སྣ་ད་ང་རང་ཚོ་རྩེ་ཕུད་ཀྱི་མི་སྣའི་གྲས་རྒན་ཡོལ་ཅིག་འདུག་ཆགས་བསྡད་ཤག་ལྷག་པར་དུ་ད་སུད་སི་ལ་ཕེབས་ནས་གང་ལྟར་སུད་སི་ས་གནས་འཐུས་ཚོགས་ཀྱི་ལས་འགུལ་གྲ་སྒྲིག་གནང་པའི་ནང་ལོགས་ལ་ཡ་སྐུ་ངོ་དོན་གཅོད་མཆོག་ནས་ས་གནས་ག་བ་ལ་ཡ་ཨ་ནི་ཟླ་བ་མི་རེ་ངོ་རེ་ཕེབས་བྱས་འཛིན་སྐྱོང་གི་ཐོག་ལ་ཡ་བཀའ་སློབ་དང་མཁན་རིན་པོ་ཆེ་མཆོག་ནས་ཆོས་ཕྱོགས་ཀྱི་བཀའ་སློབ་གནང་བྱས་འདུག་སེ་བྱས་མི་མང་ལ་ཡ་ཧ་ཅང་གི་ཐུགས་ཕན་གསོས་པོ་དང་ཨ་ནི་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་རེད། ད་རང་ཞུ་མཁན་དཔལ་ལྡན་སྲིད་སྐྱོང་མཆོག་ནས་དེ་M5་བྱས་བྱས་M5་གྲངས་ཀ་བསྐྱོན་གནང་བ་རེད། M་གཉིས་པ་དེ་ཡ་ཨ་ནི་Member of Parliament་ཡིན་བྱས་བྱས་གསུངས་པ་རེད། སོང་ཙང་དེའི་ཐོག་ལ་ཨ་ནི་སྐུ་ངོ་དོན་གཅོད་དང་ཨ་ནི་ང་རང་རེད། དེ་ནས་སུད་བོད་མཐུན་གྲོགས་ཚོགས་པའི་ཚོགས་གཙོ་གཞོན་ང་ཚོའི་ངོས་ནས་ད་ལྟ་སུད་སི་གྲོས་ཚོགས་ཚོགས་མི་མཉམ་དུ་འབྲེལ་བ་དེ་ཧ་ལམ་ཟབ་པོ་ཡག་པོ་ཅིག་ཆགས་བསྡད་པའི་སྐབས་ཡིན། ཨ་ནི་དེ་འདྲ་ཡིན་མི་འདུག་ཡང་སྐུ་ངོ་དོན་གཅོད་མཆོག་ད་ལྟ་ཕྱི་ཟླ་8་པ་ནས་ཨ་ནི་རྦད་རྒན་ཡོལ་རང་ལ་ཐོན་པ་ཡིན་པ་ཡིན་ན་ཨ་ནི་ཏག་ཏག་མ་བསྡད་མཁན་ཅིག་དང་ད་ལྟ་འབྲེལ་བ་དེ་ཡང་སླར་ཡང་གསར་པ་མཐུད་དགོས་ཡ་ཅིག་དང་ལས་དོན་ལ་ཡ་འཐུས་ཤོར་འགྲོ་ཡ་གི་ཉེན་ཁ་ཅིག་ཆགས་བསྡད་པ་ཞིག་མཐོང་གི་སོང་ཙང་འདི་ཡིན་པ་ཡིན་དུས་ཨ་ནི་ཁོས་ང་རང་ངོས་ནས་ཡང་ཨ་ནི་ད་ལྟ་སུད་སི་དང་ལིག་ཊེན་ཤ་ཊེན་བོད་རིགས་མི་མང་ཚོགས་གཙོ་བགྲེས་གཞོན་དང་འཐུས་མི་རྣམ་པས་ཀྱི་ཕྱག་བྲིས་ཕུལ་བ་ནང་བཞིན་ཨ་ནི་དེ་ལ་ཡ་དགོངས་པ་ཅིག་བཞེས་རོགས་གནང་ཞེས་བྱས་ཞུ་ཡ་གཅིག་ཡིན། ལྷག་པར་དུ་ད་ལྟ་གོ་ཐོས་ཀྱི་ནང་ལོགས་ལ་ཡ་ཨ་ནི་རྒན་ཡོལ་ཐོན་པའི་གི་ཨ་ནི་ལས་བྱེད་རྣམ་པའི་ནང་ལོགས་ནས་སླར་ཡང་ལོ་2་ཨ་ནི་མུ་མཐུད་ནས་ཕྱག་ལས་གནང་མཁན་ཡོད་པས་ཞེས་བྱས་འགེངས་ཤོག་ཅིག་བཀང་གནང་བ་རེད་ཞེས་བྱས་གོ་ཐོས་བྱུང་སོང་། འདིའི་ནང་ལོགས་ལ་ཁོང་ལགས་ཀྱི་མཚན་རྟགས་བསྐྱོན་ཡོད་རེད་ཅེས་གསུང་གི། ད་དེ་ང་རང་མིག་གིས་མཐོང་མ་སོང་། གོ་བའི་གནས་ཚུལ་ཞིག་རེད། དངོས་ཡོད་གནས་ཚུལ་ཡིན་པ་ཡིན་པ་ནི་ཨ་ནི་དགའ་ཚོར་དགའ་བ་སྐྱེ་དགོས་ཡག་གནས་ཚུལ་ཞིག་རེད་བསམ་བསམ་དྲན་སོང་། སོང་ཙང་འདི་ཡིན་དུས་འདིའི་ཐོག་ལ་ཨ་ནི་འབོད་སྐུལ་དང་སྦྲགས་ཨ་ནི་ཕྱག་བྲིས་འདིའི་གི་ཐོག་ལ་བཀའ་ལན་འདྲ་བོ་ཞིག་ད་ལྟ་ག་འདྲས་ཅིག་གནས་སྟངས་ཆགས་བསྡད་ཡོད་ན་ཞེས་ཅིག་འདི་བཀའ་འདྲི་ཞིག་ཞུ་ཡ་ཡིན། དེ་ནས་ད་ལྟ་གནད་དོན་གལ་ཆེ་བ་གཅིག་ད་ད་ལྟ་སུད་སི་ནང་ལོགས་ལ་ཡ་སྐྱབས་བཅོལ་ཞུ་མཁན་གྲངས་ཀ་ཇེ་ཉུང་ལ་འགྲོ་གི་ཡོད་རེད་དེ། ད་ལྟའི་བར་དུ་སྐྱབས་བཅོལ་ཞུ་མཁན་གྱི་གནས་སྟངས་འདིའི་ཐོག་ལ་ཡ་ཨ་ནི་གནས་ཚུལ་ད་མི་མང་གི་ནང་ལོགས་ལ་གཙང་མ་མ་ཆགས་པ་འདྲ་བོ་ཅིག་དང་མི་མང་གི་ནང་ལ་སེམས་འཚབ་ཀྱི་ཐོག་ནས་བགྲོ་གླེང་ཡང་ཡང་བྱས་བསྡད་ཡ་གི་གནས་ཚུལ་ཅིག་ལ་ཡ་ཨ་ནི་བོད་རིགས་ཀྱི་ལག་འཁྱེར་སྤྲད་པའི་སྐབས་ལ་ལག་འཁྱེར་གྱི་སྒང་ལ་ཡ་ད་བོད་བྲིས་ཡ་གི་ཚབ་ལ་རྒྱ་མི་བྱས་བྱས་རྒྱ་ནག་བྱས་བྱས་བྲིས་ཡོང་ཡ་གི་གནས་ཚུལ་ཅིག་ཐོན་ཡོང་བ་རེད། སོང་ཙང་འདིའི་ཐོག་ལ་ད་ང་རང་སྒེར་གྱི་ཐོག་ནས་ ལས་ཀའི་འབྲེལ་བའི་ཐོག་ནས་གང་ལྟར་གནས་ཚུལ་འདི་ག་ལ་གང་འཚམ་ཅིག་མགོ་ཚོས་བསྡད་ཡོད། ད་ཡིན་ནའི་འདི་འཛིན་སྐྱོང་བཀའ་ཤག་ལ་ཡ་གནས་ཚུལ་འདི་སྐུ་ངོ་དོན་གཅོད་མཆོག་ནས་གནས་ཚུལ་ག་ག་ཅིག་ཡ་ཕུལ་ཐུབ་ཡོད་ན། འཛིན་སྐྱོང་བཀའ་ཤག་གི་ངོས་ནས་གནས་ཚུལ་འདི་ག་ག་གི་ཨ་ནི་གཞི་རྒྱ་ཆེ་བའི་གི་ནང་དོན་ཆ་ཚང་རྟོགས་ཐུབ་ཡོད་ན་མེད་ན་བྱས་བྱས་འདི་གི་ཐོག་ལ་ཡ་བཀའ་ལན་ཅིག་གནང་རོགས་གནང་བྱས་བྱས་འདི་གོ་སྐབས་འདི་བཟུང་བྱས་འདི་ཞུ་ཡ་ཡིན། གོ་སྐབས་གནང་ཐུགས་རྗེ་གནང་། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ཀྱིས་ས་གནས་གནས་བབ་ཐོག་ནས་ཁུལ་དེའི་གི་སྲི་ཞུ་བ་དོན་གཅོད་ཀྱི་ཐོག་ལ་བཀའ་མོལ་གནང་བ་རེད། སྤྱིར་བཏང་ལས་བྱེད་གང་ཟག་གཅིག་གི་གནད་དོན་ཐོག་ལ་གྲོས་ཚོགས་ནང་ལོགས་ལ་བགྲོ་གླེང་ངས་དགོས་རེད་བསམ་གྱི་མི་འདུག་ལས་བྱེད་འདི་ག་ཚང་མ་འཛིན་སྐྱོང་བཀའ་ཤག་གི་བཀོད་ཇུས་འོག་ལ་ལས་བྱེད་བླང་དོར་སྒྲིག་གཞིའི་ནང་ལ་ཐུག་པ་ཡིན་བསམ་པ་ལ། བླང་དོར་སྒྲིག་གཞི་ནང་ལ་གསལ་ཁ་ཞེ་པོ་ཅིག་ཡོད་རེད། ཇི་ལྟར་བླང་དོར་སྒྲིག་གཞི་ལས་ཕར་ཕྱིན་བྱས་དེ་རིང་ང་ཚོ་གྲོས་ཚོགས་ནང་ལ་བཀའ་མོལ་གནང་བ་ན་དེ་གནས་བབ་ཡང་ག་པར་ཆགས་མ་ཆགས་དེ་འདྲ་ཡིན་བསམ་པ་ལ། དེ་ཚོ་བླང་དོར་སྒྲིག་གཞི་ལས་བརྒལ་ནས་ངས་སྐད་ཆ་བཤད་ན་རྩ་བ་ནས་འགྲིག་གི་མ་རེད། དེ་ཡོང་ཡ་གང་ཡོད་མ་རེད། དེ་བསམ་པ་ལ་རིམ་དེ་འདྲས་གསུངས་པ་ནང་བཞིན་སྙན་ཞུ་འབྱོར་བ་རེད། ང་ཚོ་བཀའ་ཤག་ལ་འབྱོར་བ་རེད། བཀའ་ཤག་དེ་མཁྱེན་གྱི་ཡོད། ཡིན་པ་ན་གནས་བབ་འདི་བླང་དོར་སྒྲིག་གཞིའི་གི་ནང་ལ་ག་རེ་གསལ་ཡོད་པ་ནང་བཞིན་འགྲོ་ཡ་རེད་མ་གཏོགས། དེ་ལས་སྤྲོས་པའི་གི་ད་ལྟའི་འདི་ལ་ངས་གི་འདི་ཡིན་འདི་མེད་ལ་ཞུས་ན་ཏག་ཏག་འགྲིག་གི་མ་རེད། དེ་ཡིན་ཙང་འདི་བགྲོ་གླེང་སྡིངས་ཆ་དེ་འདི་ཡང་མ་རེད་བསམ་གྱི་འདུག་འདི་ཡིན་བསམ་པ་ལ་ལས་བྱེད་འདི་ག་ཚང་མ་བྱ་སྤུ་ནོན་སྒྲིག་འཛུགས་འོག་ལ་བསྡད་དགོས་ཡ་འདི་བླང་དོར་སྒྲིག་གཞི་གི་བདམས་པའི་གི་ཁྲིམས་ཡིན་ཙང་འདིའི་ཁྲིམས་ཐོག་ནས་ངས་ཅིག་ཞུ་ཆོག་པ་ཅིག་ཞུ་ཡ་ཡིན། དེ་ནས་དོན་དག་གཉིས་པའི་ཐོག་ལ་ད་བཀའ་མོལ་འདི་འདི་ལ་ཞུས་ན་འགྲིག་གི་ཡོད་ན་མེད་ན་འདི་ཐེ་ཚོམ་འདྲ་བོ་ཅིག་ཟ་བསྡད་ཀྱི་འདུག་རྩ་བའི་འདི་གནས་སྟངས་འདི་ཤེས་ཀྱི་ཡོད། བཀའ་ཤག་གིས་མཁྱེན་གྱི་ཡོད་རེད། མཁྱེན་པ་ནང་བཞིན་གྱི་དཔེར་ཆ་བཞག་པ་ན། དེ་སྔ་2014གི་གོང་ལ་སུད་སི་ལ་སྐྱབས་བཅོལ་ཞུས་པའི་སྐབས་སུ་ཁག་ཅིག་ལ་བོད། ཁག་ཅིག་ལ་རྒྱ་གར། ཁག་ཅིག་ལ་རྒྱ་ནག་ཁག་ཅིག་ལ་སྐྱབས་བཅོལ་ཐོབ་ཡས་ཀྱི་ལག་འཁྱེར་ཁག་ཅིག་ཐོབ་བསྡད་ཀྱི་ཡོད། ད་ད་ལྟ་འདི་གཅིག་གྱུར་ཆགས་ཡ་ལ་ཕ་གིའི་ཁུལ་གྱི་གཞུང་འདི་གི་ནང་ཁུལ་ཡིག་ཆ་བཏང་ཡོད། ད་འདི་དེ་རིང་འདི་ངས་གསལ་པོ་བཤད་ན་ཏག་ཏག་བསྡད་དང་མ་བསྡད་ཞུ་ཐུབ་ཀྱི་མི་འདུག་ད་འདི་ཡིན་པ་ཡིན་ན་ཡང་འཛིན་སྐྱོང་ངོས་ནས་འདིའི་ཐོག་ལ་གཅིག་གྱུར་དགོས་ཡ་ལ་འབོད་སྐུལ་ཐབས་ཤེས་བརྒྱུད་སྐུལ་ག་རེ་བྱེད་དགོས་ན་ཞུ་དང་ཞུ་བཞིན་པ་ཡིན། དེ་མ་ཡིན་པའི་གི་འབྲེལ་ཡོད་ཡང་མང་པོ་ཅིག་གིས་འདི་ཐོག་ལ་དགོངས་པ་བཞེས་དང་བཞེས་བཞིན་པ་རེད། མཐའ་མའི་དུས་ལ་འདི་ལུང་པ་འདིའི་གི་ཁྲིམས་ལ་ལུང་པ་འདིའི་གི་བཀའ་བཀོད་ལ་ང་ཚོ་འཛིན་སྐྱོང་ངོས་ནས་ཞབས་སྐུལ་ཞུ་ཡ་ལྷག་ཙམ་ཅིག་གིས་འདི་ལ་བཀོད་ཇུས་བཏང་ས་གང་ཡང་ཡོད་མ་རེད། ཏན་ཏན་གནས་བབ་དེའི་ཐོག་ལ་ང་ཚོས་ཀྱི་དགོངས་པ་བཞེས་པའི་ཐོག་ནས་བཀའ་ཤག་ངོས་ནས་ཞབས་སྐུལ་ཞུ་ཡ་དང་ཞུ་གཏུག་བྱེད་ཡ་གི་ལས་ཀ་འདི་འགྲོ་དང་འགྲོ་བཞིན་པ་ཡིན། ད་དུང་འདིའི་ཐོག་ལ་ཤུགས་ཆེ་སུ་བཏང་ཡ་གི་འདོད་པ་འདྲ་བོ་ཅིག་བྱེད་བསྡད་ཀྱི་ཡོད་ཞུ་ཡ། འདི་ལ་འཕྲོས་པའི་དེ་རིང་འདིའི་ཐོག་ལ་ངས་ཡང་འདི་ཀ་འདི་རེད་ཁ་འདི་རེད་ཞུ་ཡ་གང་ཡང་ཐུབ་ཀྱི་མི་འདུག་ཞུ་ཡ། ཐུགས་རྗེ་གནང་། ལགས་སོ། ད་སུད་སི་དོན་གཅོད་ཀྱི་རྒྱུན་གྲོན་ལ་ཡ་ས་ཡ་20ཐམ་པ་དང་5,606,269 སྤྱི་མོས་ཐོག་ལ་གཏན་ལ་ཕབ་པ་ལ་དགག་བྱ། སྤྱི་མོས་ཐོག་ལ་གཏན་ལ་ཕབ་པ་ཡིན། སུད་སི་དོན་ཁང་གི་དམིགས་བསལ་སྙན་སྒྲོན་གནང་མཁན་སྤྱི་འཐུས་ཚོད་དཔག་ཚོགས་ཆུང་གི་ཚོགས་མི་རྡོ་རྗེ་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་སུད་སི་གི་སྐུ་ཚབ་དོན་གཅོད་ལས་ཁུངས་ལ་བཀའ་ཤག་གིས་ད་ལྟ་དམིགས་བསལ་རྒྱབ་གཉེར་གནང་བ་ཧིན་སྒོར་བསྡོམས་ས་ཡ་1དང་1,537,763 རེད་ཤག་དེ་ལ་ང་ཚོ་སྤར་ཆ་གང་ཡང་མེད། སུད་སི་དོན་ཁང་གི་དམིགས་བསལ་ས་ཡ་1དང་1,537,763 སྤྱི་མོས་ཐོག་ལ་གཏན་ལ་ཕབ་པ་ལ་དགག་བྱ། སྤྱི་འཐུས་དཀོན་མཆོག་གཡང་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་དམིགས་བསལ་བཀའ་འཁྲོལ་གྱི་རེའུ་མིག་དང་པོ་དེ་ནང་ལ་ཆབ་སྲིད་ལས་འགུལ་ལ་ནས་ཕན་ཆད་སུད་སྒོར་11,900 ལྷག་ཙམ་ཞིག་བཀའ་འཁྲོལ་གནང་བཞག་འདུག་ཨ་ནི་སུད་སི་ལ་དེ་བྱང་ཨ་རི་ནང་བཞིན་ཆེན་པོ་ཁྱོན་ནས་མ་རེད། ས་ཆ་ཆུང་ཆུང་ཆུང་ཞིག་ཡོད་མ་རེད། ས་ཆ་ཆུང་ཆུང་དེ་ལ་ཨ་ནི་ཨ་སྒོར་དང་སུད་སྒོར་ནས་བྱས་པ་ཡིན་ན་འཛའ་ཡ་སུད་སྒོར་ཆེ་ཡ་ཡོད་རེད། སུད་ས་གནས་ཆུང་ཆུང་དེ་ལ་སུད་སྒོར་ས་11,900 དེ་འདྲ་བཀའ་འཁྲོལ་གནང་། བྱང་ཨ་རི་ལ་ནི་ས་ཆ་ཆེན་པོ་དེ་ལ་ཨ་སྒོར་5000 མ་ཞིག་མེད་ཡ་དེ་འདྲ། དེ་སྒང་ལ་ཅིག་གསལ་བཤད་ཅིག་གནང་རོགས་ཞེས་ཞུ་ཡ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་བཀའ་འདྲི་གནང་ཡ་འདི། དོན་གཅོད་ལས་ཁུངས་འདི་སུད་སི་ལ་ཨ་ནི་ཕ་གིའི་གཙོ་བོ་འདི་ཁུལ་འདི་གི་དོན་གཅོད་ཁྱབ་ཁོངས་ཀྱི་མི་མང་གི་བདེ་སྡུག་ལྟ་དགོས་ཡ་དང་། ལྷག་པར་དུ་སུད་སི་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ གི་སྐུ་ཚབ་ལས་ཁུངས་ཡོད་པ་སོང་ཙང་འདིའི་བརྒྱུད་ནས་ཕ་གི་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་ང་ཚོའི་གི་2018ཀྱི་ཕྱི་ཟླ་3པའི་ནང་ལ་ཕ་གི་ལ་ལས་འགུལ་གཞི་རྒྱ་ཆེན་པོ་ཅིག་སྤེལ་ཡས་ཀྱི་བང་ཅིག་བསྒྲིགས་བསྡད་ཡོད་རེད། འདིའི་གི་འགྲོ་གྲོན་50%དེ་ས་གནས་རང་ནས་བཏང་གི་ཡོད་རེད། 50%དེ་དེ་ནས་ཞུས་ཡོད་རེད། དེ་ཙམ་པ་ལ་ཕ་གི་སྤེལ་དགོས་ཡས་དེ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཆེན་པོ་ཅིག་སྤེལ་ཡས་དེ་འདྲ་ལ་དམིགས་པའི་དཔེ་འདི་ཡང་སྤེལ་ས་དེ་སུས་ཟེར་མ་གཏོགས་ང་ཚོས་ཁྱབ་ཆེ་ཡོང་ཐུབ་ཡས་ཀྱི་རེ་བ་དང་ཡིད་ཆེས་ཞུས་ནས་འཆར་གཞི་ཕུལ་བཞག་པ་ཟེར། ད་དེ་བཀའ་འཁྲོལ་གནང་དང་འདི་འབབ་ཕྱེད་ཀ་མ་གཏོགས་མ་རེད། ཕྱེད་ཀ་ས་གནས་རང་གི་མི་མང་ནས་ཐབས་ཤེས་བྱེད་ཀྱི་གནང་བསྡད་ཀྱི་ཡོད་རེད་ཞུ་ཡིན་ནོ། སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟའི་རྩིས་དང་འབྲེལ་བའི་གི་དམིགས་བསལ་གྱི་བཀའ་འཁྲོལ་དང་འབྲེལ་བའི་དོན་ཚན་གཉིས་པ་འདི་ནང་ལ། རྒྱ་རིགས་ཀྱི་ལས་དོན་ལོ་འཁོར་ཚོགས་འདུ་དང་གཞོན་སྐྱེས་དག་ལ་སྦྱོང་བརྡར་ལས། དེ་ད་ལྟའི་ཚོད་དཔག་སོང་སྟེ། 8820། ཨ་ནི་གཅོག་ཆ་བྱས་པའི་ཐོག་ནས་བཀའ་འཁྲོལ་རྒྱབ་གཉེར་5000ལ་མ་གཏོགས་ཕུལ་མི་འདུག་འདི་ག་རེ་བྱས་ནས་མ་ཕུལ་བ་ཡིན་ན་ཟེར་ད་རྒྱུ་མཚན། ང་ཚོ་མང་ཚོགས་ཤེས་འདོད་ཅིག་འགྲོ་སོང་། དོན་དག་གཙོ་བོ་ངས་ཞུ་ཡས་དེ། ད་དེང་གི་དུས་སུ་ད་ང་ཚོ་རྩིས་འགོ་ལྟ་བུ་ཚར་སོང་མ་གཏོགས། ཧིན་བོད་མཛའ་འབྲེལ་ཚོགས་པའི་སྐབས་ལ་དུས་ངའི་བསམ་བློ་ནང་དུ་འཁོར་སོང་། དེ་སྔ་འཛིན་སྐྱོང་ལས་ཀ་བྱེད་པའི་སྐབས་ལ་ངས་ལོ་6ཙམ་ཞིག་འཛིན་སྐྱོང་ལས་ཀ་བྱས་པ་རེད། སྐབས་རེ་བའི་ས་གནས་ས་ཐོག་ནས་དུས་ཚོད་འཕར་མ་ཞིག་བཏང་ནས་རང་གཞུང་གི་རེ་བ་བྱས་པ་ནང་བཞིན་གྱི་མང་ཚོགས་རེ་བ་བྱས་པ་ནང་བཞིན་གྱི་ལས་ཀ་འགྲོ་བང་འགྲོ་མང་པོ་ཞིག་བསྒྲིགས། བསྒྲིགས་དུས་ལ་ནི་གོང་རིམ་ལྷན་ཁང་ཁག་ལ་བཀའ་འཁྲོལ་ཞུས་པའི་སྐབས་ལ་འདི་ནས་ནི་གཅོག་ཆ་མང་པོ་ཞིག་འདུག་ལ་ད། ལས་ཀ་ཁོ་རང་བྱེད་མ་ཐུབ་ཡ་འགག་འགྲོ་ཡ་གི་གནས་ཚུལ་མང་པོ་ཆགས་འདུག་གཞི་རིམ་འདི་འདྲ་མང་པོ་ཞིག་ཡོད་རེད་བསམ་གྱི་འདུག་ད་ད་ལྟ་དེ་ལ་ཁྲིམས་བཟོས་ཀྱི་མིང་འདྲ་ཞིག་འཁྱེར་བྱས་ནས་ད་ག་ནས་སྤྱི་ཚོགས་ཞབས་ཞུ་ཟེར་ནས་འདི་ནང་དུ་ལས་ཀ་སླེབས་དུས་ལས་ས་འདི་ལ་ཡང་འདི་སྤུངས་ས་འདི་ལ་སྤུངས་ཐུབ་པ་ཡིན་ན་སྤྱི་པ་ལ་ཕན་གྱི་རེད་བསམ་བསམ་ཞིག་དྲན་པའི་ཐོག་ནས་ངས་ཞུ་གི་ཡོད། དེ་སྔ་ལོ་6ལས་ཀ་བྱས་པའི་སྐབས་ལ། ལས་གཞི་བང་འདྲ་ཞིག་བསྒྲིགས་ཨ་ནི། ངོ་སོང་དེ་སྔ་ལོ་ཨ་ནི་འཆར་ལོ་ག་ཚོད་འགྲོ་གི་རེད། འདི་ཚང་མ་ཚོད་དཔག་སོང་རྩིས་ཞིབ་བཏང་དུས་ཕྱེད་ཀ་མ་གཏོགས་བཀའ་འཁྲོལ་མ་ཐོབ་པ་དེ་ཡང་སྤྱི་འཐུས་ཡང་ན་དེ་གྲོས་ཚོགས་ནས་གཅོག་ཆ་མེན་པ་འཛིན་སྐྱོང་བཀའ་ཤག་ནས་གཅོག་ཆ་བྱས་པའི་ཐོག་ནས། ལས་ཀ་ལོ་ཕྱེད་ཀ་མ་གཏོགས་ལས་ཀ་བྱེད་མ་ཐུབ་ཡ་དེ་ནི་རྫོགས་ན་རྫོགས་པ་རེད་བ། ད་དེ་བསྡད་ཡ་ཞིག་མ་གཏོགས་འདི་འདྲའི་གི་གནས་བབ་ཡང་བྱུང་ཡོད། དེ་ནང་བཞིན་གྱི་གཞི་རིམ་གྱི་དངོས་གནས་ཀྱི་ད་ད་ལྟའི་གི་གནས་བབ་ལ་ད་ལས་ཀ་དུས་ཚོད་ལ་བལྟས་ཀྱིན་ཆུ་ཚོད་འདི་འདྲའི་ཅིག་ལ་ཡོང་དགོས་རེད། འདི་འདྲའི་ཅིག་ལ་ལོག་འགྲོ་གི་ཡིན་ཟེར་ཡས་ཀྱི་སྲི་ཞུ་བའི་ལས་བྱེད་ད་དྲང་པོ་བཤད་པ་ན་མང་དག་ཅིག་ཡོད་རེད། ད་འཕར་མ་དེ་ནི་བྱེད་ཀྱི་ཡིན་ཟེར་མཁན་དེ་ཉུང་ཉུང་རེད། ད་ལས་འཆར་བང་བསྒྲིགས་ནས་བྱེད་ཀྱི་ཡིན། བྱེད་ཀྱི་ཡིན་བྱེད་པ་ནང་བཞིན་གྱི་འཆར་གཞི་བཏང་པའི་ཐོག་ནས་དེ་འདྲས་ཀྱི་ལས་འཆར་ཡོད་པ་ནི་དེང་གི་ཁ་གཅིག་དེ་དེང་གི་འགྲོ་ཚར་སོང་གོང་དང་ཧིན་བོད་མཛའ་འབྲེལ་དང་འབྲེལ་བའི་རེད། གཅིག་དེ་འགྲོ་གི་ཡིན་ཟེར། བརྗོད་གཞི་དེ་ཡང་དེ་ན་གཞོན་གཞོན་སྐྱེས་དག་ལ་སྦྱོང་བརྡར་འདི་ཚོ་དཔེ་གལ་ཆེན་པོ་ཞིག་མཐོང་གི་འདུག་དེ་འདྲའི་རིགས་བང་བསྒྲིགས་ནས་ལས་གཞི་ཡོད་པ་ཡིན་ན་འདི་ཚོ་ད་ད་ལྟ་གཅོག་ཆ་འདུག་ཞུས་པ་རེད། ད་བར་ཆད་གྲོས་ཆ་ད་གལ་ཡོད་མ་རེད་དེ། མ་འོངས་པ་བྱེད་ཀྱི་ཡིན་ཟེར་མཁན་རིགས་ལ་དངོས་གནས་ཀྱི་འཛིན་སྐྱོང་བཀའ་ཤག་ངོས་ནས་རྒྱབ་སྐྱོར་གནང་གི་འདུག་བསམ་བསམ་ཅིག་དྲན་གྱི་འདུག་དེ་མེད་ན་ད་ལྟ་ངས་ལབ་པ་ནང་བཞིན་འདས་པའི་ཉམས་མྱོང་ང་རའི་འཛིན་སྐྱོང་དེ་དུས་ག་ལ་ལོ་ཕྱེད་ཀ་ཅིག་ད་དེ་སྤྱི་ཡོངས་ཀྱི་ལས་ཀ་ཅིག་ནམ་རྒྱུན་ནང་བཞིན་མ་ནས་འཕར་མའི་གི་ལས་གཞི་བྱེད་མ་ཐུབ་ཡ་གི་གནས་སྟངས་འདི་འདྲས་དེ་སྔ་འདུག་བྱུང་སོང་། འདི་འདྲས་ཀྱི་ཐོག་ནས་ད་གཞི་རིམ་ག་ནས་གོང་རིམ་ལ་ལྷན་ཁང་བརྒྱུད་ནས་ཚོད་དཔག་སོང་དང་ལས་གཞི་ལས་འཆར་གསར་བ་འདི་འདྲས་བརྩམས་གནང་གི་ཡོད་པ་ཡིན་ན་རྒྱབ་སྐྱོར་གནང་རོགས་གནང་། ཨོ་དེ་འདྲས་འབོད་སྐུལ་ཞུ་བ་དང་འདི་འདྲས་བཀའ་འདྲི་ཞུ་ཡ་དེ་དེང་གི་དེ་འདྲས་གཅོག་ཆ་ག་ཅི་ནས་གནང་པ་ཡིན་ན་ཟེར་ཅིག་བཀའ་འདྲི་ཞུ་ཡ་དེ་ད་ག་ཡིན། ཐུགས་རྗེ་ཆེ། དཔལ་ལྡན་ཚོགས་གཙོ་མཆོག། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག། དཔལ་ལྡན་ཚོགས་གཙོ་མཆོག། སུད་སི་དོན་ཁང་གི་དམིགས་བསལ་རྩིས་འགོ་ཨང་གཉིས་པ་རྒྱ་རིགས་ཀྱི་ལས་དོན་ལོ་འཁོར་ཚོགས་འདུ་དང་གཞོན་སྐྱེས་དག་ལ་སྦྱོང་བརྡར་གསུང་ཡས་འདི་ད་གིན་གོང་དུ་ཕྱི་དྲིལ་ལས་ཁུངས་ཀྱི་ནང་ལ་ཡོད་པ་ནང་བཞིན་བྱང་ཨ་རི་དང་ཨོ་སི་ཀྲི་ལི་ཡ་དང་ཡུ་རོབ་ཁུལ་ནས་རྒྱ་རིགས་འབྲེལ་མཐུད་པ་མཉམ་དུ་ཨ་ནི་བོད་རིགས་རྒྱ་སྐད་ཤེས་མཁན་ཚོ་ཚུར་རྡ་རམ་ས་ལ་གདན་འདྲེན་ཞུས་ནས་ཁོང་རང་ཚོ་ལ་བོད་དོན་ངོ་སྤྲོད་བྱེད་ཡ་དང་། དེ་ག་ནང་བཞིན་དབུ་མའི་ལམ་ངོ་སྤྲོད་བྱེད་ཡ་དང་། དེ་ག་ནང་བཞིན་ཟབ་སྦྱོང་ཕུལ་བའི་འཆར་གཞི་དེ་ཡོད་པ་ནང་བཞིན་སུད་སི་དོན་ཁང་ལ་ཡོད་པའི་གི་རྒྱ་རིགས་འབྲེལ་མཐུད་པ་མཉམ་དུ་སུད་སི་ཁུལ་ནས་གཞོན་སྐྱེས་དྲུག་ཚུར་ཁྲིད་ཡས་ཀྱི་དེའི་གནམ་གླ་དང་དེའི་འགྲོ་སོང་དེ་རེད་མ་གཏོགས་རྩ་བའི་དེ་མ་རེད། དེ་དུས་དེའི་སྤྱི་ཡོངས་ཀྱི་འགྲོ་སོང་དེ་ཕྱི་དྲིལ་ནང་ཐོན་བསྡད་ཡོད་རེད། དེ་ཙམ་པ་ལ་འདི་བཅག་དགོས་རྒྱུ་མཚན་དེ་ཨ་ནི་མི་དྲུག་འདི་གི་གནམ་གྲུ་དང་ཚང་མ་འདང་གི་ཡོད་པ་བཀའ་ཤག་གི་དགོངས་པ་བཞེས་པའི་ཐོག་ནས་ཨ་ནི་བཅག་པ་རེད་མ་གཏོགས། ཡང་འདི་བཅག་པ་ལ་རྐྱེན་བྱས་ནས་མི་དྲུག་ཚུར་བཅག་མ་ཐུབ་དེ་འདྲ་གང་ཡང་བཀའ་ཤག་གཟིགས་ཀྱི་མེད་པ་སོང་སྟེ་བཅག་པ་རེད་ཞུ་ཡིན། ལར་ནས་ཚོད་དཔག་ཚོགས་ཆུང་གི་སྤར་ཆ་དང་གཅོག་ཆ་ད་རེས་ཞུ་མི་དགོས་གཙོ་དོན་བྱས་པ་ཡིན་ཏེ། ཡིན་ནའི་སྤར་ཆ་གཅོག་ཆ་སླེབས་སོང་གསུངས་བྱས་ཁག་གསུམ་ཙམ་སླེབས་བསྡད་པ་རེད། དེ་འབྲེལ་ཡོད་ལས་ཁུངས་ཀྱི་ཞུ་སྐུལ་དང་སྦྲགས་ནས་ད་དུང་གྲོས་ཚོགས་ནང་ལོགས་ལ་བཀུར་འོས་སྤྱི་འཐུས་རྣམ་པ་ཚོས་དགོངས་པ་བཞེས་ན་སྤར་ཆ་གཅོག་ཆ་ཕུལ་སའི་ལམ་ཁ་དེ་ཡོད་པ་རེད་ཞུ་ཡ་ཡིན། དེ་ཙམ་པ་ལ་ང་ཚོའི་ངོས་ནས་འདི་བཀའ་ཤག་གི་འཆར་འབུལ། ལས་ཁུངས་ཀྱི་བཀའ་ཤག་འཆར་འབུལ་གནང་བ་དང་འདི་ལ་བཀའ་ཤག་རྒྱབ་གཉེར་མ་བཅག་དགོས་རྒྱུ་མཚན་འདི་དངུལ་འབོར་གང་རྒྱབ་གཉེར་ཞུས་བཞག་པ་འདི་གི་མི་འདི་གའི་འདི་གི་གནམ་གླ་དང་འགྲོ་སོང་ཚང་མ་འདང་གི་ཡོད་པ་གཞི་ལ་བཞག་པའི་ཐོག་ནས་རྒྱབ་གཉེར་ཞུས་བཞག་པ་ཅིག་ཡིན་ཞུ་ཡིན། ཐུགས་རྗེ་ཆེ། སུད་སི་དོན་ཁང་གི་དམིགས་བསལ་ས་ཡ་1,153,763་སྤྱི་མོས་ཐོག་གཏན་ལ་ཕབ་པ་ལ་དགག་བྱ། སྤྱི་མོས་ཐོག་གཏན་ལ་ཕབ་པ་ཡིན། སུད་སི་དོན་ཁང་གི་ཟུར་བཀོད་སྙན་སྒྲོན་གནང་རོགས་གནང་། ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཟུར་བཀོད་ལ་བཀའ་ཤག་གིས་རྒྱབ་གཉེར་གནང་བ་ཁྱོན་བསྡོམས་ཧིན་སྒོར་ས་ཡ་105,85,127་རེད་ཤག་དེ་ལ་སྤར་ཆ་གང་ཡང་མེད། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་འདིར་ཡ་དྲི་བ་ཞིག་ཞུ་ཡིན། ད་ལྟ་དེ་རྩིས་འགོ་ཀ་གི་ནང་དབུ་མའི་ལམ་དྲིལ་བསྒྲགས་དང་རྒྱ་རིགས་འབྲེལ་བ་ལ་ཤུགས་སྣོན་རྒྱག་ཡིན་ཟེར། འདི་ནང་ལ་ཕལ་ཆེར་སུད་སི་སྒོར་མོ་3000་ལྷག་ཅིག་འདུག་འདི་བྱེད་དུས་སུད་སི་ལ་ད་ལྟ་དེ་རྒྱ་རིགས་འབྲེལ་མཐུད་པ་ཡོད་རེད་དམ་མ་རེད། གལ་སྲིད་མེད་པ་ཡིན་ན་འདི་གི་ཨ་ནི་འགན་འདྲ་བོ་འདི་སུས་འཁུར་རེད། དོན་གཅོད་རང་འཁྱེར་ནས་འབྲེལ་བ་གནང་ཡ་རེད་པས། འོ་འདི་གཅིག་བཀའ་འདྲི་ཞུ་ཡ་ཡིན། དེ་ནས་ད་ལྟ་རྩིས་འགོ་ཆ་གི་ནང་ལོགས་ལ་དབུ་མའི་ལམ་དང་བོད་དོན་གོ་རྟོགས་ལས་འཆར་ལབ་ཡ་ཅིག་འདུག་འདིའི་ནང་ལ་དཔེ་ཆ་དངུལ་འབོར་གང་ལ་གང་འཚམ་མང་པོ་འདུག་ཨ་ནི་འདི་དང་ད་ལྟ་རྩིས་འགོ་ཇ་གི་ནང་ཆབ་སྲིད་ལས་འགུལ་ལབ་ཡ་ཅིག་འདུག་འདི་གཉིས་བར་ལ་ཁྱད་པར་ག་རེ་ཡོད་རེད་ཟེར། ད་དབུ་མའི་ལམ་དང་བོད་དོན་གོ་རྟོགས་ལས་འཆར་ཟེར་ཡ་དང་ཆབ་སྲིད་ལས་འགུལ་ལབ་ཡ་གཉིས་བར་ལ་ཆབ་སྲིད་ལས་འགུལ་ནང་ལོགས་ལ་དབུ་མའི་ལམ་དང་བོད་དོན་གོ་རྟོགས་དེ་འགྲོ་གི་ཡོད་རེད་དམ་མ་རེད། ཡང་ན་དབུ་མའི་ལམ་དང་བོད་དོན་གོ་རྟོགས་སྤེལ་འགྲོ་དུས་སྒང་ལ་ཨ་ནི་ཆབ་སྲིད་ལས་འགུལ་དེ་ཡང་ཟུར་བཞག་གི་ཡོད་རེད་དམ་ག་འདྲ་རེད། འོ་འདི་དོགས་འདྲི་ཞུ་ཡ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་སུད་སི་དོན་ཁང་ལ་བོད་དོན་རྒྱ་རིགས་འབྲེལ་མཐུད་པ་ཨ་ནི་དམིགས་བསལ་ཚོ་ནས་ལས་བྱེད་ཅིག་བསྐོ་བཞག་ཞུས་ཡོད་པ་རེད། འདི་བཞུགས་ས་འདི་ཁོ་རང་ཛུ་རིག་ལ་བཞུགས་བྱས་ཕྱག་ལས་གནང་གི་ཡོད་རེད། ད་མཚན་འདི་དེ་སྔ་གྲོས་ཚོགས་ནང་ཐེངས་མང་པོ་བོས་ཚར་བ་རེད་ཞུ་ཡིན། འདི་མཚན་འདི་དེ་བོས་ཡས་མེད། གང་ལྟར་ལས་བྱེད་ཡོད་ཞུ་ཡིན། དོན་དག་མདོ་དོན་ཡང་སྙིང་འདི་གཅིག་བྱས། དེ་ནས་དབུ་མའི་ལམ་གྱི་ཐོག་ལ་ལས་འགུལ་སྤེལ་ཡས་འདི་གང་ལྟར་དབུ་མའི་ལམ་གྱི་ལས་དོན་ཨ་ནི་དེ་ག་ནས་འདི་དང་འབྲེལ་བའི་ཐོག་ནས་སུད་སི་མང་ཚོགས་ལ་གོ་རྟོགས། དེ་ག་ནང་བཞིན་དེ་དང་འབྲེལ་བའི་ཐོག་ནས་སུད་སི་ལབ་དུས་ཙམ་པ་སུད་སི་གཅིག་པུ་ཆགས་ཀྱི་ཡོད་མ་རེད། ཡང་སུད་སི་གི་ཁྱབ་ཁོངས་ལ་ཡང་དོན་གཅོད་འདི་ཁྱབ་ཁོངས་རྒྱལ་ཁབ་ཁག་ཅིག་ཡོད་རེད། འདི་ག་ཚང་མ་ལ་འགྲོ་སོང་བཏང་ཡ་ཆེད་དུ་རེད། ཆབ་སྲིད་ལས་འགུལ་འདི་ཁོ་རང་ཡང་དབུ་མའི་ལམ་གྱི་ལས་དོན་འདི་གོ་རྟོགས་སྤེལ་ཡ་ཆེད། ཆབ་སྲིད་ལས་འགུལ་འདི་ཁོ་རང་ཆབ་སྲིད་རང་ལས་འགུལ་གཞི་རྒྱ་ཆེ་བ་སྤེལ་ཡ་དང་འདི་འདྲའི་བང་བསྒྲིགས་ནས་ད་གིན་གོང་དུ་ཡོད་པ་འདི་ལས་འགུལ་གཅིག་རེད། དེ་མ་ཡིན་པའི་གི་ཡང་ལས་འགུལ་གཞན་པ་སྤེལ་ཡ་འདི་འདྲ་བང་བསྒྲིགས་བྱས་དེ་གཉིས་གཉིས་ངོ་བོ་ཁ་ཁ་ཡིན་པ་སོང་ཙང་རྩིས་ཀྱི་ལམ་ཐོག་ནས་ཨ་ནི་རྩིས་འགོ་ཡང་ཁ་ཁ་འཁྱེར་བསྡད་པ་རེད་ཞུ་ཡ་ཡིན་ནོ། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ངའི་བསམ་འཆར་ཟེར་ན་འདྲ་ལས་རིམ་རྣམ་གཞག་གི་བཟོ་འདྲ་བོ་ཆགས་གྲབས་བྱེད་ཀྱི་འདུག་དེ་ཡིན་དུས། དེ་ཚོ་རྩིས་འགོ་དེ་ཚོ་ལ་དྲི་བ་དྲིས་པའི་གནས་སྐབས་སུ་རྒྱབ་ལྗོངས་དེ་ཚོ་ཀློག་གནང་བ་ཡིན་ན་ཡག་ཡོད་ས་རེད། དེ་མ་ད་ལྟ་ང་རྩ་ལ་རྒྱབ་ལྗོངས་མེད་དེ། ཡིན་ན་དབུ་མའི་ལམ་དང་བོད་དོན་གོ་རྟོགས་ལས་འཆར་ལབ་ཡག་གི་འགྲེལ་བཤད་ཕ་གི་ནས་བསྐྱོན་པ་དང་རྒྱབ་ལྗོངས་ནང་ཡོད་པ་གཉིས་གཅིག་པ་འདྲ་ཅིག་རེད་མ་སོང་གོ་བསམ་བསམ་འདྲ་ཅིག་ཚོར་སོང་། ག་རེ་རེད་ཟེར་དུས། དབུ་མའི་ལམ་དང་བོད་དོན་གོ་རྟོགས་ལས་འཆར་ལབ་ཡག་དེ་ནང་ལ་ཟབ་སྦྱོང་དེ་གཞོན་སྐྱེས་ལ་ཚོགས་འདུ་ཚོགས་ཡག་དང་ཚོགས་འདུ་ཚོགས་སྟངས་དེ་ནང་ལ་ནི་རིམ་པ་བཞིན་དུ་དེ་ནི་ཁ་སང་སྒོར་མོ་48178་འབྱོར་68་དང་ད་དེ་འདྲ་འདྲ་བོ་ཅིག་བྱས་ནས་ཡ། ཁ་སང་ང་ཚོ་འདི་ནི་མ་ཧིན་དི་ཐོག་ལ་གཅིག་མ་རྒྱ་གར་ཐོག་ལ་གཅིག་མ་བརྗོད་ཡོང་དུས་དངུལ་མཐོན་པོ་ཅིག་ཆགས་ཡོད་རེད། དེའི་སྐབས་སུ་ང་ཚོ་གི་ཕ་གི་སྦེལ་ཇམ་ལ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཚོགས་པའི་གནས་སྐབས་ཀྱི་གནས་སྟངས་ཅིག་ག་འདྲ་རེད་ཤག་དེ་ལ་བལྟས་པ་ཡིན་ན་འདི་ཏོག་ཙམ་མཐོན་པོ་འདྲ་བོ་ཅིག་འདུག་ཟེར་དགོས་ཡ་དེ་འདྲའི་གནས་སྟངས་ཆགས་སོང་། དེ་ཡིན་དུས་འདི་གའི་ལ་རྒྱབ་ལྗོངས་དེ་ཚོ་མར་གསུངས་བཞག་པ་ཡིན་ན་ནི་ཁ་གསལ་ཆགས་ཀྱི་རེད། དེ་མ་གཏོགས་ཏག་ཏག་ཅིག་བསྡད་ཀྱི་མི་འདུག་བསམ་བསམ་འདྲ་ཅིག་ཚོར་བསྡད་ཀྱི་འདུག་དེ་ཞུ་ཡ་ཡིན། རྗེས་ལ་ཡ་བཀའ་བློན་རྣམ་པ་ཚོས་གསལ་བཤད་གནང་པའི་སྐབས་སུ་ལ་ཡ་རྒྱབ་ལྗོངས་ ཡོད་ན་ངེས་པར་དུ་རྒྱབ་ལྗོངས་ལ་ཡ་གཟིགས་བྱས་གསལ་བཤད་གནང་རོགས་གནང་། ཡང་གལ་སྲིད་རྒྱབ་ལྗོངས་བཀའ་བློན་རྣམ་པ་ཚོས་གཟིགས་ཆོག་ཆོག་མེད་པ་ཡིན་ན་ང་ཚོ་ཚོད་དཔག་ཚོགས་ཆུང་གི་ཕྱག་ལས་རྒྱབ་ལྗོངས་ཡོད་རེད། བྱས་ཙང་རྒྱབ་ལྗོངས་དང་ཨ་ནི་ཡང་ག་རེ་ཟེར་རེད་འདི་གཅིག་གི་མཉམ་དུ་ལ་ཡ་གཅིག་མཚུངས་མེད་པའི་གི་གསལ་བཤད་གནང་བ་ཡིན་ན་ཨ་ནི་ང་ཚོ་ད་ལྟ་གོང་དུ་ཚོད་དཔག་ཚོགས་ཆུང་ཚོགས་གཙོས་གསུངས་པ་ནང་བཞིན་གྱི་ཡང་འདི་ག་རེ་ཟེར་རེད་ཏག་ཏག་མ་བསྡད་པ་ཅིག་ཆགས་པ་ཡིན་ན་ཨ་ནི་དངུལ་རྩིས་ཀྱི་འཆར་འབུལ་དང་གསལ་བཤད་དང་འདི་གཉིས་བར་ལ་ཡ་མ་འགྲིག་པ་བྱུང་བ་ཡིན་ན་ཡང་སྤྱི་འཐུས་ཀྱི་ཡིག་ཆའི་གི་ནང་ལ་རེད། ལྷག་པར་དུ་ང་ཚོའི་གི་དེབ་ཐེར་ནང་ལ་ཡ་མ་མཚུངས་པ་ཅིག་ཆགས་པ་ཡིན་ན་ད་འགྲིག་མ་རེད། བྱས་ཙང་ད་ལྟ་ད་རྒྱབ་ལྗོངས་དང་ཕ་ནས་ཚོད་དཔག་ཚོགས་ཆུང་ཚོགས་གཙོས་གསུངས་ཚར་བ་ཡིན་ཙང་ད་ལྟ་ཡང་བསྐྱར་དེ་མ་ཐག་ཏུ་ཞུ་གི་མེད། དེ་ཡིན་ནའི་ད་ལྟའི་ང་ཚོའི་ལས་ཁུངས་ཁག་བཞི་ནས་མུ་མཐུད་ནས་ཕེབས་ཡིན་པ་ཙང་འདི་ཐོག་ལ་ཡ་བཀའ་བློན་རྣམ་པ་ཚོས་ཀྱི་དགོངས་བཞེས་གནང་རོགས་གནང་ཞེས་ཞུ་ཡ་ཡིན། ད་སུད་སི་སྐུ་ཚབ་དོན་ཁང་གི་ཟུར་བཀོལ་འདི་ས་ཡ་10,508,127། སྤྱི་མོས་ཐོག་གཏན་ལ་ཕབ་པ་ལ་དགག་བྱ། སྤྱི་མོས་ཐོག་གཏན་ལ་ཕབ་པ་ཡིན། ཨིང་ལན་དོན་གཅོད་ཀྱི་རྒྱུན་གྲོན་སྙན་སྒྲོན་གནང་རོགས་གནང་། ཚོད་དཔག་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཨིང་ལན་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་རྒྱུན་གྲོན་ལ་བཀའ་ཤག་གིས་རྒྱབ་གཉེར་བཀའ་འཁྲོལ་གནང་བ་ཧིན་སྒོར་བསྡོམས་ས་ཡ་8,250,166་རེད་ཤག་དེ་ལ་ང་ཚོས་སྤར་ཆ་གང་ཡང་མེད། སུད་སི་དོན་ཁང་གི་རྒྱུན་གྲོན་ལ་ཡ། ཨིང་ལན་དོན་ཁང་དང་ཨིང་ལན་དོན་ཁང་གི་རྒྱུན་གྲོན་ལ་ཡ་ས་ཡ་8,250,166། སྤྱི་མོས་ཐོག་གཏན་ལ་ཕབ་པ་ལ་དགག་བྱ། སྤྱི་མོས་ཐོག་གཏན་ལ་ཕབ་པ་ཡིན། ཕྱག་ཚོད་3་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།